ད་ལྟ་ཐུགས་རྗེ་ཆེ། ཚང་མས་ཡང་རྒྱལ་རིན་པོ་ཆེ་དགོངས་པ་ཉིད་དུ་རེ་ཞིག་གནང་ཆོག་ཅེས་ཞུ་གི། ཕྱི་ནང་རྒྱལ་རིན་པོ་ཆེ་འོས་འདེམས་གནང་བའི་སྤྱི་བཏང་གི་ཕྱག་སྐོར་མ་རེད། ངས་གནང་ཚོགས་འདུ་གི་འགྲོ་སྟངས་ཤེས་བཞིན་རྒྱལ་རིན་པོ་ཆེ་ངོ་སྤྲོད་ཕུལ་ཞིག་གནང་ཆོག་པ་བྱས། ཨ་ནི་རྒྱལ་རིན་པོ་ཆེ་མཚན་ལ་ཡང་འབྲས་སྤུངས་དཀྱིལ་འཁོར་དགེ་བཤེས་ལྷ་རམས་པ་རྒན་ཟླ་བ་ཚེ་རིང་ཞུ་དགོས་རེད། ཁོ་རང་སྐུ་ཡུལ་དེ་དཔལ་ཤར་ཕྱོགས་ཁམས་དཀར་མཛེས་བྱས། དེ་ནས་2019ལོའི་མཉམ་མེད་ལུགས་དགེ་ལྡན་པའི་ས་ཆེན་པོ་ཀུན་དང་གྲྭ་ཚང་དྲུག་ར་སྟོད་བཀྲ་ཤིས་ལྷུན་པོ་དང་བཅས་པའི་ལྷ་རམས་60ཐམ་པའི་ནང་ནས་ལྷ་རམས་རྩེ་ཕུད་ཨང་དང་པོའི་དུས་ཆེན་མཚན་གནས་བཞེས་ཡོད་རེད། ལོ་དེའི་ལོ་གསར་ཚེས་1ཉིན་ནས་ང་རྡ་རམ་ས་ལའི་གཙུག་ལག་ཁང་དུ་གོང་ས་མཆོག་གི་དམིགས་བསལ་ཞལ་མཇལ་དང་འབྲེལ་དགེ་འདུན་ཐོ་རངས་ཀྱི་ཞལ་མཇལ་དུས་ཆེན་ཕུལ་གནང་ཡོད་རེད། ད་ལྟའི་ཆར་ལ་ཡང་རྒྱ་གར་གྱི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གྲྭ་ཚང་གཞོན་ནུ་གཉིས་དང་ད་ག་ནང་བཞིན་རིས་མེད་ཆོས་བརྒྱུད་ཁག་གི་སློབ་གཉེར་དོན་གཉེར་བ་སློབ་ཕྲུག་དགེ་འདུན་སྟོང་ཚོ་མང་པོ་ལ་ཡང་ཉིན་མཚན་ལྟོས་མེད་གཞུང་ཆེན་བཀའ་པོད་ལྔ་དང་ལྷག་པར་དུ་གསང་སྔགས་དང་འབྲེལ་བའི་སྐོར་ལ་ཡང་དཔེ་ཆ་སློབ་ཁྲིད་ཀྱི་གནང་དང་གནང་མུས་བྱས། ཨ་ནི་རྒྱལ་རིན་པོ་ཆེའི་གསུང་རྩོམ་ཡང་དཔེ་མཚོན་པ་ཡིན་ན་བོད་བསྐལ་པ་ཐོག་མ་ལྟ་བུའི་རྣམ་བཤད། བོད་ཕྱི་ནང་གཉིས་ནས་པར་སྐྲུན་ཐེངས་ལྔ། བོད་ཁ་བ་དྲི་མེད་རིགས་པའི་མེ་ལོང་། བོད་ཕྱི་ནང་གཉིས་ནས་པར་སྐྲུན་ཐེངས་གཉིས། བོད་ཁ་བ་རབ་གསལ་འཕྲུལ་གྱི་མེ་ལོང་། ཐེ་བོད་ནས་པར་སྐྲུན་ཐེངས་གཉིས། པོད་ལྔ་པ་མདོ་སྔགས་མགྲིན་དབྱངས་ཆེན་མོ། བོད་ཕྱི་ནང་གཉིས་ནས་པར་སྐྲུན་ཐེངས་གཉིས། པོད་བརྒྱད་པ་དབུ་མའི་བགྲོ་གླེང་ཀུན་ཏུ་ཞལ་ལུང་། བོད་ཕྱི་ནང་གཉིས་ནས་པར་སྐྲུན་ཐེངས་བཞི། པོད་བརྒྱད་པ་ཁྱད་འཕགས་ལྟ་བའི་ཡང་སྙིང་དུ་བྱས་ནས་གསུང་རྩོམ་བྱས་ནས། ད་ནི་ང་ཚོས་ད་ཅིག་ཤེས་རྟོགས་བྱུང་བ་དེ་དེ་གའི་བྱས་ཏེ་མ་ཡིན་པའི་ཡང་ཅིག་རྒན་གསུང་མཐོ་པོ་དང་དེ་འདྲའི་གང་ལ་ཡོད་པ་ཡོད་ཟེར་ནས་ཞུ་ཡ་བྱས་ན། ད་ལྟའི་ཆ་ལ་ཡང་རྒན་ལགས་ཁོ་རང་ལྷག་པར་དུ་ད་ནི་ཅིག་སློབ་ཁྲིད་གཞུང་ཆེན་སློབ་ཁྲིད་གནང་ཡ་དེ་འདྲའི་གི་དུས་ཚོད་སྐྱོ་ལ་མ་སྐྱོ་བའི་གནས་སྟངས་ཅིག་ནས་ང་ཚོ་དེ་བོད་ཚོགས་ཆུང་ཚོགས་འདུའི་ཆེད་ནས་བཞིན་རྒན་གྱི་མཐོ་རིམ་ཚོགས་ཆེན་སྐབས་13པའི་བོད་ཚོགས་ཆུང་ལ་ལྷག་པར་དུ་ཆེད་དུ་ཕེབས་པའི་ཚོགས་བཅར་བ་རྣམ་པའི་གཅིག་ག་རེ་ཟེར་བ་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་འཇིག་རྟེན་སྤྱི་ཁྱབ་ཀྱི་ཡང་བཟང་ཕྱོགས་ཀྱི་འགྱུར་བ་ག་རེ་བཏང་དགོས་པའི་སྐོར་ལ་ཡང་བཀའ་སློབ་གསུང་བཤད་གནང་བར་ཕེབས་པ་དེ་ལ་ཡང་བོད་ཚོགས་ཆུང་དང་ང་རང་སྒེར་ལྷག་པར་དུ་ཚོགས་ཆེན་གྱི་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་ལ་ཡང་ཅིག་ཞུ་གི་ཡོད་ཅེས་བཤད་ན། ངས་དེ་འདྲ་རྒན་ལགས་ཀྱིས་གསུང་བཤད་གནང་བའི་དུས་ཚོད་དེ་དུས་ཡུན་སྐར་མ་30བྱས། ཨ་ནི་དྲི་བ་དྲིས་ལན་གནང་བའི་དུས་ཚོད་དེ་སྐར་མ་25། ཨ་ནི་དྲི་བ་དྲིས་ལན་གྱི་བྱེད་ཆས་དེ་ད་ལྟ་ཉི་མ་ང་ཚོ་འདས་པའི་དུས་ཡུན་ནང་ལོགས་ལ་ཆ་ཤས་མ་ཤེས་ཀྱི་མཐོ་སློབ་ཁག་གི་དུས་ནང་གཙོ་བོ་གོ་སྐབས་ཀྱི་ང་ཚོ་དུས་ཚོད་ཞུ་གི་ཡོད་ལ། རྣམ་པ་ཚོའི་ངོས་ནས་གོ་སྐབས་དེ་བཞེས་རོགས་གནང་། བསྐྱར་དུ་ཞུ་གི་ཡོད་ཅེས་བཤད་ན། རྣམ་པ་ཚང་མ་ལ་ཨ་ནི་ཞོགས་པའི་ཆ་ནས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ལྟ་ད་གལ་སྲིད་དེ་ཆུ་ཚོད་ཕྱེད་ཀ་མ་གཏོགས་མེད་པ་ཡིན་ཙང་། ད་ལྟ་བརྗོད་གཞི་འདི་ཐོག་ལ་ག་རེ་ཟེར་རེད། ད་ང་རང་གི་སེམས་ལ་དགོངས་འཆར་ཡོད་པ་དེ་ཞེ་དྲག་རྒྱ་ཆེན་པོ་འདི་ཞུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན། འདི་ཐོག་ལ་སྤྱིར་བཏང་གི་བརྗོད་གཞི་འདི་གཅིག་པ་གཅིག་པ་ཁྱེད་དེ་ཡོད་དུས་ཁ་ཤས་ཐོག་ལ་ཁྱེད་ཤེས་ན་འདྲ་པོ་འདི་འགྲོ་ཡོང་། ང་ཚོ་དམིགས་བསལ་འདི་ཕྱི་ལོགས་ནང་དུ་བཟོ་བཅོས་ཟིན་འདི། དཔེར་ན་བདེ་སྲུང་སྡེ་ཚན་ལ་ཆ་བཞག་པ་ཡིན་ན། ཧ་ཅང་གི་མི་རིག་པའི་གཞུང་ལུགས་ཆེན་པོ་དེ་འདྲ་ཅིག་ལ་ཆགས་ཚར་བ་ཡིན་ཙང་། དེ་ནི་ཅི་ཟེར་ཞིག་གི་སྲིད་ནང་ལ་ ཨ་ནི་ང་ཚོ་ག་ཟེར་རེད་ཞེ་ས་གོང་ནས་ཞིག་རེད་ཡོད་མ་རེད་ལ། དམིགས་བསལ་གྱི་ད་ག་ཟེར་རེད་ང་རང་ངོས་ནས་ཞིག་ཤོད་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ཕྱི་ལ་ང་ཚོས་གཟུགས་གཞི་སྒྲོམ་གཞི་ལ་དེ་ཡང་རེད་ཞིག་ཡིན་བ། ཨ་ནི་འདི་ནི་ག་ཟེར་རེད། ད་རེས་དེ་རིང་ཆུ་ཚོད་1་གི་དུས་ཚོད་ཀྱི་ནང་ཏིག་ཏིག་ཞིག་ངོ་སྤྲོད་བྱེད་པ་ཞིག་ཡིན། ད་དང་པོ་དེ་ཕྱི་ལ་ང་ཚོས་གཟུགས་གཞི་ཟེར་དེ། ཨ་ནི་ལྕམ་མོ་ཞིག་ག་དུས་གསུངས་པ་རེད་གསུངས་ཙང་ནི། ད་ལྟ་ལྕམ་མོ་ཞིག་དཔེ་ག་རེ་ཟེར་རེད་ད་བཀའ་ཚང་ཆེས་གནད་འགག་ཆེ་བའི་བཀའ་ཚང་གཉིས་འདུག་བ། གཅིག་དེ་ད་འདི་དུ་འཇོག་ཇི་བཞིན་འདི་དུ་འཇོག་ཡིན། ཆེས་གནད་འགག་ཆེ་བའི་བཀའ་ཚང་གཉིས་ནང་ནས་གཅིག་དེ། འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་ཟེར་གཅིག་དང་། དེ་འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་ཟེར་དེ། ཨ་ནི་ལྕམ་མོ་ཞིག་གིས་ང་ཚོ་ག་ཚོད་དེ་རིང་ཡོང་གི་ཡོད་ལ་བཟོ་བཅོས་སྤྱི་ལོ་1097་ནས་འགོ་ཚུགས་ཏེ་གསུངས་ཡོད་པ་ཙམ་མ་ཟད། ཨ་ནི་དེ་དང་འབྲེལ་གྱི་ད་ང་ཚོ་ལྕམ་མོ་ཞིག་ཁོ་རང་རང་གི་བཀའ་ཚང་ཟེར་གྱི་ད་དཔེ་ཆ་ཆུང་ཆུང་དེ་ཡང་བསྟན་སོང་ཡོད་པ། ད་འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་ཟེར་གྱི་ང་ཚོ་འབྲས་བུ་བཟོ་ལྟ་བུ་རེད། འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་དེ་འདྲ་ཞིག་ཡིན་པ་ཡིན་ན། ད་འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་དེ་ག་འདྲ་ཟེར་དགོས་རེད། འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་དེ་ཐག་ག་འདྲ་ཞིག་ལ་བརྟེན་ནས་འཇིག་རྟེན་སྐྱོན་མ་ཆུད་ཡོན་ཏན་དེ་དགོས་རེད་ཟེར་དེ་དེ་ལས་ཤེས་ནས་ཙམ་ནས་ཨ་ནི་ཕྱི་ལ་ང་ཚོས་བཟོ་བཅོས་ཟེར་ཡ་དེ་ག་རེ་ཟེར་རེད་བསླབ་བྱ་དེ་ཤེས་སུ་མ་བཞག་པ་ཅིག་ཕྱི་ལ་ང་ཚོས་བཟོ་བཅོས་ཟེར་ཡ་དེ་ལྕམ་མོ་ཞིག་གིས་ཕལ་ཆེར་སྤྱི་ལོ་2000་ཐོག་ནས། སྤྱིར་བཏང་གི་བོད་ཀྱི་སྐོར་ལུང་ནས་གསུང་མཐོ་པོ་མཐོ་པོ་དེ་འདྲས་བཀའ་མང་པོ་ཡོད་རེད། ཡིན་ན་ཡང་ད་ཁོ་ག་རེ་ཟེར་རེད། སྒྲོམ་གཞི་དང་པོ་དེ་ཆ་ཚང་ཚུར་གླེང་ནས་འགོ་བརྗོད་པ་ཆ་ཚང་བ་གསུང་ཡིན་གསུངས་ཡོད་རེད། དེ་ང་ཚོ་ཕྱི་ལོ་2000་ལོ་གཏོང་ལོ་གསར་པའི་དེ་ནས་བཟོ་བཅོས་ཟེར་ཡ་དེ་ནང་། གཏོང་ལོ་གསར་པའི་བཟོ་བཅོས་ཟེར་ཡ་དེའི་བཀའ་སློབ་དེ་ད་ལྟ་ཡིག་ཐོག་མ་ཕབ་པའི་གོང་ལ། 2000་ལོ་གི་ང་ཚོ་ལོ་གསར་གྱི་དུས་ཚོད་དེ་ལ་རང་ལ་སོང་རླུང་འཕྲིན་དང་དེ་ནས་དེ་འདྲའི་ཅིག་བྱེད་ད་ཁོ་ནུབ་ཕྱོགས་སུ་མཚོན་པའི་ཨ་ནི་ག་རེ་ཟེར་རེད་ད། འཇིག་རྟེན་ཡོངས་ལ་ད་བསླབ་བྱ་ཆེས་ཐོག་མ་ཞེ་ས་འོག་མ་ཡི་དེ་རེད་བ། ད་དེ་ད་དུང་དེ་རྒྱ་ཆེ་རུ་བཏང་ཡང་དེ་དག་ལ་ཨ་ནི་2009་ཡིན་ན་གཅིག་ན་གཅིག་བཀའ་གསུང་ཚེ་ཞབས་ཞུ་གང་ང་ཚོ་ཕྱི་ལོགས་ལ་མ་དེ་བཟོ་བཅོས། སྤྱིར་བཏང་གི་དཔེ་ཆ་དེའི་སྐོར་ལ་ཚད་ཆུང་ན་ག་སོ་ཕྱི་ལུགས་འཚོ་ལེན་གྱི་འཇིག་རྟེན་སྤྱོད་ན་འཇིག་རྟེན་སྤྱི་ཆགས་དང་བཟོ་བཅོས་ཟེར་གྱི་གསུངས་ཡོད་པ་རེད། དེ་ཡིན་ན་ཡང་ད་དེ་ལ་ཐ་སྙད་ཀྱི་འབྲེལ་བ་འདྲ་པོ་དེ་ཏོག་ཙམ་ཕྱིན་ཡོད་རེད། དེ་ཡིན་ཙང་ཇི་ལྟར་ཕྱི་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་ཡིས་འཇིག་རྟེན་སྤྱོད་ན་ཡོན་ཏན་གྱི་ཁོ་འབྲས་བུ་བཟོ་འདྲ་ཐག་འདྲ་ཐག་ཆོད་བཟོ་འདྲ་བ་ཅིག་དང་། ད་དེ་རི་ཐག་ག་འདྲ་འགྲོ་དགོས་རེད་ཟེར་གྱི་ག་ལ། གཏོང་གསར་པའི་བཟོ་བཅོས་དང་ཨ་ནི་འཇིག་རྟེན་སྤྱོད་ཡོངས་ཀྱི་ཡོན་ཏན་ཟེར་ཡ་དེ་གཏོང་གསར་པའི་བཟོ་བཅོས་དང་ཕྱི་ལུགས་ལ་མ་བརྟེན་པའི་བཟོ་བཅོས་དང་ཕྱི་ལུགས་འཚོ་ནས་ཡོད་པའི་འཇིག་རྟེན་སྤྱི་མིའི་བཟོ་བཅོས་ཟེར་ཡ་དེ་བསླབ་བྱ་དེ་ཤེས་སུ་མ་འཇུག་ཅིག་དེ་འདྲ་ཞིག་རེད་བ། ད་དེ་ཨོ་འདི་རེད་ད། འདི་བྱས། འདི་ང་ཚོ་མ་གཞི་ཐ་སྙད་ཆ་ནས་སྐད་ཆ་བཤད་ཡོང་དུས་ག་ལ། ཐ་སྙད་བེད་སྤྱོད་བཏང་བ་ཆ་ནས་སྐད་ཆ་བཤད་ཡོང་དུས་ག་ལ། དེ་ནས་འདི་ལ་ཐ་སྙད་མང་པོ་ཞིག་དཔེར་ན་འདི་ནང་ལ་ག་རེ་འདུག་ཟེར་ན་ཕྱི་རོལ་ལ་ཕྱི་རོལ་རིག་གནས་བཟོ་བཅོས་ཟེར་ཡ་དང་། ཆེད་དུ་མ་བཅོས་པའི་བཟོ་བཅོས་ཟེར་ཡ་དང་། ཕྱི་རོལ་དུ་མ་བཅོས་པའི་བཟོ་བཅོས་ཟེར་ཡ་དང་། ཕྱི་རོལ་དུ་སོ་ནས་ཡིན་པའི་བཟོ་བཅོས་ཟེར་ཡ་དང་ཕྱི་རོལ་ལ་མ་བཅོས་པའི་བཟོ་བཅོས་ཟེར་ཡ་དེ་རིགས་ཀྱི། དེ་ཐ་སྙད་ཆ་ཚང་སྔོན་མ་སྐྱབས་མགོན་ཁོ་རང་གིས་བེད་སྤྱོད་གནང་ཡོད། སྐྱབས་མགོན་ཆེན་ཁོ་རང་གིས་བེད་སྤྱོད་གནང་བ་ཙམ་མ་ཟད་དཔེ་དེབ་ཀྱི་ཚད་ཆུང་དང་དེ་རིགས་གང་ལ་ཡང་བེད་སྤྱོད་འདུག་བ། དེ་ཐ་སྙད་བེད་སྤྱོད་གནང་འདུག་བ། ཐ་སྙད་ཀྱི་བེད་སྤྱོད་གནང་ཡོད་དེ་ཡིན་ན་ཡང་། དཔེར་ན་ཆ་བཞག་ན། ད་དེ་རིང་སང་ཉིན་གྱི་དུས་ཚོད་དེ་ལ་ཐ་སྙད་ཀྱི་འབྲི་དེབ་གཏན་འབེབས་བྱེད་ཡ་དེ་ཐ་མ་ཆགས་ཡོད། ཕྱི་རོལ་ལ་མ་བརྟེན་པའི་བཟོ་བཅོས་ཟེར་དེ། དཔེར་ན་ཆ་བཞག་ན་ང་ཚོ་ཕྱི་རོལ་དུ་མ་འདྲེས་པའི་བཟོ་བཅོས་ཟེར་བ་དེ་ག་ལ། ད་ལྟ་དཔེར་ན། ང་ཚོ་སྤྱིར་བཏང་གི་འཇིག་རྟེན་ཁོ་ལ་ཡོད་པའི་ཕྱི་རོལ་གྱི་ནང་ལ་འཇིག་རྟེན་གྱི་བྱེད་པ་པོ་ཁས་ལེན་ནི། འཇིག་རྟེན་བྱེད་པ་པོ་ཁས་ལེན་ནི་ཕྱི་རོལ་དང་། འཇིག་རྟེན་བྱེད་པ་པོ་ཁས་མ་ལེན་གྱི་ད་ཕྱི་རོལ་ཆེན་པོ་ཞིག་གཉིས་ཆགས་པ་རེད། འཇིག་རྟེན་བྱེད་པ་པོ་ཁས་ལེན་ནི་ཕྱི་རོལ་དེ་གི་ཕལ་ཆེར་བཟོ་བཅོས་ག་འདྲ་ཅིག་ཡིན་ན་ཡང་ཕྱི་རོལ་དུ་འདྲེས་པའི་བཟོ་བཅོས་ཅིག་མ་གཏོགས་ཅིག་གིས་ཕྱི་རོལ་དུ་མ་འདྲེས་པའི་བཟོ་བཅོས་ཅིག་གཙང་ནས་ཁོ་ཚོ་ད་ག་ཚོད་རེད། ཕྱི་རོལ་ངོ་སྤྲོད་ཅིག་བརྒྱུད་རིམ་དང་ཁོ་རང་ཚོ་གི་ཕྱི་རོལ་ངོས་ལེན་བྱེད་ཡ་ཁོ་རང་ཚོ་གི་ཕྱི་རོལ་བློ་སྦྱོང་བྱེད་ཀྱི་བརྒྱུད་རིམ་ཅིག་ཡིན་པ་གཙང་ནས་ཡོང་མ་རེད། དཔེར་ན་ཆ་བཞག་ན་ང་ཚོ་འཇིག་རྟེན་གྱི་སྣོད་བཅུད་ཡོངས་རྫོགས་ཨ་ནི་འཇིག་རྟེན་བཀོད་པ་པོ་བཀོད་པ་དང་། མི་ཡི་འགྲོ་བ་ལ་སོགས་པ་སྣོད་བཅུད་ཡོངས་རྫོགས་འཇིག་རྟེན་བཀོད་པ་པོ་བཀོད་ཡོད་ཙང་ནི། ང་རང་ཚོ་དཔེ་བཞག་རྒྱུ་གི་འགྲོ་བ་མི་ཡི་ཚེ་འདི་གི་ག་ཚོད་རེད། སེམས་ཅན་དེ་རིགས་དེ་གི་གཟུགས་ཅན་ངོས་ལེན་བྱེད་ཡ་དེ་དཔེར་ན་བྱམས་པ་ངོས་ལེན་བྱེད་ཡ་དང་བརྩེ་བ་ངོས་ལེན་བྱེད་ཡ་དང་བཟོད་པ་ག་ཚོད་ཆོག་ཤེས་དང་བདེ་ཆོས་ཆོས་ལ་སོགས་པ་དེ་གི་ངོས་ལེན་བྱེད་ཡ་དེ། ང་རང་ཚོ་མ་ཀུན་ནས་ཀྱི་དེ་ནི་ག་ཚོད་འཇིག་རྟེན་སྐྱེ་བ་པོ་འདི་ལ་ཡིད་སེམས་ཟེར་ཡ་ཡིད་ཤག་ཟེར་ཡ། དེ་འདྲ་ཞིག་གསུངས་ཤིག་དཔེར་ན་ང་ཚོ་ལུང་གི་གཞུང་ལུགས་བྱས་པ་ཡིན་ན་མུ་སྟེགས་དང་ལོག་ལྟའི་ཟེར་བའི་ཤེས་ཡ་འདི་ག་ལ་ཕྱི་རོལ་གྱི་ཁ་གྲག་ནས་མུ་སྟེགས་ལོག་ལྟའི་ཤེས་ན་ཁོ་ཡོང་བ་རེད། དེ་ནང་བཞིན་གྱི་ཁོ་རང་ཚོ་གི་བྱམས་བརྩེ་ཟེར་ཡ་འདྲ་པོ་དང་ཅིག་བདེ་ཆོས་ཆོས་ཟེར་ཡ་འདྲ་པོ་དེ་ཚོ་ཕྱི་རོལ་དུ་འཇལ་ནས། ཕྱི་རོལ་དུ་ཡོང་ཡ་ཡིན་ཐོག་ནས་ཨ་ནི་འགྲེལ་བཤད་ཡོང་དགོས་ཡ་ཅིག་མ་གཏོགས་ཅིག་ཡིན་ཕྱི་རོལ་དུ་འཚོ་ནས་ཉལ་ཡ་དང་། ཨ་ནི་ག་རེ་ཟེར་རེད། ཕྱི་རོལ་དུ་མ་འདྲེས་ཡ་དང་། ཕྱི་དུ་མ་འདྲེས་ཡ་དང་ཕྱི་རོལ་དུ་མ་འདྲེས་ཡ་དེ་འདྲའི་རྩ་ནས་ག་རེ་ཟེར་རེད། ཁོ་རང་ཚོ་ཕྱི་ངོས་ལེན་བྱེད་མཁན་དེ་ཚོ་གི་ཀླད་པ་ནང་ཤོང་ཐུབ་ཀྱི་ཡོད་མ་རེད་བ། དེ་ཤོང་ཐུབ་ཀྱི་མེད་པའི་རྩ་ནས་སྐྱབས་མགོན་རིན་པོ་ཆེས་བཀའ་ས་དང་པོ་མཛད་པའི་རྩ་ནས་ཕྱི་རོལ་དུ་འཚོ་ནས་ཀྱི་གཟུགས་ཅན་ཟེར་ཡ་དང་ཕྱི་རོལ་དུ་མ་འདྲེས་པའི་གཟུགས་ཅན་ཟེར་ཡ་དེ་ཐ་སྙད་བེད་སྤྱོད་བཏང་འདུག་བ། ད་དེ་བེད་སྤྱོད་བཏང་ཚར་བའི་རྗེས་ལ་ཨ་ནི་ཕྱི་ལོགས་ནས་ག་རེ་ཟེར་རེད། ད་ང་རང་ཚོ་ཅིག་ནུབ་ཕྱོགས་ཀྱི་གཙོ་བོ་ནུབ་ཕྱོགས་ཀྱི་ད་ང་ཚོ་མཁས་པ་མང་པོས་དེ་ལ་ག་རེ་ཟེར་རེད། དགོངས་འཆར་འདྲ་པོ་མང་པོ་ཅིག་བྱུང་བྱས། དགོངས་འཆར་མང་པོ་ཅིག་བྱུང་བྱས་མཐའ་མའི་བསྟན་པའི་ཕལ་ཆེར་ལོ་སྔོན་མ་2018ཡིན་ན། སྤྱི་འཐུས་ལ་ལོ་འགོ་ཡོད་ན་དེ་འདྲ་ཞིག་ལ་ད་ཕྱི་ཐ་སྙད་ཀྱི་ནང་བཞིན་ང་ཚོ་ད་ཡོ་ཆ་དང་གཅིག་གཅིག་བརྟེན་ནས་བྱས་ཏེ། ཐ་མ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ་གཅིག་གཅིག་བརྟེན་ནས་བྱས་པ་དེ་ཡིན། ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ་གཅིག་གཅིག་བརྟེན་ནས་བྱས་པ་དེ་ཡིན་ཟེར་ནས་ཕྱི་ཐ་སྙད་ད་ང་ཚོ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་འདི་གི་རིགས་པའི་གཞུང་ལུགས་ཆེན་པོ་འདི་གི་ང་ཚོ་ཐ་སྙད་གཏན་འཁེལ་བྱེད་ཡ་ཐ་སྙད་འདི་འོ་དེ་ཆགས། འོ་དེ་དང་པོ་ཞུ་ཅིག་བྱས། དེ་ནས་ད་ཞོལ་གཞན་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། དཔེར་ན། ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡོང་དུས་སྐབས་ལ་ད་དེ་འོ་ན་མ་བརྟེན་པ་ག་འདྲ་ཞིག་རེད། ཕྱི་རོལ་ལ་མ་བརྟེན་ཡ་ག་འདྲ་ཞིག་རེད་ཟེར་ཡོང་དུས་སྐབས་ལ་ད་དེ་སྐད་ཆ་དེ་འགོ་མི་ཡ་ཅིག་བ། ཕྱི་རོལ་ལ་མ་བརྟེན་སྟངས་ནི། ད་འདི་ཐ་སྙད་ཀྱི་ཐོག་ནས་ང་ཚོ་གོ་བ་ག་འདྲ་ཞིག་བསྡད་ཡོད་རེད་ཟེར་དུས་སྐབས་ལ་འདི་ཐ་སྙད་དེ་ལ། ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་གྱི་གོ་དོན་ཙམ་ཟེར་བ། བྱས་ཙང་ང་ཚོ་འདི་ནང་དུ་ཚིག་ཚུལ་བསྟན་ཡོང་དུས་སྐབས་ལ། ཕྱི་ཟེར་ཡག་གི་ཐ་སྙད་ཅིག་འདུག་བ། ལུང་ཟེར་ཡག་གི་ཐ་སྙད་ཅིག་འདུག་བ། མ་བརྟེན་ཟེར་ཡག་གི་ཐ་སྙད་ཅིག་འདུག་བ། གཟུགས་ཅན་ཟེར་ཡག་གི་ཐ་སྙད་ཅིག་འདུག་བ། ད་སྤྱིར་བཏང་གི་ཕྱི་ཟེར་ཡག་དེ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས་སྐབས་ལ། དེ་ང་ཚོ་བོད་ཡིག་ནང་ལ་ཡོད་པའི་ཕྱི་ཟེར་ཡག་གི་ཐ་སྙད་འདི། དཔེར་ན་ང་ཚོ་ཅིག་སཾ་སྐྲྀཏ་ལེགས་སྦྱར་སྐད་དུ་བྱས་པ་ཡིན་ན་དྷརྨ་ཟེར་ཡག་དེ་བ། བྱས་ཙང་དྷརྨ་ཟེར་ཡས་ཀྱི་དོན་དག་དེ་དོན་དག་གཉིས་སུ་གོ་རྒྱུ་ཡོད་རེད། དོན་དག་གཉིས་ལ་གཅིག་དེ་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོ་འཛིན་པའི་དོན་དག་གོ་ཡ། ཁོ་རང་གི་ངོ་བོ་གང་ཅི་བྱས་ནས་ངོ་བོ་འཛིན་པའི་དོན་དག་གོ་ཡ། གཞན་པ་གཅིག་དེ་ག་རེ་གོ་རྒྱུ་ཡོད་རེད་ཟེར་ན་འབྱུང་བ་ཐོབ་པའི་དོན་དག་དེ་ང་ཚོ་བོད་སྐད་དུ་ཡོང་གི་འདུག་ད། དེ་སྐབས་འབྱུང་བ་ཐོབ་པའི་སྐབས་ཡོང་གི་འདུག་ད་འཛིན་ཟེར་བ་དེ་སྐབས་གང་ཅི་ཞིག་འཛིན་ཡོད་རེད་ཟེར་བའི་སྐབས་དཔེར་ན། དྷརྨ་ཟེར་ཡས་དེ་ཕྱི་གི་དོན་དག་དེ་འཛིན་པའི་དོན་དག་གོ་དེ་སྐབས་འཛིན་སྟངས་འདྲ་བོ་དེ་ལ། སྒྲ་ཆགས་འདྲ་བོ་གཅིག་དང་སྒྲ་ཕྱོགས་འདྲ་བོ་གཅིག་གཉིས་ཟེར་བ། སྒྲ་ཡོང་བ་དང་སྒྲ་ལྡོག་པ་འདྲ་བོ་གཅིག་གཉིས། དཔེར་ན་སྒྲ་ཡོང་བའི་སྐད་ཆའི་སྐབས་ལ་ང་ཚོ་མི་མང་ལ་འདི་ར་དྲངས་ནས་དེ་ཡིན་ན། དཔེར་ན་རང་གི་ངོ་བོ་ཙམ་ལ་ཕྱི་འཛིན་ཡིན། དཔེར་ན་ང་ཚོ་དཔེར་ན་ཤེས་བྱ་དང་ཨ་ནི་དེ་ཡོད་ཚང་མ་ཕྱི་རེད་ཟེར་བཞག་པ། དེ་ཕྱི་རེད་ཟེར་ཡ་གོ་བ་ནི་ཁོ་ངོ་བོ་ཟེར་ཡ། སྒྲ་ཡོང་གི་ཡོད་ཟེར་ན་ངོ་བོ་ག་འདྲ་ཞིག་ཟེར་བའི་ཟེར་སྐབས་ལ། ང་ཚོ་ཅ་ལག་ག་འདྲ་ཡོད་ཟེར་ན་དཔེར་ན། མེ་ཏོག་འདྲ་བོ་ཞིག་ཁོ་རང་མེ་ཏོག་ངོ་བོ་གྲུབ་ཚར་དུས། མེ་ཏོག་ངོ་བོ་ཞིག་གནས་ཀྱི་རེད་མ་གཏོགས་ཅིག་གཞན་པ་ཆགས་མ་རེད། རེད་བ། དེ་ནང་བཞིན་བྱས་ནས་ཁོ་ཅོག་ཙེ་འདྲ་བོ་ཞིག་ཅོག་ཙེའི་ངོ་བོ་གྲུབ་ཡོད་དུས་སྐབས་ལ་གྲུབ་པའི་རིགས་དེ་ལ་ཅོག་ཙེ་གི་ངོ་བོ་ལ་གནས་ཀྱི་རེད་མ་གཏོགས་ཅིག་ཅ་ལག་ཅིག་ཏུ་འཇིག་མ་རེད། ཅ་ལག་ཅིག་མའི་ངོ་བོ་ལ་འཇིག་མ་རེད། ད་ཕྱི་གང་འདྲ་ཅིག་ཡིན་ན་ཡང་ཕྱི་ཁོ་རང་ཁོ་རང་གི་ངོ་བོ་ཁོ་རང་ཁོ་རང་ངོས་འཛིན་ཡོད་པ་མ་གཏོགས་ཅིག་ཕྱི་གཞན་དུ་མ་འདྲེས་པ་ཅིག་གནས་ཀྱི་ཡོད་ཡིན་ཙང་། དེ་ནི་ཕྱི་ཟེར་ཡ་དེ་ངོ་བོ་འཛིན་ཟེར་ཡ་དེ་སྒྲ་ཡོད་དུ་བྱས་ན། ང་ཚོ་དེ་ཡོད་ཚད་ཚང་མ་ཤེས་བྱ་ཡོད་དོ་ཅོག་ཕྱི་རེད་ཟེར་ཡ་འདི་ཐ་སྙད་དེ་སྟངས་ཅིག་འདུག་ཨ། ད་སྒྲ་ལྡོག་པའི་དབང་དུ་བྱས་ན། འཛིན་ཟེར་བའི་སྐབས་ལ་འཛིན་སྟངས་དེ་ག་འདྲ་ཞིག་འཛིན་ཡོད་རེད་ཟེར་བའི་སྐབས་ལ། དཔེར་ན། ཕྱི་ཟེར་བའི་སྐབས་ལ་ད་སྒྲ་ལྡོག་པའི་དབང་དུ་བྱས་ན་ཕྱི་ཟེར་ཡ་དེ་འགལ་བ་མང་པོ་ཡོད་པ། ད་འགལ་བ་མང་པོ་ན་འཛིན་ཡ་ག་འདྲ་ཞིག་འཛིན་འགྲོ་གི་རེད་ཟེར་ན་དཔེར་ན་ཕྱི་ཟེར་ཡ་དེ་དེའི་བྱ་བ་དེ། ང་ཚོ་གང་ཟག་སུ་འདྲ་བོ་ཅིག་གིས་བྱས་པ་ཡིན་ནའི་དེ་བྱེད་མཁན་གྱི་གང་ཟག་དེ། སྡུག་བསྔལ་གྱི་མ་བསགས་པ་དེ་ཡང་ཟེར་གྱི་རེད། དཔེར་ན་ང་ཚོ་ནང་པའི་སྐད་ཆ་བཤད་པ་ཡིན་ན། སྐྱེས་བུ་ཆུང་ངུ་སྐྱེས་བུ་ཆེན་པོ་ཞིག་གསུང་ཡིན་ཆེ་བ་དང་ནང་པའི་ཕྱི་ཡོད་ཚུལ་དེ་སོགས་ལ་འདི་དགོས་པ། དཔེར་ན་སྐྱེས་བུ་ཆུང་ངུའི་ཕྱི་འདྲ་བོ་ཅིག་ཡིན་ན། སྐྱེས་བུ་ཆུང་ངུའི་ཕྱི་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་གིས་སྐྱེས་བུ་ཆུང་ངུའི་ཕྱི་ཉམས་ལེན་བྱས་པ་ཡིན་ན། ཕྱི་ཉམས་ལེན་བྱེད་མཁན་གྱི་ཕྱི་བྱེད་ཀྱི་གང་ཟག་དེ་གང་ནས་འཛིན་རེད་ཟེར་དུས་སྐབས་ལ་འཛིན་ས་དེ་ངེས་འབྱུང་སྡུག་བསྔལ་ནས་འཛིན་རེད་པ། ངེས་འབྱུང་སྡུག་བསྔལ་ལ་མར་གཏོང་ཐུབ་པ་ཅིག་ཡང་འཛིན་ཡ་དེ་དཔེར་ན་མི་གཅིག་འདོམ་འདྲ་བོ་ཞིག་མར་ཟགས་སོང་ན། བྲག་རི་ས་འདྲ་བོ་ཞིག་མར་ཟགས་སོང་ན། མ་ མ་ཟ་མ་བྱས་དེ་ཅི་ཡང་ཟི་དགོས་རེད། ཅི་ཡང་བཅག་དགོས་རེད། དེ་བཅག་ཡོང་དུས་དེ་བཅག་པ་ནང་བཞིན་བྱས་ནས་ང་རང་ཚོ་ཆོས་ཟེར་ཡ་དེ་དག་དེ་རྒྱུ་མེད་ཀྱི་གང་ཟག་ག་འདྲས་ཅིག་ཡིན་ན་ཡང་རྒྱ་ནག་རྒྱུ་འདི་ག་ལ་རྒྱུ་དེ་གནས་མེད་གནས་ལ་མ་ཟ་བ་དེ་ཡང་ཟི་དགོས་ཡ། ཡང་བཅག་དགོས་ཡ། དེ་ངོ་བོ་འཛིན་ཟེར་ཡ་གོ་སྒྲ་དོན་ཡོང་བྱས་ན་དེ་ང་ཚོ་ནང་བཞིན་ཕྱི་དོན་བྱེད་དེ་ཟེར་ཡ་ཕྱི་དེ་འོ་དེ་རེད། ནང་བཞིན་ཤེས་རིག་ཕྱི་དོན་བྱེད་དེ་ཟེར་ཡ་ཕྱི་དེ་དེ་ང་ཚོ་ནང་པའི་ཆོས་གཅིག་པོ་གས་མ་རེད། ཕྱི་རོལ་ཡོངས་རྫོགས་དེ། ཕྱི་དོན་བྱེད་དེ་ཟེར་ཕྱི་དེ་བྱས་པ་ཡིན་ན། ཨ་ནི་སོ་སོ་སྡུག་བསྔལ་གཅིག་ལ་ཡར་འཇོག་ཐུབ་ཀྱི་ཡོད་པ་དང་། བདེ་བ་གཅིག་ལ་ཡར་ཁྲིད་ཐུབ་ཀྱི་ཡོད་པ་དེ་ཡིད་ཆེས་བྱེད་དགོས། དེ་ཟེར་ཡོང་དུས་སྐབས་ལ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཕྱི་གི་གོ་དེ་དེ་ང་ཚོ་ད་ང་ཚོ་སཾ་སྐྲྀཏ་སྐད་ཀྱི་ཐོག་ནས་དྷརྨ་ཟེར་དོན་དག་གི་ཐོག་ནས་བྱས་ན་དེ་ཡོད། ད་བོད་སྐད་ཀྱི་ཐོག་ནས་བྱས་ཡོང་དུས་སྐབས་ལ་ཆོས་ཟེར་གོ་དེ་དེ་ག་འདྲས་བྱས་པ་རེད་ཟེར་ན། ང་ཚོ་ཚིག་གི་ཐོག་ནས་བྱས་པ་ཡིན་ན་དེ་ལ་ག་རེ་ཟེར་དགོས་རེད། ནི་ངོ་བོ་འཛིན་པའི་གོ་བ་དེ་སླེབས་མི་འདུག་ཆོས་ཟེར་གོ་བ་དང་། གོ་བ་དེ་ག་རེ་ཡོད་ཟེར་ན་དེའི་ཚིག་གི་ཐོག་ལ་གོ་བ་དེ་ག་རེ་ཡོད་ཟེར་ན་ཆོས་ཟེར་དུས་སྐབས་ལ་བཟོ་བཅོས་བཏང་ཟེར་གོ་བ་རེད། བྱ་བ་བཏང་ཟེར་གོ་བ་རེད། དཔེར་ན་ཆོས་ཟེར་ཡ་གི་བྱ་བ་དེ་གང་ཟག་སུ་འདྲ་བ་ཅིག་བསྒྲུབས་པ་ཡིན་ནའི་དེ་སྒྲུབ་པ་དེ་གང་ཟག་ཁོ་རང་གི་ལས་སྐྱེ་བ་ངེས་པ་ལྟར་ཅིག་ལུས་ངག་གི་སྐྱེ་བ་ངེས་པ་ལྟར་ཅིག་ཡིན་ན་བཟོ་བཅོས་འབྲེལ་བ་བཏང་རེད། ཡིད་ཀྱི་སྐྱེ་བ་ངེས་པ་འདྲ་བོ་ཅིག་ཡིན་ན་བཟོ་བཅོས་འབྲེལ་བ་བཏང་རེད། ཅེས་དང་ཆོས་ཟེར་དུས་སྐབས་ལ་བྱ་བ་གཏོང་བའི་དོན་དག་རེད། བྱ་བ་གཏོང་ཡ་ཡང་ངན་པ་དེ་བཟང་པོ་ལ་ཡང་འབྲེལ་བ་གཏོང་བའི་དོན་དག་དེ་དག་རེད་མ་གཏོགས་ཅིག་བཟང་པོ་ངན་པ་ལ་འབྲེལ་བ་དེ་དག་རེད་མ་གཏོགས་ཆོས་ཟེར་བ་རེད། ད་དེའི་གོང་སོ་གཞུང་ལུགས་ནང་ལ་བ་ནང་པའི་གཞུང་ལུགས་ནང་ལ་ཡོད་རེད་བ། ད་དེའི་སྒང་ལ་བ་ང་རང་སྒེར་གྱི་གསུང་ཆ་དང་གཅིག་ཡོད་ཀྱི་ན། གཅིག་ག་རེ་ཡོད་ཟེར་ན། ཆོས་ཟེར་ཡ་གི་མིང་ཚིག་དེ་བེད་སྤྱོད་བཏང་ན་དེ་ཙམ་ཡིན། འདི་ཆོས་ཟེར་ཡ་གི་མིང་ཚིག་དེ་སྐུལ་ཚིག་གི་བེད་སྤྱོད་བཏང་ཡོད། འདི་དངོས་གནས་བྱས་ན་བཟོ་བཅོས་བཏང་ཡ་གི་ཆོས་ཟེར་ཡ་གི་སྐུལ་ཚིག་ཆགས་འདུག་ལ། བཟོ་བཅོས་བཏང་ཆོས་ཟེར་ཡ་གི་སྐུལ་ཚིག་སྐུལ་ཚིག་གི་བེད་སྤྱོད་བཏང་ཡོང་དུས་སྐབས་ལ་སྤྱིར་བཏང་ཆ་ནས་བྱས་པ་ཡིན་ན་ང་ཚོ་ཅིག་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་ཡ་མ་འགྲིག་པ་གང་ཡོད་མ་རེད། ཨ་བོ་ཆ་མོ་ཆུ་ཚོད་ཆུ་ཟེར་ཡ་མ་འགྲིག་པ་ག་རེ་ཡོད། དཔེར་ན་སྒྲུབ་པ་ངོས་ལེན་བྱེད་ཟེར་ཡ་སྒྲུབ་པ་དེ་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་འདུག་སྔོན་འཇུག་པ་རྒྱག་དགོས་འདུག་ཡུལ་ས་རྒྱག་དགོས་འདུག་དེ་འདྲའི་བེད་སྤྱོད་བཏང་འགྲིག་གི་རེད། ཡིན་ན་ཡང་ང་ཚོ་བོད་ཀྱི་ལོ་ཙཱ་བ་ཚོ་གིས་ཆོས་དོན་བྱེད་ཟེར་ཡ་ཆོས་དེ་བེད་སྤྱོད་བཏང་དུས་སྐབས་ལ་སྔོན་འཇུག་བར་ནས་སྔོན་འཇུག་བར་ནས་འཇུག་སྐུལ་ཚིག་གི་ཆེད་དུ་བཏང་ཡོད། དེ་དེ་ལ་ག་རེ་ཟེར་ན། ཆོས་ཟེར་ཡ་དེ་སྐུལ་གྱི་དོན་དག་གོ་དགོས་ཟེར་བ། དཔེར་ན་ཆོས་ཟེར་དུས་སྐབས་ལ་མིང་ཙམ་གྱིས་གོ་དགོས་ས་མ་རེད། ཆོས་ཟེར་དུས་སྐབས་ལ་སྐུལ་ཡ་དེ་སུ་འདྲ་བ་ཅིག་གིས་གོ་སོང་ན་ཡང་བཟོ་བཅོས་བཏང་ཤོག་ཟེར་ཡ་དེ་དང་། དཔེར་ན་ཆོས་ཟེར་ཡ་ཐ་སྙད་མ་གོ་བའི་སྐབས་ལ། བཟོ་བཅོས་བཏང་དགོས་རེད་ད། བཟོ་བཅོས་བཏང་ཤིག་ཟེར་དེ་གི་ང་ཚོ་འབོད་སྐུལ་བྱེད་ཡ་སྐུལ་བའི་བྱ་བ་དེ་དེ་གི་ནུས་པ་དེ་མི་འདུག་བ། དེ་ཞིག་གི་སྐབས་ལ་ཁོ་མིང་ཚིག་བེད་སྤྱོད་བཏང་བ་དེ་སྐབས་ལ་ཆོས་ཟེར་ཡ་གི་མིང་ཚིག་དེ་རེད། ད་དང་པོ་བྱེད་དང་པོ་བྱེད། ད་ཆོས་ལུགས་ཟེར་ཡ་གི་ལུགས་ཤིག་རེད། དེ་ལུགས་དེ་ད་ནི་ང་རང་ཚོ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཆོས་དེ་རྒྱ་ཆེ་བ་དང་མ་རྒྱ་ཆུང་བ་དེ་ཚང་མས་ཧ་གོ་བ་བྱེད། ད་ལུགས་ཟེར་ཡ་གི་དོན་དག་སྤྱིར་བཏང་གི་ལུགས་ཟེར་ཡ་གི་དོན་དག་དེ་ཚུལ་གོ་ཡ་བྱེད་ཡ་རེད། དེ་ཚང་མས་ཧ་གོ་དགོས། སྲོལ་གོ་ཡ་བྱེད་ཡ་རེད། ཡང་རྫོང་ཐོག་ལ་ལུགས་ཟེར་ཡ་ཆོས་གོ་ཡ་བྱེད་ཡ་རེད། ཡིན་ན་ཡང་ད་རེས་འདི་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་གི་ལུགས་དེ་ག་ལ་གོ་དགོས་རེད་ཟེར་དུས་སྐབས་ལ། འདིར་རྟགས་གསལ་དང་བདེན་ཚིག་རྒྱུན་ཆགས་པའི་རྒྱུ་རྐྱེན་ཞིག་ཡིན་ཡིན། སོ་སོ་གི་རྟགས་གསལ་ཡིན་ན་འདྲ། སོ་སོ་གི་བདེན་ཚིག་ཡིན་ན་འདྲ། འདོད་ཚུལ་དེ་སོ་སོའི་གི་འདོད་ཚུལ་དེ་སོ་སོའི་སེམས་ལ་ཆགས་ཚར་དུས་སྐབས་ལ་དེ་བདེན་ཚིག་དེ་མ་གཏོང་བ་ཅིག་ནི་དོན་བྱ་ཚུལ་ལ་དུ་མ་བརྟན་པོ་ཅིག་ནི་རྒྱུན་ཆགས་སུ་མ་གནས་པ་ཅིག་ལ་ལུགས་ཟེར་དུས་བཀའ་གི་ལུགས་ཟེར་ཏེ་རྟགས་གསལ་དང་བདེན་ཚིག་རྒྱུན་ཆགས་སུ་རྒྱུན་ཆགས་པའི་རྒྱུ་རྐྱེན་ཞིག་ཡིན། ད་དེ་ལ་ང་ཚོ་ཕྱི་རོལ་གྱི་མིང་བེད་སྤྱོད་བཏང་བའི་སྐབས་དེར་མིང་ག་རེ་བཏགས་ཡོད་ཟེར་ན་གྲུབ་མཐའ་ཟེར། གྲུབ་མཐའ་ཟེར་མིང་ཚིག་གཞན་པ་གང་བེད་སྤྱོད་ཡོད་མ་རེད། སོ་སོ་གི་ག་རེ་ཟེར་དགོས་རེད། དོན་དག་དོན་གྱི་གནས་ཚུལ་ལ་གནས་ན་འདྲ་མ་གནས་ན་འདྲ། གང་ལྟར་ཀྱང་སོ་སོ་གི་སྣང་མཆེད་བེད་སྤྱོད་གཏོང་ནི་བརྟག་དཔྱད་རྗེས་མོ་དང་བརྟག་དཔྱད་གཏོང་ནི་རྒྱུ་རྐྱེན་ལྟ་བུ་ཞིག་གྲུབ་མཐའ་ཟེར་གི་སྐབས་ལ་མཐའ་ཟེར་གི་སྐབས་མཐའ་ཟེར་གི་སྐབས་ལ་མཐའ་མི་ཟེར་གི་འཇུག་བྱ་ལ་མི་འཇུག་སྨན་པ་ལོ་ཟེར་གི་སྐབས་ལ་ཟེར་ཐབས། འདི་འདི་ཉིད་རེད། འདི་འདི་རེད། འདི་ནི་གཞན་ལ་འགྲོ་ས་ཡོད་མ་རེད་ཟེར་ཡ་གི་གྲུབ་མཐའི་གཏན་འབེབས་ལྟ་བུ་དེ་སོ་སོའི་སྣང་ངོ་ལ་འཇུག་སོང་ན་དེ་གྲུབ་མཐའ་ཟེར་བ། དེ་ཟེར་ཡོང་དུས་སྐབས་ལུགས་ཟེར་ཡ་དེ་ཕྱི་རོལ་ཟེར་ཡ་ལུགས་དེ་གྲུབ་མཐའ་རེད། ད་ང་ཚོ་ཕྱི་རོལ་མིང་བེད་སྤྱོད་བཏང་བ་ཡིན་ན་གྲུབ་མཐའ་རེད། ཕྱི་རོལ་མིང་བེད་སྤྱོད་མ་བཏང་བ་ཡིན་ན་རྟགས་གསལ་དང་བདེན་ཚིག་རྒྱུན་ཆགས་པའི་རྒྱུ་རྐྱེན་ཞིག་ཡིན། དེ་ཟེར་ཡོང་དུས་སྐབས་དེའི་གྲུབ་མཐའ་གི་ངོས་ན་རྟགས་གསལ་དང་བདེན་ཚིག་རྒྱུན་ཆགས་པའི་རྒྱུ་རྐྱེན་དེ་ཕྱི་རོལ་ཆ་ཚང་མ་ཡོད། ཡང་ཆ་ཤས་ང་ཚོ་གཞི་དེ་ཁྱད་པར་དང་འདོད་མེད་དང་མི་འདོད་པ་དང་འདོད་པ་དང་མི་འདོད་པ། དེ་ཕྱི་རོལ་ཆ་ཚང་མ་ཡོད་འདི་ལུགས་ཟེར་ཡ་གྲུབ་མཐའ་གི་ངོ་བོ་རེད། ད་དེ་འོག་དེ་ལ་མ་བརྟེན་ཟེར་ཡ་ཅིག་ཡོད་རེད། ད་ཕྱི་རོལ་ལ་མ་བརྟེན་ཟེར་ཡོང་དུས་སྐབས་ལ་ང་ཚོ་འདི་ནང་ལ་དགོངས་པ་ཞིག་དགོས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་གཟུགས་ཅན་ཟེར་ཡ་དེ་རེད་བ། དམིགས་པའི་གནས་ཚད་ལ་ཕྱི་རོལ་ལ་བརྟེན་ཡོད་པ་ཅིག་ཡིན་ན། དེ་མ་བརྟེན་ནས་ཐུབ་མིན་དེ་ཞིག་ག་ས་ཁོ་རང་མ་རག་པོ་ཁོ་ཡོང་ད་ཕྱི་རོལ་ལ་མ་བརྟེན་གཟུགས་ཅན་ཟེར་ཕྱི་རོལ་ལ་བརྟེན་ཡོད་མ་རེད་ཟེར་ན་རྫུན་མ་ཆགས་འདུག་བ། བྱས་ཙང་གཟུགས་ཅན་དེ་ཕྱི་རོལ་ལ་བརྟེན་མེད་པ་དེ་ཁོ་རང་ག་རེ་ཟེར་དགོས་རེད། གནས་པའི་གནས་ཚད་ཅིག་རེད། ཕྱི་རོལ་ལ་བརྟེན་མེད་པ་དེ་གནས་ཡིན་པ་ཆགས་ཡོད། དཔེར་ན་མ་བརྟེན་ན་འདི་ལ་ད་འོ་མ་གཉིས་ཤིག་རེད། གཅིག་དེ་ག་རེ་ཆགས་དགོས་རེད་ཟེར་ན། དོན་གྱི་ཆ་ནས་བརྟེན་ཡོད་མ་རེད་ཟེར། ད་དོན་གྱི་ཆ་ནས་བརྟེན་ཡོད་མ་རེད་ཟེར། དང་པོ་དགོངས་པ་ཞིག་ཡོད་ས་རེད། དོན་གྱི་ཆ་ནས་བརྟེན་ཡོད་མ་རེད་ཟེར། དཔེར་ན་ང་ཚོ་གཟུགས་ཅན་ཟེར་ཡ་དེ་ཁོ་དོན་གཉིས་ཡོད་རེད། གཟུགས་ཅན་ཟེར་ཡ་དེ་འགྲོ་བ་མི་ལ་ལྟོས་པའི་ལྷན་སྐྱེས་ཟེར་ཡོད་རེད། ལྷན་སྐྱེས་རང་བཞིན་ཅིག་རེད། གཟུགས་ཅན་དེ་ག་རེ་ཟེར་དགོས་རེད། ད་དང་པོ་ཕྱི་རོལ་བྱུང་ནས་ཕྱི་རོལ་གྱི་འགྲེལ་བཤད་བརྒྱབ་ནས་གཟུགས་ཅན་གསར་པ་གྲུབ་ཞིག་ཏུ་བསྟན་མ་རེད། གཟུགས་ཅན་ཟེར་ཡ་དེ་སྔོན་ལ་ཡོད་པ་བྱས། གཟུགས་ཅན་སྔོན་ལ་ཡོད་བསྡད་པ་བྱས་ན་གཞུག་གུ་ཕྱི་རོལ་དེ་ག་དེ་བྱུང་ནས། ཨ་ནི་ཕྱི་རོལ་གཅིག་གི་གཟུགས་ཅན་འདིར་ལྟ་ཟེར་འགྲེལ་བཤད་གཅིག་བརྒྱབ། ཕྱི་རོལ་གཅིག་གི་གཟུགས་ཅན་འདུག་ཟེར་ལྟ་ཟེར་ནས་ཤར་ཚུལ་འགྲེལ་བཤད་གཅིག་བརྒྱབ། ཕྱི་རོལ་གཞན་པ་གཅིག་གི་གཟུགས་ཅན་འདི་གཟུགས་ཅན་བྱེད་སྟངས་དང་གཟུགས་ཅན་ངོ་བོ་འདི་རེད་ཟེར་གྱི་འགྲེལ་བཤད་རྒྱག་དུས་སྐབས་ལ་གཟུགས་ཅན་ཁོ་རང་དང་པོ་གྲུབ་ཚར་ཆོག་ཅིག་ལ་ཕྱིས་སུ་ཕྱི་རོལ་གྱི་འགྲེལ་སྟངས་དེ་ག་དེ་བྱུང་ནས་གཟུགས་ཅན་ལ་འགྲེལ་བཤད་རྐང་མ་རྒྱག་དུས་ཙང་ནི་དངོས་གནས་བྱས་ན་ཕྱི་རོལ་གྱི་འགྲེལ་སྟངས་དེ་ག་དེ་གཟུགས་ཅན་ལ་ཕར་ཐོན་པ་མ་གཏོགས་ཅིག་གཟུགས་ཅན་ཕྱི་རོལ་གྱི་ཚུལ་བསྟན་པའི་རྩ་ནས་མ་རེད། ཡོད་མ་རེད་པ། དཔེར་ན་ངས་དཔེ་བཞག་པ་ཡིན། དཔེར་ན་ང་ཚོ་མེ་ཁོ་རང་དང་པོ་ནས་གྲུབ་དུས་ནས་ཁོ་ཚ་བའི་རང་བཞིན་གྲུབ་ཡོད་རེད་པ། ཕྱི་དང་པོ་གྲུབ་དུས་ནས་དྲོ་བའི་རང་བཞིན་གྲུབ་ཡོད་རེད་པ། ད་མེ་ཚ་མ་ཡིན་པ་དེ་ཚ་མ་ཡིན་པའི་འགྲེལ་བཤད་ཀྱི་འཇུག་སྒོ་བྱུང་བ། ཚ་བའི་ཚུལ་དུ་འདུག་ཟེར། ཚ་ཞིང་བསིལ་དུ་འདུག་ཟེར། ཕྱི་ཡིན་ན་དྲོན་མོ་ཡིན་དུ་འདུག་ཟེར། རེད་པ། མེ་རྗེས་ལ་འབར་ད་འདུག་ཟེར། ཕྱི་ལ་འབར་ད་འདུག་ཟེར། དེ་འགྲེལ་བཤད་དེ་གཞུག་གུ་གི་འགྲེལ་བཤད་ཀྱི་ཚིག་དོན་འགྲེལ་བཤད་རྒྱག་པ་རེད་མ་གཏོགས་ཅིག་གིས་དོན་དག་དེ་ནི་ཕྱི་ལ་ཕར་བསྟན་པ་མ་གཏོགས་ཅིག་གིས་གཟུགས་ཅན་དེ་ཕྱི་རོལ་ཚུལ་བསྟན་པ་ཙམ་ཡོད་མ་རེད། དེ་མེད་དུས་ཙང་ནི་ད་ལྟ་ངས་འགྲེལ་བཤད་རྒྱག་གི་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་གྱི་སྐབས་ལ་གཟུགས་ཅན་དེ་ཕྱི་རོལ་ལ་བརྟེན་མེད་པ་དེ་དོན་དག་ཅིག་ནས་བསྟན་མ་ཐུབ། ང་ཚོ་ནང་བཞིན་ནང་པའི་གི་གཞུང་ལུགས་བྱས་པ་ཡིན་ན་ང་ཚོ་སྒྲ་མི་རྟག་པའི་རིགས་ཤིག་མེ་ལ་མི་འཇུག་པའི་དེ་ནི་མ་ཡིན་ས་མ་བསྟན་པ་ཞིག་ཟེར་གྱི་སྐབས་ལ་འགྲེལ་བཤད་ཚིག་དང་དེ་གས་དེ་འགྲེལ་བཤད་དེ་ན་འབྲེལ་བ་ཆགས་མ་སོང་། དེ་གཉིས་ནས་ཚིག་རྒྱག་པ། དེ་ཡིན་སྐབས་ཡོད་ཅེས་ནས། ད་ཚིག་གི་ཆ་ནས་བྱས་ན། ཚིག་དང་བཤད་ཐག་གི་ཆ་ནས་བྱས་ནས་བསྟན་ཡོད་མ་རེད། དཔེར་ན་ཚིག་དང་བཤད་ཐག་ཟེར་གྱི་སྐབས་ལ་དོན་དག་དེ་གི་ཕྱི་རོལ་གྱི་དོན་དག་ལ་ཚུར་བསྟན་མེད་པ་ཙམ་མ་ཟད། དཔེར་ན་ང་ཚོ་གིས་གཟུགས་ཅན་ཟེར་ཡ་དེ་གས་ཀྱི་འགྲེལ་བཤད་རྒྱག་ཡ་གི་ཚིག་དང་། གཟུགས་ཅན་ཚིག་གི་ནང་ནས་གཟུགས་ཅན་འགྲེལ་བཤད་རྒྱག་པ་ནི། སྐད་ཆ་ནང་ནས་གཟུགས་ཅན་འགྲེལ་བཤད་རྒྱག་པ་དེ་ཙམ་ནི། ཕྱི་རོལ་གྱི་ཁྱབ་ཁོངས་ཐོག་ནས་འགྲེལ་བཤད་རྒྱག་པ་ཡོད་མ་རེད། དཔེར་ན་ཆ་བཞག་ན་ནང་གི་ཕྱི་རོལ་གྱི་ཁྱབ་ཁོངས་ཐོག་ནས་ཨ་ནི་གཟུགས་ཅན་འགྲེལ་བཤད་མ་རྒྱག་པ་ཡིན་ན་གཟུགས་ཅན་ཙམ་འགྲེལ་བཤད་རྒྱག་གི་མེད་ཀྱང་དེ་ཙམ་མ་རེད་པ། དེ་ཙམ་ཆགས་ཡོད་མ་རེད། དེ་ཡིན་ཙང་གཟུགས་ཅན་ཁོ་རང་གཟུགས་ཅན་ཁོ་རང་གི་ཡོན་ཏན་ཞིག་ལ་དེ་ཕྱི་རོལ་གྱི་ཁྱབ་ཁོངས་གཅིག་གི་ཐོག་ནས་འགྲེལ་བཤད་མ་རྒྱག་པ་བྱས། གཟུགས་ཅན་དེ་གཟུགས་ཅན་རང་གི་ངོ་བོའི་ཐོག་ནས་ཅིག་རྒྱག་སྟངས་ཡོད་རེད། དེ་ཡིན་ཙང་ང་ཚོ་བཤད་ཐག་གི་ཆ་ནས་བྱས་ན་ཡང་བསྟན་དགོས་ཡོད་མ་རེད། ངེས་པར་བསྟན་དགོས་ཡོད་མ་རེད། གཉིས་པ་དེ། ད་གསུམ་པ་དེ་ལ་ག་རེ་ཟེར་དགོས་རེད། ད་འོ་ན་གཟུགས་ཅན་གང་འདྲ་ཞིག་རེད་ཟེར་ཡོང་དུས་སྐབས་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ་གཟུགས་ཅན་དེ་ལ་ཁྱེད་རང་གསུངས་བཞག་འདུག་པ། ལུས་ངག་ཡིད་གསུམ་གྱི་གཟུགས་ཅན་གསུམ། སྔས་མ་ངས་འགྲེལ་བཤད་ཅིག་རྒྱག་གི་ཁ་ཐུག་དེ་ལ་གཟུགས་ཅན་དེ་ལ། ལུས་ཀྱི་གཟུགས་ཅན། ངག་གི་གཟུགས་ཅན། ཡིད་ཀྱི་གཟུགས་ཅན། དཔེར་ན་ཅིག་སེམས་ཀྱི་དཔེར་ན་ང་ཚོ་ཅིག་བྱམས་པ་དང་བརྩེ་བ། འདོད་པ་ཆེན་པོ་དང་ཆོག་ཤེས་པ། དེ་གས་དེ་ཡིད་ཀྱི་གཟུགས་ཅན་བྱས། ད་ལུས་ངག་གི་གཟུགས་ཅན་ཟེར་གྱི་སྐབས་ལ་ལུས་ཀྱི་གཟུགས་ཅན་ཟེར་གྱི་སྐབས་ལ། སེམས་ལ་ཅིག་བྱམས་བརྩེ་དང་འདོད་ཆུང་ཆོག་ཤེས་ཀྱི་བསམ་པ་དེ་ཡོད་པ་ཡིན་ན། དེ་ང་ཚོ་ལུས་ངག་གི་བྱ་བྱེད་ཀྱི་ཡིད་ལ་བརྟེན་པ་ཡིན་ཙང་། ཨ་ནི་སེམས་ཀྱི་ཐོག་ནས་ལུས་ཀྱི་བྱ་བ་བཟང་པོ་དེ་ཡོང་ཐུབ་ཀྱི་རེད། ལུས་ཀྱི་བྱ་བ་བཟང་པོ་དེ་ཡོང་ཐུབ་ཀྱི་རེད། ངག་གི་བྱས་ན་ཡང་བྱ་བ་བཟང་པོ་དེ་ཡོང་ཐུབ་ཀྱི་རེད། ངག་གི་བརྗོད་པ་བྱས་ན་བྱེད་ཡོང་དུས་སྐབས་ལ་ངག་གི་སྤྱོད་ལམ་བཟང་པོ་དེ་བྱ་བ་བཟང་པོ་དེ་ཡོང་ཐུབ་ཀྱི་ཡིན་ཙང་ནི། གཟུགས་ཅན་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་གཟུགས་ཅན་གསུམ་གོ་དགོས་ཡོད་ས་རེད་བསམ། ཡིན་ན་ཡང་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་བཤད་གནང་བའི་ཁ་ནས་དེ་ལ་གཟུགས་ཅན་ཟེར་ཡོང་དུས་ཙང་ནི། གཟུགས་ཟེར་ཡ་དེ་ཡིད་ལ་གོ་དགོས་རེད། རླུང་ལ་གོ་དགོས་རེད། གཟུགས་ཅན་ཟེར་ཡ་གཟུགས་ཟེར་ཡ་དེ་རླུང་ལ་གོ་དགོས་རེད། ཅན་ཟེར་བའི་སྐབས་ལ་ཡིད་ཀྱི་རླུང་བཟང་པོ་དེ་ལ་བརྟེན་ནས་བྱུང་ཆོག་གི་ཨ་ནི་ལུས་ངག་གི་བྱ་བྱེད་བཟང་པོ་བྱེད་པ་དེ་ལ་ཅན་ཟེར་བའི་སྐབས་ལ་གཟུགས་དང་ཅན་གཉིས་པོ་དེ་གོ་དེ་ལོགས་ཀ་ཡོད་རེད། དེ་འདྲ་ཞིག་བཤད་གནང་ད་དེ་འདྲ་ཞིག་བཤད་པ་ཡིན་ན་ཧ་ཅང་གི་ཡག་པོ་འདུག་སྤྱིར་བཏང་གི་ང་ཚོ་གཞུང་ལུགས་ནང་ཁ་ལྟ་དུས་ཙམ་ཡོད་རེད། དཔེར་ན་ང་ཚོ་ཤེར་ཕྱིན་གྱི་སྤྱོད་པ་ཟེར་བའི་སྐབས་ལ། གཞི་སོ་ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་ཉམས་ལེན་ཟེར་ཡོང་དུས་སྐབས་ཡིན་གཅིག་མིན་གཅིག་གཞན་པའི་གི་སྤྱོད་པ་ཉམས་ལེན་སྤྱོད་པ་དེ་གྲུབ་པ་ལ་ཡིན་གཅིག་མིན་གཅིག་ཅ་ལག་གང་ཞིག་ཕུལ་དགོས་རེད། འདིར་ཐོན་པ་ཁྱད་པར་དེ་ཡོད་མ་རེད། སེམས་ནི་སྟོང་གསལ་གྱི་སྟོང་གསལ་ཉམས་ལེན་བྱེད་པ་ཡིན་དུས་གཞན་པའི་སྤྱོད་པ་ཆགས་དགོས་པ། ད་ང་ཚོ་ཚུལ་ཁྲིམས་ཡིན་ན་ཡང་ཚུལ་ཁྲིམས་ཟེར་ཡ་དེ་ཁོ་སེམས་ཀྱི་ནང་དུ་སོ་སོ་ཡི་ད་བྱེད་དགོས་ཡ་བྱེད་མི་དགོས་ཡ་གི་ཉེས་བྱས་དང་ཚུལ་ཁྲིམས་ལ་སོགས་པ་འདི་ཡག་པོ་བསྲུངས་པ་ཡིན་ན་ཁོ་ཚུལ་ཁྲིམས་སྤྱོད་པ་ཆགས་དགོས་པ་རེད། ད་ཡིན་ན་ཡང་གོ་དེ་འདི་ཡག་པོ་འདུག་གཟུགས་ཅན་ཟེར་ཡོང་དུས་སྐབས་ལ་གོ་བ་འདི་ད་སེམས་ཀྱི་འདུག་པ། དེ་སེམས་ནི་གཙོ་ཆེ་བ་དེ་ག་ཆགས་ཡོད་རེད་ཟེར་ན་ཡིད་ཀྱི་གཟུགས་ཅན་ཆགས་ཡོད་རེད། ད་འདི་ཕྱི་ལུས་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ་གོ་དོན་ལ་ད་ག་རེ་ཟེར་རེད། དེ་ཆ་གཅིག་མ་བྱས། དེ་ནས་ད་དེ་འོག་དེ་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་དེ་དེ་བཞིན་ཡོད་པ་ནང་བཞིན་གྱི་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་དེ་གིས་འཇིག་རྟེན་སྤྱི་ཁྱབ་ལ་འབྲེལ་བ་གང་ཞིག་བཏང་ཐུབ་རེད། འབྲེལ་བ་གང་ཞིག་བཏང་ཐུབ་རེད་ཟེར་དེ་དེ་བཞིན་ཡོང་གི་གང་ངས་ལ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་ག་འདྲ་རེད་ཟེར་གོ་དེ་རང་ཞིག་གོ་བ། ད་འདི་གིས་འཇིག་རྟེན་སྤྱི་ཁྱབ་ལ་འབྲེལ་བ་གང་ཞིག་བཏང་ཐུབ་རེད་ཟེར་གི་སྐབས་ལ་ད་དེ་སོང་ཁ་ཤས་བཏང་དགོས་འདུག་གཅིག་དེ། དང་པོ་ངས་ལ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་དེ་དག་པའི་གཏོང་དགོས་པའི་རྒྱུ་མཚན་ག་རེ་རེད། སྤྱིར་བཏང་ཕྱི་རོལ་ཚང་མའི་ནང་ནས་གཟུགས་ཅན་གྱི་འདུ་ཤེས་དེ་རྒྱག་གི་ཡོད་རེད། ཕྱི་རོལ་ཚང་མའི་ནང་ནས་གཟུགས་ཅན་གྱི་འདུ་ཤེས་དེ་རྒྱག་གི་རེད་དེ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་གིས་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ཟེར་མཁན་དེ་དམིགས་བསལ་གྱིས་ནི་ཕྱི་རོལ་ལ་བརྟེན་དགོས་པའི་གཟུགས་ཅན་དེ་ལོགས་སུ་ག་ཅི་ནས་དག་པའི་གཏོང་དགོས་རེད། ག་ཅི་ནས་ཙན་དན་བྱས་ནས་གལ་ཆེན་པོ་བྱས་ནས་དེ་ལ་ས་ལ་གནང་གི་རེད་ཟེར་ན། ད་འདི། ང་རང་ཚོ་ག་རེ་ཟེར་དགོས་རེད། ད་སྐད་ཆ་དེ་མོ་དགོས་པ་སྐད་ཆ་གདོང་ནས་བཤད་པ་ཡིན་ན། ཁོར་ཡུག་ཏུ་ཤིང་ཚོགས་སོགས་སྨན་བཅོས་ཆ་རྐྱེན་གྱི་ཚོང་ལ་སླེབས་པ་འདི། ད་འདི་མི་ཚེ་དེ་དེ་འདྲའི་བཤད་པའི་དོན་དཔེར་ན་ཆ་བཞག་ང་ཚོ་ཁོར་ཡུག་གཏོར་བརླག་དེ་ནི་ང་ཚོ་བོད་སྤྱི་ཚོགས་གཏོར་བརླག་ལྐོག་ཟ་རུལ་སུངས། ཨ་ནི་ད་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ད་ཅིག་དམག་འཁྲུག་གཞན་པ་ཕར་ཆགས་སོང་། རྒྱུ་མཚན་གཞན་པའི་ཐོག་ནས་དམག་འཁྲུག་རྒྱག་ན་རྒྱག་སྟངས་ཤིག་ཡོད་རེད་པ། ཕྱི་རོལ་རྒྱུ་མཚན་བྱས་ནས་དམག་འཁྲུག་རྒྱག་ཡ་ཚང་མ་ཡིད་ཀྱི་འདོད་ཡོད་རེད་པ། འདི་ཡིན་ཙང་ང་ཚོ་ཅིག་ཚན་རིག་པ་འདི་ཚོ་གིས་ཕྱི་ལོ་2030ལོ་ནས་ཡོང་དུས་སྐབས་སྐོར་བཏང་ཡོད་མ་རེད་ཟེར་ཡ་འདྲ་བོ། དེ་སྐོར་བཏང་ཡོང་དུས་ག་ཚོད་རེད། དེ་ནག་པོ་བཟོ་འདྲ་དེ་ཕྱི་ནས་མ་གཏོགས་ཅིག་སྐོར་བཏང་ཐུབ་མ་རེད་ཟེར་ཡ་འདྲ་བོ་བཟོ་འདྲ་བོ། ཕྱི་ལོ་2050ལོ་སླེབས་ཡོང་དུས་ད་ཡང་ང་ཚོ་ད་ལྟ་གནས་ས་གི་ས་གོ་རུ་བོ་དེ་ནས་ཁོ་རང་འཐོར་འགྲོ་ཟེར་ཡ་བཟོ་འདྲ་བོ། ད་དེ་རིང་དེ་ནས་དེ་ལ་དེ་ནི་དཔེར་ན་སྒེར་སོ་སོ་ཡིན་པ། སྒེར་སོ་སོ་སྐད་ཆ་གང་ཞུས་པ་ཡིན་ན། གང་ཟག་གཞན་དག་གིས་སྡུག་བསྔལ་བཟོས་པའི་རྒྱུ་ལ་ནི་རྒྱལ་བ་སངས་རྒྱས་ཟེར་ཡ་ཟེར་དེ་ལས་ཡོད་པ་དེ་བསམ་མི་ཚད་ནི། དེ་ཙང་ཁོར་ཡུག་ཏུ་ཤིང་ཚོགས་སོགས་སྨན་བཅོས་ཆ་རྐྱེན་གྱི་སོགས་ལ་བལྟས་པ་དང་མཐར་ཐུག་ན། མི་སྒེར་སོ་སོའི་གི་བཟོ་བཅོས་ཉུང་ངུ་དུ་སོང་བ་ཁོ་ནའི་ལས་མ་གཏོགས་ཅིག་དེ་རྒྱུ་མཚན་དང་པོ་ཞིག་ཕྱི་རོལ་སོ་སོའི་བཟོ་བཅོས་མང་པོ་ཞིག་ཐུན་མོང་དུ་མེད་པ་གཉིས། ད་ཕྱི་རོལ་སོ་སོའི་ཐོག་ནས་བཟོ་བཅོས་ཀྱི་འགྲེལ་བཤད་རྒྱག་གི་རེད། འགྲེལ་བཤད་རྒྱག་གི་ཡོད་དེ་ཡིན་ན་ཡང་། བཟོ་བཅོས་ཁོ་རང་ངོས་འཛིན་བྱེད་སྟངས་འདྲ་པོ་ཡོད་མ་རེད། ཕྱི་རོལ་གཅིག་གི་བཟོ་བཅོས་ཡིན་ཟེར་ཡ་དེ་ནི་ཕྱི་རོལ་གཞན་པ་གཅིག་གི་བཟོ་བཅོས་ཆགས་ཀྱི་ཡོད་མ་རེད། ཕྱི་རོལ་གཞན་པ་གཅིག་གི་བཟོ་བཅོས་ཡིན་ཟེར་ཡ་དེ་ནི་ཕྱི་རོལ་གཅིག་གི་བཟོ་བཅོས་ཆགས་ཀྱི་ཡོད་མ་རེད། དེ་གནད་འགག་ཆེ་ཤོས། གནད་འགག་གཞན་པ་གཅིག་དེ་ག་རེ་རེད་ཟེར་ན། གལ་སྲིད་ཐུན་མོང་དུ་གྱུར་པའི་བཟོ་བཅོས་ཅིག་ཡོད་ན་ཡང་དཔེར་ན་བྱམས་བརྩེ་ལྟ་བུ་ཞིག་ནི་ཐུན་མོང་དུ་གྱུར་པ་རེད། ཉེས་སྤྱོད་ཆུང་ཤོས་ལྟ་བུའི་བཟོ་བཅོས་ལྟ་བུ་ཞིག་ནི་ཐུན་མོང་དུ་གྱུར་པ་རེད་དེ། ཡིན་ན་ཡང་དེའི་བཟོ་བཅོས་དེ་དཔེར་ན་ང་ཚོ་ནང་མི་གི་ཕྱི་རོལ་གྱི་ཁྱབ་ཁོངས་ཤིག་གི་ནང་ནས་བཟོ་བཅོས་ཡིན་ཞེས་བཏགས་པ་ཡིན་ན་ཕྱི་རོལ་གཞན་དུ་གོང་བཤད་ཐུབ་པ་མ་རེད། སྤྱིར་བཏང་བཟོ་བཅོས་ཀྱི་བཟོ་བཅོས་རེད། དེ་ཡིན་ན་ཡང་ཕྱི་རོལ་གཞན་པ་གཅིག་གིས་ཕྱི་རོལ་གཞན་པ་གཅིག་རྒྱ་ནག་གི་ཕྱི་རོལ་ཡོང་གི་འོ་ད་ཆོག་ཕྱི་རོལ་དེ་དུ་མ་དེ་ཕྱི་རོལ་གཞན་པ་དེ་གིས་གདོང་ལེན་བྱེད་ཐུབ་མི་འདུག་དེ་ངས་ཡིན་ཟེར། གདོང་ལེན་བྱེད་ཐུབ་ཡོད། དཔེར་ན་ཆ་བཞག་ན་ང་རང་ཚོ་མི་བསད་པ་ལྟ་བུ་བྱས་ན་མི་བསད་ཆོག་མ་ཟད་སྤྱི་ཡོངས་ཀྱི་བཤད་པ་སུ་ཡིན་ནའང་ཁྱབ་བོ། ད་ང་ཚོ་དཔེར་ན་ཆ་བཞག་ན་རང་བྱུང་བ་དེ་གས་དེ་གས་དགེ་ཚུལ་དམ་པ་ལས་དགེ་སློང་གི་སྡོམ་པ་ལས་དེ་འདྲ་ཡིན་ཙང་སྡོམ་པ་གཏོང་ཡོད་པའི་རྒྱུ་མཚན་གྱིས་སྲོག་ཆད་སྤང་དགོས་རེད་ཟེར་བའི་སྐབས་ལ་དེ་རང་བྱུང་གི་འབྲེལ་བ་ཆགས་དགོས་མ་གཏོགས་ཅིག་རང་གི་རང་བྱུང་གི་རང་བྱུང་གི་འབྲེལ་བ་མི་ཆགས་དགོས། དེ་འདྲ་ཡིན་ཙང་སྤྱིར་བཏང་གི་ཐུན་མོང་དུ་གྱུར་པའི་བཟོ་བཅོས་གཅིག་ཡིན་ན་ཡང་ཕྱི་རོལ་གཅིག་གི་ཁྱབ་ཁོངས་སུ་སྦྱར་ནས་ཕྱི་རོལ་གཅིག་གི་ཁྱབ་ཁོངས་སྒོ་ནས་འགྲེལ་བཤད་རྒྱག་དགོས་ནི་ངས་དེ་མི་ཚེ་ལ་བཟོ་བཅོས་དེ། སྤྱིར་བཏང་གི་ཚང་མས་ཁས་ལེན་ཐུབ་པའི་བཟོ་བཅོས་ཡིན་ལ་བཟོ་བཅོས་ཀྱི་ལ་ཕྱི་རོལ་གཅིག་གི་སྦྱར་ནས་སྐབས་ལ་དེ་བཟོ་བཅོས་དེ་ད་ལྟ་རང་གི་འགྲེལ་བཤད་ཐོག་ཆགས་དགོས་པ། དེ་འདྲ་ཡིན་ཙང་ཕྱི་རོལ་སོ་སོའི་བཟོ་བཅོས་མང་པོ་ཞིག་ཐུན་མོང་མེད་པ་གཉིས་རེད། ཐུན་མོང་དུ་ཡོད་པ་དབང་ཕྱུག་ཕྱི་རོལ་དེ་དག་ཅིག་གི་ཁྱབ་ཁོངས་ནས་བརྒྱུད་སྤེལ་དུ་འགྲེལ་བཤད་རྒྱག་གི་ཕྱི་རོལ་གཞན་གྱི་འགྲེལ་བཤད་དཀའ་བ། ད་སྙན་ངག་དེ་སོགས་ཀྱི་ཐུགས་འདི་ག་ལ་ནི་ཕྱི་རོལ་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་ཚང་མ་ཐུན་མོང་དུ་སྤྱི་ཁྱབ་ཀྱི་གདོང་ལེན་བྱེད་ཐུབ་མིན་ཞིག་དང་། སྤྱི་ཁྱབ་ཀྱི་ཁས་ལེན་བྱེད་ཐུབ་མིན་ཞིག་དང་། སྤྱི་ཁྱབ་ཀྱི་ངོས་ལེན་བྱེད་ཐུབ་མིན་ཞིག་ལག་བསྟར་བྱེད་ཐུབ་མིན་ཞིག་གི་ཐབས་ཤེས་བཏང་དགོས་ཀྱི་ག་ཕྱི་རོལ་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་ཐབས་ཤེས་བཏང་དགོས་ཀྱི་བཏང་ས་ཡོང་བཏང་ས་མེད་ཆགས་ཡོད། དེ་ཕྱིར་ད་དེ་མེད་པའི་རྒྱུ་མཚན་གང་ཆགས་ཡོད་རེད་ཟེར་ན། ཤེས་སོང་། ལ། ད་འདི་ཅི་རེད། ཕྱི་རོལ་ལ་མ་བརྟེན་པའི་བཟོ་བཅོས་ཟེར་འདི་གི་གལ་ཆེའི་སྡོམ་ཚིག་གནད་འགག་ཆེན་པོ་རེད། འདི་རེད་དོ། དཔེར་ན་ང་ཚོ་བཟོ་བཅོས་ཟེར་ཡ་དེ་གི་མི་ཡི་འཚོ་གནས་ཀྱི་བར་ཐག་ལ་འབྲེལ་བ་དེ་ཁྱབ་ཡོང་བ་ཞིག་བཟོ་བཅོས་དང་མི་ཡི་འཚོ་གནས་ཀྱི་བར་དུ་འབྲེལ་བ་དེ་ཁྱབ་ཡོང་བ་ཞིག་དཔེར་ན་ཆ་བཞག་ན་ཉ་མོ་འདྲ་བོ་ཞིག་གི་ཆུ་མེད་ན་གནས་ཐུབ་ཡག་པོ་ཡོང་བ་རེད། འདི་དང་པོ་དེ་རེད། ཕྱི་རོལ་དུ་བཟོ་བཅོས་ཀྱི་བར་དུ་འབྲེལ་བ་ནི། དཔེ་དང་ཆ་བཞག་པའི་བྱ་དང་ཆོས་ལ་ཞིག་རེད་བ། རིགས་གཅིག་ལ། ག་སོ་ཆུ་དེ་བཏུང་གི་སྐབས། བྱ་སེམས་དུ་བཏུང་བ་ཡིན་ཞིམ་པོ་ཡོད་པ། ཚང་མ་དགོས་ཀྱི་ཡོད་རེད། ཡིན་ན་ཡིན་གཅིག་མིན་གཅིག་ཁྱི་དེ་བྱ་དང་བྱ་དེ་བཏང་ནས་ཐུག་དགོས་རེད་ཟེར་གྱི་སྐབས་དེ་གང་ཟག་རེ་གཅིག་ལ་ཁྱི་ཆེ་ཆུང་ཐུག་པ་དེ་བྱ་སུ་ཨ་ནི་ཐོབ་པ་ཡིན་ན་ཁྱི་ཡི་གཅིག་བྱ་ཡི་འགྲོ་བ་ཆགས་འདི་མི་ཤེས་ཡོད་རེད། དཔེར་ན་གང་ཟག་རེ་གཅིག་གིས་དཔེར་ན་ཆ་བཞག་ན་ང་རང་ཚོ་ནང་པ་འདྲ་པོ་ཅིག་ཡིན་ན་དཔེར་ན་ནང་པའི་གི་ཆོས་ལ་སེམས་གཏིང་ནས་ཡིད་ཆེས་དད་པ་ཡོད་མཁན་ཞིག་ཡིན་ན། ཨ་ནི་ཁོ་བཟང་སྤྱོད་དེ་ཁོ་ནང་པའི་ཆོས་དང་སྦྱར་ནས་ཉམས་ལེན་བྱས་པ་ཡིན་ན་ལག་བསྟར་བྱས་པ་ཡིན་ན་ད་དུང་དེ་རིགས་ཀྱི་ནུས་པ་ལྷག་ནུས་པ་ཆེ་བ་རེད། དེ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། བཟང་སྤྱོད་ཟེར་ཡ་དེ་བེད་སྤྱོད་བཏང་ཡས་ཤིག་ཏུ་ཨ་ནི་ཆོས་ལ་སྦྱར་དགོས་རེད་བས་ཡོད་མ་རེད། དཔེར་ན་ཁྱི་ལྟ་བུ་ཞིག་བེད་སྤྱོད་བཏང་ཤིག་ཏུ་ཡིན་གཅིག་མིན་གཅིག་སྦྱར་དགོས་བཟོ་དེ་དགོས་རེད་ཟེར་དགོས་ཡོད་མ་རེད། དེ་ཡིན་ཀ་ཕྱི་རོལ་དུ་བཟང་སྤྱོད་ལྟ་བུ་འབྲེལ་བ་དེ་ཕྱི་རོལ་ཉོན་མོངས་ལ་ཞིག་འབྲེལ་བ། ཕྱི་རོལ་དུ་བཟང་སྤྱོད་ལྟ་བུ་འབྲེལ་བ་དེ་བྱ་དགོས་ཆ་ལ་ཞིག་འབྲེལ་བ་རེད། ད་ང་ཚོ་ཐ་མ་བསམ་བློ་ག་འདྲ་བཏང་ཐུབ་པ་རེད་ཟེར་ན། ཕྱི་རོལ་མེད་པ་ཅིག་གིས་བྱ་ཐབས་སྟངས་འཛིན་བྱེད་ཐུབ་པ་རེད། བཟང་པོའི་བཟང་སྤྱོད་ཀྱི་བྱ་ཐབས་འདི་ཞིག་ནས་སྟངས་འཛིན་བྱེད་ཐུབ་ཀྱི་ཡོད། ཡིན་ན་ཡང་ནང་སེམས་ཀྱི་རིན་ཐང་གི་བཟང་སྤྱོད་མེད་པ་ཅིག་གིས་བྱ་ཐབས་ནམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ནམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་དཔེ་མཚོན་ལྟ་བུ་ཞུས་པ་ཡིན་རུང་བ། དཔེ་མཚོན་ལྟ་བུ་ཅིག་ང་ཚོ་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་རང་ཚོ་མི་ལ་དཔེ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་དཔེ་དེ་ཉོན་མོངས་ཅན་གྱི་ཡུལ་ཟེར་ཡ་དེ་ཤེས་དགོས་རེད་བ། ད་ང་ཚོ་གིས་ཤེས་མི་དགོས་པ་བྱས། ང་ཚོ་མི་ལ་དཔེ་ག་རེ་ཟེར་དགོས་རེད། ཞེན་ཆགས་ཀྱི་བཟོ་འདྲ་བོ་ཞིག་གིས་མི་གི་གཟུགས་པོ་གོང་དུ་ཤུགས་ཀྱིས་བཅག་པ་ཞིག་ག་རེ་ཡོད་རེད་ཟེར་ན། ཨ་ནི་འདོད་པ་ཆེ་བ་དང་ཆོག་མི་ཤེས་པ་ཟེར་གྱི་རེད་བ། འདོད་པ་ཟེར་གྱི་རེད་བ། དེ་ལ་འདོད་པ་ཆེ་བ་དང་ཆོག་མི་ཤེས་པའི། འདོད་པ་ཆེ་བ་དང་ཆོག་མི་ཤེས་པ་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། བསམ་པ་དེ་ཡོད་དུས་ཙང་ནི་དཔེར་ན་ཆ་བཞག་ན་ང་རང་ཚོ་ལ་ད་ལྟ་ཡོད་ཚད་ཚང་མ་དཔེར་ན་སོ་སོ་ལ་དཔེར་ན་ཆ་བཞག་ན་ཅ་ལག་འདྲ་བོ་ཅིག་ངས་དཔེ་བཞག་པ་ཡིན་ན། དཔེ་ལོག་ཅིག་བཞག་པ་ཡིན་ན། ང་རང་ཚོ་ཟླ་བ་གཅིག་ལ་ག་རེ་ཟེར་དགོས་རེད། ཁང་པ་གཅིག་ནང་ལོགས་ལ་མ་རེད། ཁང་པ་གཅིག་དེ་ལ་གཅིག་ཟླ་བ་གཅིག་ནང་ལོགས་ད་ལྟ་ཡག་གཅིག་ནང་ལོགས་རེད། ཡིན་ན་ཡང་ང་རང་ཚོ་ལ་ག་རེ་དགོས་པ་རེད་ཟེར་ན། ཟླ་བ་གཅིག་ལ་ཁང་པ་གཅིག་དགོས་པ་རེད། ཉི་ཤུ་དགོས་པ་རེད། ཁང་པ་གཅིག་དགོས་པ་དང་ཉི་ཤུ་དགོས་པ་དེ་འདོད་པ་ཆགས་ཡོད། ང་ཚོ་ད་ལྟའི་མི་ཚེ་དེ་དཀའ་ལས་ཡག་ཐོག་དགོས་དང་མ་འདྲ་བ་བྱས་ནས་སྐུ་མཁྱེན་ལ་འགྲོ་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་ཁང་པ་གཅིག་དགོས་རེད། ཁང་པ་མེད་ན་ཁང་པ་གསར་བཟོ་འགྲོ་ཐུབ་ཀྱི་མ་རེད། ཁང་པ་མེད་མེད་ང་ཚོ་དགོས་རེད། དཔེར་ན་དགོས་ཀྱི་མ་ཤེས་གྲོགས་པོ་ཡོད་པའི་ཁ་ཐུག་ཏུ་དུག་ལོག་ཏག་ཏག་ཅིག་མེད་པ་ཡིན་ན་ཕྱག་ཁ་མ་བསྡད་པ་ཡིན་དུག་ལོག་གྲོགས་པོ་ཞིག་དགོས་ཀྱི་ང་ཚོ་དགོས་པ་ཆགས། ཁ་སྐོམ་སོང་ན་ཆུ་གཙང་མ་ཞིག་དགོས་ཀྱི་བརྒྱ་ཆ་དེ་དགོས་རེད། དེ་མེད་ན་ང་ཚོ་འཚོ་ཐུབ་ཀྱི་མ་རེད། རེད་དེ་ཡིན་ན་ཡང་ང་རང་ཚོ་དགོས་ཡ་ག་རེ་དགོས་ཟེར་ན་ཅ་ལག་འདྲ་མི་འདྲ་བརྒྱད་དགུ་བཅུ་ཉི་ཤུ་སུམ་ཅུ་བཞི་བཅུ་ལྔ་བཅུ་བཅུ་འདི་དགོས་ཡ་ཡོད་མ་རེད། དེ་འདོད་པ་ཆགས་དགོས། དེ་སོ་སོའི་འགན་ཁུར་དེ་འདི་འདོད་པ་ཆགས་དགོས། དེ་འདོད་པ་དེ་ཆགས་དགོས་ཀྱི་པ་ལ་དེ་སྟངས་འཛིན་བྱེད་དགོས་མ་རེད། སྟངས་འཛིན་བྱེད་དགོས་ས་དེ་འདོད་པ་ཆེ་བ་དང་ཆོག་ཤེས། འདོད་པ་ཆེ་བ་དང་ཆོག་མི་ཤེས་པ་གཉིས་པོ་དེ་སྟངས་འཛིན་བྱེད་མ་ཐུབ་པ་བྱེད། ད་ང་ཚོ་གདོང་ཁ་ཡི་ག་རེ་གནང་དགོས་རེད་ཟེར་གི། འདོད་པ་ཆེ་བ་དང་ཆོག་མི་ཤེས་པའི་རྗེས་སུ་འབྱུང་ས་རྗེས་སུ་འགྲོ་ས་ཀྱི་འཇིགས་སྐུལ་ལ་ད་གནད་དོན་ཡོངས་རྫོགས་ཐག་བཅད་ག་རེ་བྱེད་དགོས་རེད་ཟེར་གི། གནད་དོན་ཐག་གཅོད་བྱེད་དགོས་རེད་ཟེར། ཡིན་གཅིག་མིན་པེ་ཤག་ཐག་གཅོད་བྱེད་དགོས། པེ་ཤག་ཡོད་པ་ཡིན་ན་དེ་གའི་ཡོང་གི་རེད། པེ་ཤག་མེད་ན་འདུག་སེ་ཡོང་གི་མ་རེད་ཟེར་ཡ་གི། པེ་ཤག་ཐག་གཅོད་བྱེད་དགོས་དུས་སྐབས་པེ་ཤག་བཙལ་དགོས། བཙལ་དགོས་དུས་སྐབས་དེ་རག་མ་རག་མ་རག་དུས་སྐབས་དེ་ཡིན་ཡང་དེ་དག་ག་སོ་རེད། ད་དམག་རྒྱག་དགོས་ཀྱི་ཡིན་ན། ཅ་ལག་བཤད་དགོས་ཀྱི་ཡིན་ན། ད་མི་བསད་དགོས་ཀྱི་ཡིན་ན། རྟ་ཁྲིད་དགོས་ཀྱི་ཡིན་ན། བྱས་ཙང་ང་ཚོ་ཐ་ཤལ་གདོང་ཁ་བྱེད་ས་དེ་ཐ་ཤལ་གྱི་བོད་དངོས་ཀྱི་ཐ་ཤལ་ཟེར་ཡ་མེད་མི་འདུག་ཡང་དངོས་གནས་སོ་སོ་གི་ལས་ཆོས་ཆོས་ཤིག་ཟེར་ཡ་གཅིག་གི་ནང་ནས་འདོད་པ་སྟངས་འཛིན་བྱེད་ཡ་དང་། འདོད་པ་ཆུང་བ་དང་ཆོག་མི་ཤེས་ཀྱི་བསམ་པ་དེ་སྟངས་འཛིན་བྱེད་ཐུབ་པ་ཡིན་ན་དེ་གི་ཐོག་ནས་གནད་དོན་དེ་ཚོ་ཐག་གཅོད་ཐུབ་འདུག་དེ་འདྲ་ཡིན་ཙང་ད་ངས་ཉིན་ཞིག་ལ་ནང་སེམས་ཀྱི་རེ་དོགས་མེད་པ་བྱ་བྱ་ཀུན་སྟངས་འཛིན་བྱེད་ཐུབ་མ་རེད་ཟེར་ཡ་ད་སྐད་ཆ་བཤད་པའི་སྐད་ངག་གཅིག་རེད། ད་ནི་ཕྱི་རོལ་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་དགོས་ཡ་ག་རེ་ཟེར་ན། ཐ་ཤལ་བཀག་ཟེར་འདི་ལ་གདོང་ཁ་ཞིག་མེད། ད་ནི་ཞུ་ས། ཐ་ཤལ་བཀག་འོང་དུས་སྐབས་ལ་འདི་ལ་གདོང་ཁ་ཞིག་ཡོད་མ་རེད། ཡང་ག་རེ་ཟེར་ན། བཟང་སྤྱོད་དགོས་ཀྱི་ཡོད། བཟང་སྤྱོད་མེད་ན་ང་ཚོ་འཇིག་རྟེན་མཐོང་གི་རེད། མི་ཡི་སྤྱི་ཚོགས་མཐོང་གི་རེད། མི་ཡི་རྒྱལ་སྲིད་མཐོང་གི་རེད། ག་རེ་ཟེར་དགོས་རེད། རྒྱུ་ནོར་བོད་ཡིག་ཆ་ནས་ཡིན་ན་འདྲ། ག་རེ་ཆ་ནས་ཡིན་ན། སྤྱི་ཚོགས་ཆ་ནས་ཡིན་ན་འདྲ། ང་ཚོ་ཅིག་ང་ཚོ་གི་ཀུན་བཟང་ཀུན་བཟང་གི་ཆ་ནས་ཡིན་ན་འདྲ། དམངས་ཁྲོད་ཡིན་ན་འདྲ། བྱེད་རྒྱུ་རང་ཡོད་མ་རེད། བཟང་སྤྱོད་དགོས་ཡོད་རེད། ད་བཟང་སྤྱོད་དགོས་དུས་ཙམ་ནས་ད་བཟང་སྤྱོད་དེ་གང་ཅི་ཟེར་དགོས་རེད། བཟང་སྤྱོད་དགོས་ཡོད་པ་ཅིག་ཐག་ཆོད། ད་བཟང་སྤྱོད་དེ་ཕྱི་རོལ་ཅིག་གི་ཁྱབ་ཁོངས་ཀྱི་ཐོག་ནས་བཟང་སྤྱོད་དེ་བཏང་ཐུབ་དགོས་རེད། བཟང་སྤྱོད་དེ་བཀའ་ལ་ཆགས་པ་ཡོང་ཐུབ་ཡོང་ཐུབ་ཡོད་མ་རེད། དེ་མིན་གྱི་སྐབས་ལ་བཟང་སྤྱོད་དགོས་པ་གང་ཞིག་ཅིག་ལ། བཟང་སྤྱོད་དགོས་དོན་དག་ཕྱི་རོལ་ལ་མ་བརྟེན་པའི་བཟང་སྤྱོད་དེ་གཅིག་དེ་འདྲའི་གཅིག་བེད་སྤྱོད་བཏང་ནས་ཨ་ནི་འགྲོ་བ་ཡོངས་རྫོགས་ལ་ཆ་ཐོབ་པ་ཞིག་ད་འགྲོ་བ་ཡོངས་རྫོགས་ནང་དུ་མི་ཡི་འགྲོ་བ་མཐའ་དག་ལ་གཅིག་གཅིག་གིས་སོ་སོ་བེད་སྤྱོད་བཏང་ཐུབ་ཡ་སྤྱི་ཁྱབ་ལ་བེད་སྤྱོད་བཏང་ཐུབ་ཡ་དེ་ཕྱི་རོལ་ལ་མ་བརྟེན་པའི་བཟང་སྤྱོད་དེ་ནང་དུ་དེ་ཡི་གདོང་ཁ་ཞིག་འདུག་ཡོད་མ་རེད། འཇིག་རྟེན་སྤྱི་ཁྱབ་ནས་འབྲེལ་བ་གཏོང་རྒྱུ་ཐབས་ཤིག་དེ་འདྲ་ཡོད་ན། ཐ་ཤལ་བཀག་དགོས་ཀྱི་ད་ ད་འདི་ནི་ཚིག་ཁྱད་མཚར་ཅིག་དང་། བློ་མང་པོ་འདིའི་སྐོར་ཕྱི་རོལ་ལ་མ་བསྟན་ཚུལ་ཞིག་ངས་མང་པོ་ཞིག་འདི་ལ་གཞན་ཡོད་མ་རེད། དེ་གཅིག་རེད། སྦྱོར་ག་རེ་ཞིག་བཏང་ཐུབ་རེད་ཟེར་དུས། ད་འོ་ན། སྤྱིར་བཏང་གི་བེད་སྤྱོད་ཁོ་རང་གི་ཐག་ཏུ་འདི་ཅིག་ཡོད་པ་ཡིན་ན་ང་རང་ཚོ་མི་ལ་མང་པོ་ཡོད་རེད་ཟེར་འདི་ཤེས་དགོས་ར། འདི་ཡོད་རེད་ཟེར། ཡོད་དགོས་ཟེར་ན་གཞི་རྩའི་ས་བེ་ཟེར་ཏེ་གཞི་ས་བེ་ཟེར་ག་རེ་ཟེར་ན། མི་ཡི་འགྲོ་བ་དང་ལྷན་སྐྱེས་ཀྱི་གཤིས་ཀ་དེ། མི་ཡི་འགྲོ་བ་མཐའ་དག་གི་ལྷན་སྐྱེས་ཀྱི་གཤིས་ཀ་དང་སེམས་ཀྱི་འཁྱེར་སོ་དེ་བྱང་སེམས་དགོས་ཀྱི་རེད་ཟེར། སྤྱིར་བཏང་གི་ལྷན་སྐྱེས་ཟེར་ཡ་དེ་ང་རང་ཚོ་མི་ཡི་གཤིས་ཀ་དེ་མི་ཡི་གོམས་གཤིས་ལྟ་བུ་དེ། ཁོ་ཞེ་སྡང་གི་རང་བཞིན། ཉོན་མོངས་ཀྱི་རང་བཞིན་ཅིག་ཡིན་ན་ཨ་ནི་གཟུང་བྱེད་ཀྱི་དེ་ཡིན་པར་སྦྱར་ན་ཡང་ཆེར་མ་རེད། དེ་མ་ཡིན་པར་གཟུང་བྱེད་ཟེར་ཡ་དེ་ང་ཚོ་མི་ལ་བེད་སྤྱོད་མ་བཏང་བ་ལས་ལོག་ཏུ་བེད་སྤྱོད་བཏང་ན་བཏང་ཤོས་ཆགས་ཆགས་ཐུབ་པའི་རྒྱུ་མཚན་ག་ཟེར་ན། འགྲོ་བ་མིའི་ལྷན་སྐྱེས་ཀྱི་གཤིས་ཀ་དེ། བྱམས་བརྩེ་དང་དེ་ནི་ང་ཚོ་ལྷན་སྐྱེས་ཀྱི་གཤིས་ཀ་དེ་བྱམས་བརྩེ་དང་སྙིང་རྗེ་གི་རང་བཞིན་ཆགས་ཡོད་རེད། འདི་ཡིན་ཙང་གཟུང་བྱེད་དེ་ཁྱེར་ཡོང་ན་ཏག་ཏག་ཁོ་རང་གི་རན་པོ་ཡོད། ཁོ་རང་གི་ཁོ་དང་མཚུངས་པོ་ཡོད། ཁོ་རང་གི་བསམ་པའི་འཁྱེར་སོ་དང་མཚུངས་པོ་ཡོད། འདི་དང་པོ་དེ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། གསོ་རིག་ཁ་ཤོར། གསོ་རིག་ཁ་ཤོར་ག་ཚོད་མི་སུ་ལྟ་བུ་ཅིག་ཡིན་ན་ཡང་མི་ཕ་ཤ་ལ་ཅིག་འགྲོ་བ་སུ་ལྟ་བུ་ཅིག་ཡིན་ན་ཡང་ཐུགས་རྗེ་དེ་མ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 ་ཅིག་ཚོར་དེ་གསོ་རིག་ཁ་ཤོར་རེད། དེ་གཉིས་པ་བྱས། ད་གང་ཅི་ང་ཚོ་བཙོང་བཏང་ཡོད་ཟེར་དུས་སྐབས་ལ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་ལག་བསྟར་བྱེད་ཡ་དེ། སྤྱིར་བཏང་གི་འགྲེལ་བཤད་འདི་ཀ་རྣམ་པ་མང་པོ་གསུངས་ཀྱང་ང་ཚོ་ནང་པའི་བེད་སྤྱོད་བཏང་བ་འདི་ཀ་ལ་བེད་སྤྱོད་ཤེས་ཡོད་རེད། མཚན་ཉིད་རིག་པ་ཟེར་ཡ་དང་རིག་པ་ཟེར་ཡ་དང་བྱ་བ་བྱེད་ཀྱི་རིག་པ་ཟེར་ཡ་མཐར་ཐུག་རིག་པ། ད་དེ་ཚོའི་རྫོགས་འགྲོ་ཟེར་ངས་འདི་འདི་ཞིག་གཏོང་བྱ་ཆགས། མཚན་ཉིད་རིག་པ་དེ་ག་རེ་ཆགས་འདུག་ཟེར་ན། བྱམས་བརྩེ་སོགས་བཟང་པོའི་སྤྱོད་པ་དང་འགྲོ་བ་མིའི་ལུས་སེམས་ཀྱི་གྲུབ་ཆ་ཙམ་མ་ཟད་ཁོར་ཡུག་ཀྱང་ཡོངས་སུ་མཐུན་པ་ཞིག་ཡིན། ང་རང་ཚོ་བྱམས་པ་དང་བརྩེ་བ་ཟེར་མཁན་དེ་ཡིས་མི་ཡི་སེམས་ཁོང་དང་མཐུན་པ་ཙམ་མ་ཟད་མི་རིགས་ཀྱི་གྲུབ་ཆ་དང་མཐུན་པའི་བཟོ་འདྲ། བྱམས་པ་དང་བརྩེ་བ་ཟེར་མཁན་དེ་ཡོད་ན་མི་གི་སེམས་སྐྱིད་པོ་ལུས་པོ་བདེ་པོ་རང་བཞིན་གྱིས་ཡོང་ཡ། མི་ཡི་སེམས་ཁོང་དང་མཐུན་པ་ཙམ་མ་ཟད་ཕྱི་རོལ་དང་ཁོར་ཡུག་དང་མཐུན་པ། དེ་ང་ཚོ་ཚན་རིག་འདི་ཤེས་ཀྱི་འདུག་དཔེར་ན་ཆ་བཞག་མེ་ཏོག་འདྲ་པོ་ཞིག་ཡིན་ན་ཡང་ཁོ་ག་ཚོད་རེད། ལས་ཀ་བྱེད་གང་ཞིག་བྱེད་ལ་དཔེར་ན་མེ་ཏོག་གཉིས་བཏགས་ཡོད་ན། མེ་ཏོག་འདི་ནས་མེ་ཏོག་གཅིག་བཏགས། འདི་ནས་མེ་ཏོག་གཞན་པ་གཅིག་བཏགས་ཡོད་ན། དཔེར་ན་ཁོ་མ་གཞི་དེ་ཁོ་དེ་མ་རེད་དེ། འདི་ལ་ཁྲིད་ཐུབ་ཀྱི་ཡོད་རེད། འདིའི་རྒྱབ་ཡོད་རེད། ཚོང་མ་བྱས་ཅི་མ་བྱེད་དེ། ཡིན་ན་ཡང་ཁོ་ལ་དེ་སྐད་ཆ་ཁྱོད་རང་སྡུག་ཅག་དེ་ཡག་པོ་མི་འདུག་ཟེར་ཡ་འདྲ་པོ་དེ་བཤད་ཡོད་རེད། འདི་ལ་བྱམས་པ་དང་འདི་བྱས་པ་ཡིན་ན། ཕྱིས་སུ་མེ་ཏོག་ཡང་ཁ་ཤས་ཡོང་དུས་ག་ལ་མེ་ཏོག་འདི་ལ་ནི་དེ་ཚོར་བ་གཏོང་ས་མེ་ཏོག་འདི་ཁ་ཏུ་ཕར་ཕར་འོག་ཅིག་བཞད་རེད། གཞན་པ་ཞིག་གི་ཁ་མང་གི་མི་ཚུར་ཚུར་ཚུར་རུ་བཞད་རེད། ཟེར་དེའི་དཔེ་ཚིག་ཚོ་རེད། ད་གང་ལྟར་ཀྱང་ཨ་ནི་བྱམས་བརྩེ་ཟེར་ཡ་དེ་ང་ཚོ་མི་གི་སེམས་ཁོང་དུ་ཐོན་ཡོད་རེད། མི་གི་ཡིད་ཀྱི་ཆ་དུ་ཐོན་རེད། ང་ཚོ་ཁོང་ཁྲོ་ཟེར་ཡ་དང་དེ་ནི་ཉོན་མོངས་ཀྱི་མི་གི་ཡིད་ཁོང་དུ་ཐོན་ཡོད་མ་རེད། ཐོན་ཁོང་ལ་དེ་ཧ་གོ་རེད། དཔེར་ན་ཆ་བཞག་ན་ཉོན་མོངས་ཤུགས་དྲག་པོ་ཞིག་ཡོང་དུས་སྐབས་ལ་ལོ་སོ་མི་ཁོང་ལ་མ་བསྡད་ཡ་ཆགས་རེད། ཁོང་ཁྲོ་འདྲ་པོ་ཅིག་ཡོང་དུས་སྐབས་ལ་ལོ་སོ་དེ་གི་གཟུགས་པོ་རིང་པོ་བཟོ་ཡ། དེ་ཁོང་ཤུགས་མེད་བཟོ་ཡ་མ་བདེ་བ་ཆགས་ཡ། དེ་ཡོང་ན་དེ་མ་ད་ཉོན་མོངས་དུ་འགྲོ་བ་དེ་ཕྱིན་གྱི་མ་རེད། ད་དཔེ་མེད་པ་དེ། སྤྱིར་སྣོད་བཅུད་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་དུ་མ་ཚོགས་ཏེ་གྲུབ་ཡོད་པ་ལས་རྒྱུ་རྐྱེན་གཅིག་ཁོ་ནའི་རྒྱུ་ལ་ཐ་མ་ཞིག་ཏུ་འགྱུར། ཁྱད་པར་དུ་རང་ཉིད་ཀྱི་འཚོ་གནས་བྱ་ས་ཡི་སྤྱི་ཚོགས་ཀྱི་ཁོར་ཡུག་ལ་བརྟེན་དགོས། དེ་ཅིའི་ཕྱིར་རང་གི་བདེ་སྡུག་ཀྱང་དེ་ག་ཚོད་པས་གཞན་ལ་བརྟེན་ནས། གཞན་ལ་བརྟེན་ཞིང་འབྲེལ་བ་བྱུང་ཚུལ་བརྗོད་མི་དགོས་ཡིན་ཟེར་ལྟ་བུའི་ཡིན་པར་བྱེད་པ། གསུམ་པ་དེ་མཐར་ཐུག་རིག་པ། མཐར་ཐུག་རིག་པ་དེ་ག་རེ་རེད་ཟེར་ན། ས་ཡི་གོ་ལ་སྔོ་རིལ་མ་འདིའི་ཐོག་འཚོ་བའི་སྐྱེ་འགྲོ་ཡོད་དོ་ཅོག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དང་། ཞི་བདེ་འདོད་ཅིང་དམག་འཁྲུག་མི་འདོད་པ། རང་དབང་འདོད་ཅིང་གཞན་དབང་མི་འདོད་པ། གང་ཞིག་ཇི་སྐད་ཞིག་འདོད་པ་དེ་དེ་ཉིད་ཀྱི་ཁོར་ཡུག་ཅིག་མི་འདོད་མི་འདོད་པའི་མཐར་ཐུག་རིག་པ་མཐར་ཐུག་མང་པོ་ཡོད་པ་རེད། ད་བྱ་བྱེད་ཀྱི་རིག་པ་དེ་ག་འདྲ་ཞིག་དགོས། བྱ་བ་ག་འདྲ་ཞིག་དགོས་ཟེར་ན། ལས་ཀྱི་བྱ་བ་ག་འདྲ་ཞིག་དགོས། ལས་ཀྱི་བྱ་བ་སེམས་ཀྱི་བྱ་བ་ག་འདྲ་ཞིག་དགོས་ཟེར་ན། ཨ་ནི་མི་ཡི་འགྲོ་བ་ཀུན་ལ་སྙིང་རྗེ་ཡི་འདུ་ཤེས། དཔེར་ན་ད་ང་ཚོ་ཕྱི་རོལ་ལ་མ་བརྟེན་པའི་གཟུགས་ཅན་དེའི་ཆ་ལ་ཡོད་འགྲོ་བ། དཔེར་ན་བཟོད་པ་སྒོམ་ཡ། འདོད་ཆུང་ཆོག་ཤེས། ཚུལ་ཁྲིམས་ཟེར་བ་འདི་ལ་དགེ་སློང་སྡོམ་པ་གཅིག་པུ་ཟེར་བ་མ་རེད། རབ་བྱུང་སྡོམ་པ་གཅིག་པུ་ཟེར་བ་མ་རེད། ང་ཚོ་མོའུ་འགལ་གྱི་བུའི་ཚུལ་ཁྲིམས་མཚོན་པའི་ཅིག་ལོངས་སྤྱོད་ལོངས་སྤྱོད་བྱེད་ཡ་ཆོག་པ་ཉེས་བྱས་ཐུབ་པའི་ཚུལ་ཁྲིམས། བྱང་སེམས་དག་པའི་དོན་ཡང་། ཨ་ནི་ཕྲག་དོག་ཁོང་ཁྲོ་ལ་སོགས་པ་ད་སྤངས་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་ཕྱི་རོལ་པའི་བྱང་ལ་སྟོང་རྩི་བྱེད་པ་ཁོང་ཁྲོ་ལ་སྟོང་རྩི་བྱེད་པ་ཡང་དེ་རེད་འདུག་ཨ། དེ་སེམས་སོང་ངག་གི་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མི་ཀུན་ལ་གུས་བཀུར་བརྩི་འཇོག་སྐད་ཅིག་གིས་ལྟོ་ཆས་དང་ཨ་ནི་བརྗོད་དོན་གནང་དགོས་པ་དེ་གཉིས་པ་བྱས། ལུས་ཀྱི་བྱ་བ་ག་རེ་ཆགས་དགོས་རེད་ཟེར་ན། རང་གི་ཉེ་འཁོར་གྱི་ཁོར་ཡུག་ནས་འགོ་བཙུགས་ཏེ་ལག་བསྟར་གྱིས་རང་གཞན་ཐུན་མོང་ལ་ཕན་པའི་བྱ་བ་མང་ཙམ་སྒྲུབ་དགོས་པ། ད་དེ་ལུས་ཀྱི་བྱ་བ། ད་ཐབས་ལ་མ་སོང་། ད་སོ་རི་ཟེར། དེ་ནི་ཕ་མའི་སྐད་ཆ་དེ་ཆོག་སོ། སྙན་ངག་སྦྱང་མཁན་མི་གཅིག་ལོ་གཅིག་ཟེར་ཞུས་ཏེ། ཨ་ཅེ་ཚང་མ་ཆོག་ཤེས། དྲི་བ་དྲིས་ལན་གྱི་གོ་སྐབས་དེ་དང་པོ་མཐོ་སློབ་ཁག་གི་ཁུལ་གྱི་ཟེར་ཡིན། དེའི་ནང་ནས་ཆ་ཤས་མ་ཤེས་མཁན་ཚོ་ལ་ཡང་དམིགས་བསལ་ཞིག་འབུལ་གྱི་ཞུ། ད་ལྟ་ཆ་ཤས་མ་ཤེས་མཁན་ཚོ་ལ་མཐོ་སློབ་ཁག་གི་ཁུལ་གྱི་ཆ་རྐྱེན། ཆ་ཤས་མ་ཤེས་མཁན་རིགས་ཆ་རྐྱེན་མ་ཤེས་དང་། ཐོག་མར་དེ་ལ་དགེ་བཤེས་ལགས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་རྩ་ཆ་ནས་ངའི་དྲི་བ་དེ་ད་ལྟ་གང་ནས་བཏང་ཟིན་པ་རེད་བ། ཡིན་ནའི་ཀྱི་དྲི་བ་དེ་ད་ལྟ་སྤྱི་ཚོགས་ནང་ལ་དེ་བསམ་བློ་གཏོང་གི་ཡོད་ཡ་དེ་དང་། ཨ་ནི་ང་རང་གི་ག་ལེ་ན་དེ་ཐོག་ལ་ཨ་ནི་ཀྱི་དྲི་བ་འགའ་ཞིག་ལབ་ཀྱི་ཡོད་རེད་བ། དེ་ད་སྤྱི་བཏང་བཟང་སྤྱོད་ཡར་རྒྱས་གཏོང་བྱེད་ཀྱི་ཐབས་ལམ་ལ་ཨ་ནི་ཕྱི་ལོགས་ལ་བརྟེན་གྱི་བཟང་སྤྱོད་དང་ཕྱི་ལོགས་ལ་མ་བརྟེན་གྱི་བཟང་སྤྱོད་ལ་གཉིས་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ང་ཚོའི་སྤྱི་ཚོགས་ནང་བོད་པ་སྤྱི་ཚོགས་ནང་ལ་ཁོ་ཀྱི་མང་མོས་དེ་ཉུང་ངུ་བཏང་ཡིན་ན་ཀྱི་ཚང་མ་དེ་ཕྱི་ལོགས་ལ་ཁས་ལེན་པའི་ཀྱི་ཨ་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་དགོན་སྡེ་ཁག་ཡིན་ན་འདྲ། ཨ་ནི་སློབ་གྲྭ་ཡིན་ན་འདྲ། མཐོ་རིམ་སློབ་གྲྭ་ཡིན་ན་འདྲ། དམའ་རིམ་གྱི་གཞི་རིམ་གང་འདྲ་ཞིག་ཡིན་ན་ཡང་ད་ལྟ་ཕྱི་ལོགས་ལ་མ་བརྟེན་པའི་བཟང་སྤྱོད་དེ་ང་ཚོའི་སློབ་གསོ་གི་ནང་ལ་བཞག་ཡོད་རེད་བ། དེ་ཡིན་དུས་ང་ཚོ་ཕྱི་ལོགས་ལ་ཁས་ལེན་པའི་གི་མི་རིགས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཕྱི་ལོགས་ལ་བརྟེན་པའི་བཟང་སྤྱོད་དེ་ཁས་འདང་ན་ག་ལ་བཞག་བྱས་པ་ཡིན་ན་འགྲིག་གི་འདུག་མི་འདུག་ཨ་ནི་དགེ་བཤེས་ལགས་དེ་ཐོག་ལ་དགོངས་འཆར་ག་འདྲ་ཅིག་གསུངས་རེད། ད་ལྟ་སྤྱི་ལུས་ལ་ཆུང་ཆུང་སོང་བ་ཡིན་པ་རེད། ད་དེའི་སྔོན་མ་ནས་དེ་འདྲ་བ་ཞིག་ཡོད་འདུག་བ། དཔེར་ན་ང་ཚོ་ཕྱིའི་བོད་པའི་སྤྱི་ཚོགས་འདྲ་པོ་ཅིག་ཡིན་ན་ཚང་མ་ནི་ནང་པ་ཡིན་པ་ཅིག་རེད། དེ་ཡིན་ཙང་ནི་ནང་པའི་ཆོས་ལ་སེམས་ནས་ཆེ་ཚད་ཞིག་ཡོད་འདུག་ཨ་ནི་ཕྱི་ལུགས་ཐོག་ནས་བཟང་སྤྱོད་སྤེལ་སྟངས་འགྲིག་འདུག་བ། དེ་ཡིན་གཅིག་ཕྱི་ལུགས་ལ་མ་བརྟེན་བཟང་སྤྱོད་ཟེར་བའི་གོ་ཚད་ཐོག་ནས་བཞག་ཐུབ་ག་རེ་ཟེར། དེ་སྐད་ཆ་ཞིག་ཡིན་ག་ལ། ད་དེ་ལ་ཁོ་སྡིག་པ་འདྲ་བོ་ཁ་ཤས་ཤིག་ཡོད་རེད། གཅིག་དེ་ག་རེ་ཟེར་ན། ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེའི་འགྲེལ་བཤད་དེ། རིགས་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མང་པོ་ཡོད་མ་རེད་ད་དེ། ཁོ་གཅིག་བླ་མ་གིས་གསུངས་པ་རེད་ཟེར་ཡ་དང་ཨིན་སྐྱེས་བུ་དམ་པ་གཅིག་གིས་གསུངས་པ་རེད་ཟེར་དེ་སྐད་ཆ་ཙམ་ཡོད་མ་རེད། ཁོ་རང་འགྲེལ་བཤད་རྒྱག་དགོས་དུས་སྐབས་ལ། རིགས་པ་རང་གི་ཐོག་ནས་བཟང་སྤྱོད་དེ་ག་འདྲ་ཡིན་མིན་དེ་ཡང་རིགས་པའི་ཐོག་ནས་འགྲེལ་རྒྱག་དགོས་རེད། བཟང་སྤྱོད་ཉམས་ལེན་བྱེད་སྟངས་དེ་རིགས་པའི་ཐོག་ནས་འགྲེལ་རྒྱག་དགོས་རེད། བཟང་སྤྱོད་དེ་ཉམས་ལེན་བྱས་ནས་འབྲས་བུ་ག་འདྲ་ཞིག་ཡོད་མེད་དེ་ཡང་ཁ་ཡོད་ལག་ཡོད་སེམས་ལ་ངོ་འཕྲོད་ཆེད་ཀྱི་བར་དུ་རིགས་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མ་གཏོགས་ཅིག་གིས་བཟང་སྤྱོད་བྱེད་དགོས་བྱེད་དགོས་བ་ཟེར་ན་བླ་མ་རྩ་ཆེན་པོ་དེ་གསུངས་པ་རེད་ཟེར་དེ་བཤད་ས་ཡོད། དེ་མིན་དུས་སྐབས་ལ་ཁོ་དེའི་འགྲེལ་བཤད་དེ་རིགས་པ་རང་གི་ཐོག་ནས། མི་ལ་ལོངས་སྤྱོད་བྱེད་ཡག་གི་ཐབས་ཤེས་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ད་རྒྱུ་མཚན་དང་རྒྱུ་མཚན་དང་གཞུང་ལུགས་རང་གི་ཐོག་ནས་འགྲེལ་བཤད་རྒྱག་པ་མ་གཏོགས་དེ་ལས་གཞན་གྱི་ཐབས་གཞན་པ་ཞིག་ཡོད་མ་རེད། དེ་མིན་གྱི་དེ་མིན་པ་ཅིག་གནད་འགག་གཉིས་པ་དེ་ག་རེ་ཆགས་དགོས་རེད་ཟེར་དུས་ཙམ་ནས། གནད་འགག་གཉིས་པ་དེ་ག་རེ་ཆགས་དགོས་རེད་ཟེར་དུས་སྐབས་ལ། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ། ད་ག་རེ་ཟེར་དགོས་རེད། ཁོ་རང་གི་ས་བཅད་འདྲ་བོ་དེ་མ་སོང་ན། ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ད། ཅང་ཤེས་མ་ཕལ་ཆེར་གྱིས་ཙམ་ཤེས་དགོས་པ། ཚེ་འདི་ནས་ག་རེ་ཟེར་དགོས་རེད། ང་ཚོ་མི་གི་སྤྱི་ཚོགས་ལ་བརྟེན་ཡོང་དུས་སྐབས་ལ་སྤྱི་ཚོགས་ནང་མི་བཟང་པོ་ག་འདྲ་ཞིག་བྱེད་དགོས་ཡོད་མེད་དང་། མི་ག་འདྲ་ཞིག་གཏོད་དགོས་ཡོད་མེད་དང་། སྤྱི་ཚོགས་འདི་ནང་ཚུགས་དུས་སྐབས་ལ་འདི་གི་བཟང་སྤྱོད་དེ་ལག་བསྟར་ག་འདྲ་ཞིག་བྱེད་དགོས་ཡོད་མེད་དེ་ལས་མ་གཏོགས་ཅིག་ཚེ་ཕྱི་མ་ཕལ་ཆེར་གྱིས་ཙམ་ཡོད་མ་རེད། དེ་ནི་ང་རང་ཚོ་ད་ལྟའི་གནས་སྐབས་ལ་ཡོད་དེ་ཉིད་ཀྱི་ཕྱི་ནས་བཟང་སྤྱོད་ཡོད་རེད། ཡིན་ན་ཡང་བཟང་སྤྱོད་ཡོངས་སུ་རྫོགས་པ་དེ་ཅང་ཤེས་མ་གཏོགས་ཅི་ཅི་ཙམ་ལ་བཞག་ནས་ཅང་ཤེས་མ་གཏོགས། ཅི་ཅི་ཙམ་ལ་བཞག་ནས་ཅང་ཤེས་མ་གཏོགས་ཅིག་ད་ལྟ་ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་བཞིན་གྱི་ཁོ་ག་ས་གོ་རིམ་ལྡན་པ་ས་བཅད་པ་མ་སོགས་ས་བཅད་པའི་སྐྲ་ནི་ཨ་བ་དང་དེ་ཏག་ཏག་གོ་རིམ་ལྡན་པ་ནང་བཞིན་གྱི་དེ་འདྲ་ཞིག་ང་ཚོ་ཞིག་བཙལ་ཁ་འགྲོ་བ་ཡིན་ན་སྤྱིར་བཏང་སེམས་ཚུལ་རུ་རུ་བྱས་ཡོད་རེད། ཡིན་ན་རག་མ་རེད། དེ་རག་མ་རེད་ཟེར། དེ་མི་རག་མ་འདུག་ག་ལ། ཕྱི་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། མི་ཡི་སྤྱི་ཚོགས་ནང་ལ་ང་ཚོ་ད་རེས་ཟེར་ནས་སོ་སོ་འཚོ་གནས་བྱེད་ས་པའི་སྤྱི་ཚོགས་དེའི་ནང་ལ་མི་བཟང་པོ་ཞིག་བྱས་པ་ཡིན་ན་གཞན་ལ་ཕན་ཐོགས་ག་འདྲ་ཡོད་མེད། སོ་སོར་ཕན་ཐོགས་ག་འདྲ་ཡོད་མེད་དེ་གཙོ་བོ་རྩ་བའི་དེ་སོ་སོ་ཞིག་པ། ད་སྲིད་དུ་ཅང་སུ་ཅིག་དཔེར་ན་བཀའ་འགྱུར་བསྟན་འགྱུར་བཟོ་འགྲོ་ཅིག་ལ་མ་ཐུབ་ནས་བཟོ་ཤེས་ན་ཞིག་འགོ་ནས་ཞུ་གི་པ་དང་ཚུར་ཉན་ཅི་ཤོག་དཔེར་ན་ང་ཁ་ལག་ག་མ་ཟེར་ན་དཔེ་ཅོ་སེ་གོ་ལ་ཅི་ཡིན་པའི་གོ་ལ་ཅིག་ས་ཆོག་ན་ཞིག་ཡོད་མ་རེད། དེ་མེད་ཀྱི་ཁ་ལ་ཅི་ལ་མ་ཐུབ་ནས་བཟོ་ཤེས་ཟེར་ཡ་དེ་བཟོ་ཤེས་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་སྤྱི་བཏང་གི་ང་ཚོ་བཀའ་བསྟན་གཞུང་ལུགས་ཡོད་དེ་ནི་འདི་རྒྱག་གི་ཡོད་རེད་མ་གཏོགས་ཅིག་གིས། དེ་འདྲའི་མེད་དེ་ནི་ཅི་དེ་ནི་མེད་དེ་ནི་དེ་ནི་ང་ཡི་དེ་ནི་ཅི་རྒྱག་གོ་རྒྱག་མེད་ཀྱི་ཁ་ལ་དེ་ཅི་རྒྱག་རྒྱུ་ཁ་ན་འདྲ་མ་ཁ་ན་འདྲ་འོ་ད་དེ་འགྲེལ་བཤད་དེ་ཆགས། དེ་ཆགས་འདི་ག་ལ་དེ་ནང་བསྟན་གྱི་གསུང་བཤད་དེ་ང་ཚོ་ངོས་ཀྱིས་སློབ་སྦྱོང་བྱས་པ་ཡིན་ན་དེ་བཀག་བསྡད་པ་རེད། དེ་གཉིས་པ་དེ། གསུམ་པ་དེ། ཕྱི་རོལ་ལ་ནང་བསྟན་གྱི་གསུང་བཤད་དེ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ག་སོ་རེད། ཞིབ་ཚགས་གཙང་སྦྲ་ཞིག་བྱས་ཡོད་པ་རེད། ང་ཚོ་རྒྱལ་སྲས་དགོངས་འགྲེལ་བྱས་པ་ཡང་། རིགས་པའི་གཞུང་ལུགས་དང་ངོ་སྤྲོད་བྱེད་དུས་སྐབས་ཧ་ཅང་གི་གཙང་སྦྲ་ཞིབ་ཚགས་པོ་བྱས་ཡོད་པ་རེད། ཅི་དེ་ག་ས་མེད་པ་བྱས། ཁོ་མི་རིགས་ཀྱི་ཏག་ཏག་གོ་བརྡ་ཆེན་པོ་བཟོ་ཐུབ་དགོས་པ་དང་ཁོ། བཟོ་བྱེད་ན་བེད་སྤྱད་ཉམས་ལེན་མ་བྱས་ན་ཡང་འདུག་སེ་ཆགས་པས། བཟོ་བྱེད་བེད་སྤྱད་བཏང་ན་ཡང་འདུག་སེ་ཆགས་པས། ཨ་ནི་སེ་ཁོ་ཏག་ཏག་དེ་གི་གོ་བརྡ་ཆེན་པོ་ཏག་ཏག་ཞིག་བཟོ་དགོས་ཀྱི་ཁ་ལ་ཨེ་ཕྱིར་ཞིག་ཕྱིར་ཞིག་ཁྲག་ཅིག་འདི་ཐུབ་ནས་བཟོ་ཡོད་ཀྱི་ཁ་ལ། བྱས་ཙང་འདི་བཟོ་བྱེད་བེད་སྤྱད་བཏང་བ་ཡིན་ན། ཡང་ང་ཚོ་ཕྱིའི་ཕྱི་རོལ་ལ་གནས་འགྲོ་ཡ་འདྲ་བ་དེ་འདྲའི་ཕྱི་རོལ་ལ་འདི་མ་ནི་དེ་འདྲའི་བྱུང་འདུག་བ། ཁོ་ང་ཚོ་ཕྱི་རོལ་ལ་མ་ཐུབ་བཟོ་བྱེད་ཟེར་ཡ་དེ་ལས་ཀྱི་ཕྱིར་རྩ་བ་གཏོང་དགོས་ཟེར་ཡ་སོང་འདྲ་པོ། ཡང་ཕྱི་རོལ་གྱི་ཚོང་ལས་རྒྱལ་ཟེར་གྱི་སྐབས་ཆོས་ལས་ཕྱི་རོལ་དུ་ངན་འགྲོ་ཟེར་ཡ་འདྲ་པོ། དེ་འདྲའི་གོ་བ་ལེན་མ་ཐུབ་ཀྱི་སྐབས་ལ། དེ་ནི་ཐ་སྙད་ཀྱི་བང་བ་སྤྲོད་ནས་འབྲེལ་བ་འདུག་ཨ་ནི་ཕྱི་རོལ་ལ་མ་ཐུབ་བཟོ་བྱེད་ཟེར་ཡ་དེ་ཡི་ཐ་སྙད་སྐོར་བཀག་པ་རེད། དེ་ལ་དེ་གཅིག་གི་སྐབས་དེར་དགེ་བ་ཆེ་ཁག་ཅིག་བདག་པོ་མང་པོ་ཡོད་རེད་གསུངས་འདུག་དགེ་བ་འགའ་ཤས་ཅིག་ང་ཚོ་ཞུས་པ་ཡིན་ན་དེ་འདྲ་རེད། ཐོག་མ་དེ་ལ་ད་དེ་རང་ངེས་པ་དོན་གྱི་མཁས་དབང་ཆེན་པོ། ཨ་ནི་རྒན་ཟླ་བ་ཚེ་རིང་ལགས་ཀྱིས་ད་བཀའ་སློབ་ས་ཞུ་ཡིན་གྱིས་པ། ཨ་ནི་འགྲེལ་བཤད་སྐྱོན་སྟངས་གསར་བ་མང་པོ་ཞེ་པོ་ཞིག་ཨ་ནི་སོ་སོར་ད་ལོ་ཆེ་ལགས་སུ་ཐུགས་རྗེ་ཆེ་སྐལ་བ་བཟང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་ནང་ལ་ནས་ད་དོགས་པ་འདྲ་དེ་གཉིས་བྱུང་སོང་། ད་གིན་རྒན་གྱིས་ད་ལྟ་ཆོས་ཀྱི་འགྲེལ་བཤད་དེ་བསྐྱར་ཡོང་དུས་ན་ལ། ཨ་ནི་ངོ་བོ་འཛིན་པ་ཆོས་ཀྱི་ད་དོན་དག་བྱ་ཡུལ་རེད། དེ་ངོ་བོ་འཛིན་པ་ཟེར་འཛིན་ཟེར་དེ་ལ་རྒན་གྱིས་འགྲེལ་བཤད་བསྐྱར་ཡོང་དུས་ན་ལ། ཨ་ནི་རྩ་བའི་གི་སྒྲ་ཡངས་དོག་གི་སྒོ་ནས་བསྐྱར་ཡོང་དུས་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན་ད་ཆོས་སོ་སོ་གི་ངོ་བོ་མ་འདྲེས་པའི་སྒང་ལ་ནི་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། ད་སྒྲ་དོག་པའི་དབང་དུ་བྱས་ཡོང་དུས་ད་ལྟ་འགྲེལ་བཤད་རྒྱབ་སྟངས་རྒན་གྱི་འགྲེལ་བཤད་རྒྱབ་སྟངས་དེ། ཨ་ནི་རྩ་བའི་གི་ད་གཞུང་ལུགས་ག་འདྲ་ཅིག་གི་ཁུངས་གཏུགས་ནས་ཨ་ནི་འགྲེལ་བཤད་རྒྱབ་ཡོད་པ་དང་ཡང་ན་ཨ་ནི་གཞུང་ལུགས་ག་འདྲ་ཅིག་གི་ནང་ལོགས་ལ་རྒན་གྱིས་ད་ལྟ་འགྲེལ་བཤད་རྒྱབ་སྟངས་དེ་ཨ་ནི་གསལ་བོ་ཡོད་དེ་ཁུངས་དེ་ག་འདྲ་ཡིན་ན་ཟེར་བ་དེ་དྲི་བ་གཅིག་ཆགས་ཡོད། ཨ་ནི་གཉིས་པ་དེ་ད་ལྟ་ཆོས་ལུགས་ལ་མ་ལོ་གཅིག་གི་ནང་ལ་ཡོད། ལོ་གཅིག་ལ། ད་ལྟ་ཁྱོད་བཀའ་འདྲི་ཞུ་ཡ་དེ་འདི་རེད་ག་ས། ཆོས་ཟེར་ཡ་དེ་འགྲེལ་བཤད་དེ་སྔ་ཕྱི་གཉིས་ཡོད་པའི་ནང་གི་ཕྱི་མ་དེ་རེད། ཕྱི་མ་དེ་བ་ཕྱི་མ་དེ་འདི་ཁུངས་ག་རེ་ཟེར་གྱི་རེད། རེད། མ་དེ་སྒྲ་དོག་པོའི་དབང་དུ་བྱས་ནས་འགྲེལ་བཤད་རྒྱབ་སྟངས་བ་འོ་དེ་གི་ཁུངས་ཞིག་ཟེར་རེད། ད་ལྟ་དེ་ཁུངས་རེད། དཔེར་ན་ངས་ད་གིན་ཞུས་བསྡད་པ་དེ། བྱས་ཙང་། དཔེ་ཆ་ནང་དུ་ཡོད་པ། ཉོན་མོངས་དགྲ་རྣམས་མ་ལུས་འཆི་བ་དང་། ངན་འགྲོའི་སྲིད་ཀྱིས་སྐྱོ་བ་གང་ཡིན་པ། ཕྱི་ཕྱོགས་ཡིད་བདེ་ཞིག་ན་རྟེན་གཞི་རྒྱལ་སྲིད་ཡོད་ཐོག་ཏུ་གསང་ཆེན་པོ་དེ་སྲིད་དབང་མེད། སེམས་འགྱུར་བ་དང་ཀུན་སློང་གིས་ང་ཚོ་བྱ་བྱེད་གང་འདྲ་ཞིག་ནས་འདི་རེད་བ། ཀུན་སློང་འགྱུར་བ་དེ་བཏང་མ་ཐུབ་པ་ཅིག་ནི་ལུས་ངག་གི་བྱ་བྱེད་གང་འདྲ་ཞིག་འགྱུར་བ་བཏང་བ་ཡིན་ནའང་དེ་བརྟན་པོ་ཡོད་མ་རེད་ད་ཁོ། གནད་འགག་ཡོད་པ་ཁྱད་བསད་ཀྱི་བཙན་ཐབས་སུ་བཀག་པ་སོགས་མ་གཏོགས་ཅིག་གིས་ནི་ཁོ། ནང་གི་ཀུན་སློང་ཁོ་རང་ལ་ཀུན་ནས་འགྱུར་བ་བཏང་མ་ཐུབ་པ་ཡིན་ན་གནད་འགག་བཀག་ཐུབ་རེད་མ་གཏོགས་ཅིག་གིས། དེ་གནད་འགག་བཀག་པའི་སོ་མ་གི་ལོག་གི་སྐབས་རང་བཞིན་དེ་ཡོད་པ། གཙོ་བོ་དེ་སེམས་འགྱུར་བ་བཏང་རེད། སེམས་ཀྱི་བྱ་བྱེད་དེ་ཏོག་ཙམ་འགྱུར་བ་བཏང་ཐུབ་པ་ཡིན་ན། སེམས་ཀྱི་བྱ་བྱེད་དེ་གཙོ་བོ་ཏོག་ཙམ་འགྱུར་བ་བཏང་བ་ཡིན་ན་གཏོང་ཐུབ་པ་ཡིན་ན་དེའི་ཐོག་ནས་ནི་ལུས་ངག་གི་བྱ་བྱེད་འགྱུར་བ་བཏང་ཐུབ་པ་རེད། སེམས་ཀྱི་བྱ་བྱེད་འགྱུར་བ་གཏོང་སྲིད་ཡས་དེ་ང་ཚོ་གནས་ལུགས་ཀྱང་འགྱུར་བ་གཏོང་ཐུབ་མ་རེད། དེ་ངས་མི་ཡག་པོ་ཞིག་ཅིག་བྱེད་ཀྱི་ཡིན། ད་ནས་བཟུང་སྟེ་དེ་ཉན་པོ་བྱེད་ཀྱི་མེད། ཉེས་པ་ཆེ་བ་དང་ཆོག་མི་ཤེས་པ་དང་བྱེད་ཀྱི་མིན་ཟེར་ཡ་དེ་འདྲའི་མི་ཚོ་ལ་བལྟས་པ་ཡིན་ན་འགྱུར་བ་གཏོང་ཐུབ་མ་རེད་པ། ད་ཟེར་ན་རྒྱུ་མཚན་སོགས་བཏང་དགོས་པ། དེ་འགྱུར་བ་མ་གཏོང་ན་ཅི་ག་རེ་འདུག་འགྱུར་བ་བཏང་ན་ཕན་ག་རེ་འདུག་བྱས་ཙང་སྐྱེས་བུ་ཉེས་དམིགས་དེ་རིགས་དེ་བསམ་བློ་བཏང་འོང་དུས་ཙམ་ནས་ཨ་ནི་སོ་སོའི་སེམས་ལ་རྒྱུ་མཚན་གྱི་ཐོག་ནས་སེམས་ལ་གཡོ་འགུལ་ཐེབས་ཐུབ་པ་ཅིག་དང་བེད་སྤྱོད་གཏོང་ཐུབ་པ་ཅིག་ཆགས་འོང་དུས་སྐབས་ལ་རང་བཞིན་གྱིས་ད་དེ་བྱེད་ཀྱི་མི་འདུག་ཡིན་ན་འདི་ཆགས་འདུག་ཏག་ཏག་རེད་ཟེར་ཡ་ཡོང་གི་རེད། དེ་སྲིད་ཀྱི་སྐབས་ལ་ཡིད་ཀྱི་སྐད་ཆའི་འགྱུར་བ་བཏང་ཡ་དེ་ཁོ་ང་ཚོ་ཅིག་ག་ཚོད་གཞུང་ལུགས་རྒྱ་སྐད་ཅིག་སྒྲུབ་ཡོང་གི་རེད། ཆོས་སྲིད་ཀྱི་སྐབས་ལ་ཁོ་འགྱུར་བ་གཏོང་བའི་ཚིག་ཡིན་པ་ནི་ཅི་པ་རེད། ཅི་ཅི་ཡིན་ཚང་མ་ཅི་ཅི་ཡིན་ཁས་ལེན་དགོས་རེད། དེ་སྲིད་ཡོང་གི་སྐབས་ལ་ཆེད་དུ་འཇིག་རྟེན་ཟེར་ཡ་ཆེད་དུ་འཇིག་རྟེན་ཟེར་ཡ་ཅིག་གི་དེ་ནི་ང་ཚོ་སྤྱི་ཆགས་ལ་ཕན་ཤེས་ཡོང་གི་སྐབས་ལ་ང་ཚོ་ཅིག་ཤི་བ་ཡིན་ན་དང་ལོ་བ་ཡིན་ན་ཆེད་ཕན་ཡོང་བ། འཇིག་རྟེན་སྐྱེ་བ་དང་ལྡན་པ་ཆེད་ཕན་ཡོང་བ། བདག་འདོད་པ་དང་མི་འདོད་པ་ཆེད་ཕན་ཡོང་བ། གང་ལྟར་ཅི་ཅིག་ཐོག་ནས་ཚིག་གཅིག་རེ་བཏང་ན་འགྱུར་བ་དང་དེ་བརྒྱ་ཆ་100་རེད། ད་འགྱུར་བ་ག་ཅི་གཏང་དགོས་རེད་ཟེར་གྱི་སྐབས་ལ་ཆོས་ལུགས་སོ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 ་མི་འདྲ་བ་ཡོད་རེད། ད་འགྱུར་བ་གཏོང་ཡ་གི་ཐབས་ལམ་མི་འདྲ་བ་ཡོད་རེད། འགྱུར་བ་ཐེབས་ལུགས་འགྲེལ་བཤད་མི་འདྲ་བ་ཡོད་རེད། འགྱུར་བ་ཐེབས་ཡ་གི་ནུས་པ་མི་འདྲ་བ་ཡོད་རེད། མ་གཏོགས་ཁོ་འགྲེལ་བཤད་དེ་ད་ག་རང་རེད། ཡིན་ན་ཡང་ངས་ད་གིན་ཞུ་ཡ་དེ། དེ་ཁོ་ཡོད་རེད། ད་ཁོ་མེད་ཟེར་ན་མི་འདུག་ང་རང་གི་མི་ཤེས་པ་ཁོ་དེ་ཡ་ཅི། ཆོས་ཟེར་ཡ་མི་ཚེ་བེད་སྤྱོད་བཏང་འོང་དུས་ག་ལོ། སྐུ་ཚེ་དེ་བེད་སྤྱོད་བཏང་ཤག་དེ་ངའི་དགོངས་འཆར་རེད། ང་ངའི་དགོངས་འཆར་རེད། སྐུ་ཚེ་བེད་སྤྱོད་བཏང་འོང་དུས་ག་ལོ་གང་ཅི་ནས་ཨ་བོ་ཆེན་པོ་ཆོས་བེད་སྤྱོད་མ་བཏང་། ཆོས་ཟེར་ཡ་ཅི་དེ་ཨ་བོ་ཆེན་པོ་ཆོས་བེད་སྤྱོད་བཏང་ག་རེ་ཅི་ག་རེ་ཡོད་ཅི་ཅི་པོ་ཅི་ཡོད་མ་རེད། ཡིན་གཅིག་མིན་གཅིག་སྙན་ཞུ་བ་དེ་མ་ཀོ་བྱས་ཚང་མ་ཆོས་སུ་ཆོས་བེད་སྤྱོད་བཏང་དུས་སྐུ་ཚེ་གི་བེད་སྤྱོད་བཏང་དགོས་ག་རེ་རེད། དེ་ལ་ང་ཚོ་ནང་པའི་ཆོས་སྐད་ཆ་བཤད་པ་ཡིན་ན་ཉོ་ལེ་མེད། དེ་ཚིག་གི་མཐོང་འོང་དུས་ག་ལ། གོང་མའི་སུ་ཡིན་ན་དཔེར་ན་ང་ལྟ་བུ་ཅིག་ཆོས་ཟེར་ཡ་དེ་མཐོང་འོང་དུས་ག་ལ། བཟོ་བཅོས་བཏང་ཆོག་ཟེར་ཡ་དེ་ང་ཡི་རེད། ཁྱེད་རང་གི་ཆོས་ཟེར་ཡ་དེ་མཐོང་འོང་དུས་ཙང་ནི། ལི་མ་ཡིན་ས་སྐད་ཆ་བཟོ་བཅོས་བཏང་ཤོག་ཟེར་ཡ་དེ་བཀོད་ཡོད། ཕ་ཆོས་ཚུར་བཀོད་ཡ་གི་ནུས་པ་དེ་ཚུར་བཀོད་ཡོད་པའི་བ་ཡོང་གོ་དེ་ངེས་པ་ཆེན་པོ་འདུག་ཨ། ཁོ་ཚིག་ཁོ་རང་ཚོ་དེ་ལ་ཉོ་ལེན་གྱི་གནས་འདུག་ཨ། ད་ང་ཚོ་ནང་པའི་གི་ཆོས་ཐོག་གི་བཤད་པ་ཡིན་ན། དེ་རྗེས་མ་དེ་ང་འདི་སོང་ཟེར། ང་ཚོ་ཆོས་ཟེར་ཡ་དེ་ཚོ་འབྲེལ་བ་དང་དེ་ན་ཁོ་ཏག་ཏག་རེད། འདི་ཏག་ཏག་རེད། འདི་ནོར་མེད་ཏག་ཏག་ཡིན། ད་ལྟ་དེ་འཛིན་ལས་ཀྱི་སྒྲ་དོག་པོའི་དབང་གིས་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་བ། ཤུགས་ལས་ཡི་གེ་འདི་ད་རུ་སོང་སོང་། ཡང་ན་འཛིན་ལས་ཀྱི་ད་ལྟ་སྒྲ་དོག་པོའི་དབང་དུ་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་འཛིན་ལས་ཁོ་རང་ཚོ་ད་ག་རང་སྒྲ་དོག་པོའི་དབང་དུ་འགྲེལ་བཤད་རྒྱག་སྟངས་དེ། རེད་རེད་རེད། དེ་འདི་རོ། བྱས་ཙང་ང་ཚོ་ཆོས་ཟེར་ཡ་དེ་སྐད་ཆ་དེ་ང་ཚོ་བོད་སྐད་ཆ་དེ་མང་པོ་ཅིག་གིས་དེ་ལེགས་སྦྱར་གྱི་ནང་ལ་དྷརྨ་ཟེར་ཡ་དེ་འཛུལ་མི་ཐུབ་པ་གོ་མི་སྲིད་པ། ཡིན་མདོག་ང་ཚོ་སྒྲ་སྦྱོར་གོང་མ་ལ་སོགས་པ་གསུངས་ཡོད་རེད། དཔེར་ན་ད་དུང་བསྟན་འགྱུར་ནང་ལ་ཚིག་གཅིག་ཐ་སྙད་མང་པོ་ལ་བརྗོད་ཡ་དེ་སྐད་ཆ་སྦྱོར་བྱས་ཡོད་རེད། སློབ་དཔོན་སྲིད་ཚང་མ་ད་དུ་གསུངས་ཡོད་རེད། བྱས་ཙང་ད་ལྟ་ངས་བཤད་ཀྱི་རེད། འཛིན་ཟེར་བ་དེ་ག་ལ་དྷརྨ་ཟེར་ཡ་དེ་འཛིན་པའི་སྐབས་རེད། འཛིན་ཟེར་དེ་ག་ལ་ང་རང་ཚོ་ནང་བཞིན་དེ་བཞིན་ཉིད་བཏང་དགོས་པ། དེ་ཆོས་ཡོད་དོ་ཡོད་དོ་ཅོག་ཆོས་རེད་ཟེར་ཡ་ཅིག་བཏང་དགོས་པ། དེ་ཆོས་ཟེར་ཡ་དེ་བཏང་དེ་ག་ལ་འཛིན་ཡ་དང་གོ་བ་དེ། འཛིན་ཡ་དང་གོ་བ་དེ་ཅ་ལག་གང་ཅི་བྱས་ན་ཅ་ལག་ཁོ་རང་གྲུབ་ཚར་དེ་ག་ལ་དེའི་ངོ་བོ་གནས་དགོས་གཞན་པ་མ་ཆགས། ད་སྒྲ་དོག་པའི་དབང་དུ་བྱས་ན་སྒྲ་དོག་པའི་དབང་དུ་བྱས་ན་ཆོས་འཇིག་རྟེན་ཟེར་ཡ་དེ་ཆོས་དེ་འཛིན་པའི་གོ་དོན་ཁོ་རང་གནས་ཡོང་དུས། འཛིན་ཡ་ཟེར་བ། འཛིན་ཡ་ག་རེ་གོ་དགོས་རེད་ཟེར་དུས་སྐབས་ལ་དེ་རྒྱུ་མེད་ཀྱི་གང་ཟག་དེ། དེ་རྒྱུ་མེད་ཀྱི་གང་ཟག་དེ་དཀའ་ངལ་ཡ་གཅོག་ཐུབ་ཡ། དཀའ་ངལ་གྱི་གཅོག་ཐུབ་ཡ། དཀའ་ངལ་གྱི་གཅོག་ཐུབ་པ་དཀའ་ངལ་གྱི་འཛིན་ཐུབ་ཀྱི་རྒྱུ་ལ་དེ་གོ་དགོས་འདུག་ཟེར། འཛིན་ཟེར་ཡ་དོན་དེ་གཅིག་ཡོད་རེད་བ། ད་ཁྱབ་ཆུང་བ་ཆོས་འཇིག་རྟེན་ཟེར་ཡ་དེ་ཆོས་ཁོ་རང་གང་ཡོང་དུས་སྐབས་ལ་འཛིན་ཡ་ག་རེ་རེད། འཛིན་ཡ་ག་རེ་ཟེར་ན་གོམ་པ་བཏང་བ་ཞིག་འཛིན་ཡ་གོ་དེ་བཤད་ཡོད་མ་རེད། དེ་འཛིན་ཡ་ག་རེ་ཟེར་དུས་སྐབས་ལ་ཁོ་ངན་ལུགས་ནི་སྡུག་བསྔལ་ཡང་མ་བསགས་པ་ཡིན་ཡ། འཛིན་ཐུབ་ཡ། དེ་རེད་ཟེར། དེ་ན་དེ་ཚེ་ཡོད་རེད་ན་དེ་དཔེ་མཚོན་ཞིག་ངས་དཔེ་མཚོན་ཞིག་དངོས་གནས་སློབ་དཔོན་ཞྭ་དམར་ལགས་ཀྱིས་གསུངས་པ། དེ་ཚིག་འདི་དཔེ་ཧ་ཅང་གི་ང་ཚོ་ག་སོང་རེད་སེམས་མེད་པོ། ངས་དེ་རྟག་པར་ཞིག་མང་པོ་ལ་དེ་ཞུས་ཡོད། གཅིག་ག་རེ་ཟེར་ན་དཔེར་ན། ང་ཚོ་ཁོང་ཁྲོ་འདྲ་པོ་ཞིག་ང་ཚོ་སྟོང་ཚིག་ག་འདྲ་བཤད་དགོས་རེད་ཟེར་གྱི་དཔེར་ན་མི་གཅིག་གིས་ཁྱོད་ཁྱོད་ཟེར་ཡ་མི་བདེན་པ་མི་འདུག་མི་གཅིག་གིས་སོ་སོ་ལ་རྒྱ་གར་བ་གཅིག་ཞུས་སོང་ན། རྒྱ་གར་བ་གཅིག་ཞུས་སོང་ན། ང་ཚོ་ད་ལྟ་སོང་ནས་ག་རེ་རེད་ཟེར་ན་ཁྱོད་ང་ལ་རྒྱ་གར་བ་ཞུས་སོང་ངས་ཁོ་ལྟད་མོ་བལྟས་ཡ་ཟེར་གྱི་ཁོང་ཁྲོ་དེ་མི་དེ་ཟ་བ། ཁོང་ཁྲོ་དེ་མི་གཅིག་གཉིས་བྱས། ཁྱོད་རང་ག་ཅི་རེད་རྒྱ་གར་གྱི་ཁོང་ཁྲོ་མ་ཟ་བ་ཡིན་ཟེར་འགྲོ་དགོས། རྒྱ་གར་གྱི་ཁོང་ཁྲོ་མ་ཟ་བ་དེ་ག་རེ་རེད་ཟེར་ཡོང་དུས་ག་ལ་གཙོ་བོ་དང་པོ་ག་རེ་དགོས་རེད། རྒྱ་གར་གྱི་ཁོང་ཁྲོ་ཟ་དགོས་ཡོད་མ་ཟ་མ་དགོས་ཡ་ག་རེ་ཟེར་ན། རྒྱ་གར་གྱི་མི་གི་དགེ་སྦྱོར་དང་ཚུལ་ལས་འོས་ཆོས་ཅིག་རེད། ངའི་སྐོར་ལས་འོས་ཆོས་ཅིག་རེད་མ་གཏོགས་ཅིག་གིས་མི་གི་མེད་པ་ནི་རྒྱ་གར་སྐོར་ཕུལ་གྱི་བཞག་འདུག་སོ་སོའི་སྐོར་ལས་མ་རེད་བ། འདི་ཚོ་རྒྱ་གར་ཁོང་ཁྲོ་ཟ་དགོས་ཡ་ཡིན་མ་གཏོགས་ཁོ་མི་གི་གཏོང་ཚུལ་དེ་མི་འཇོག་པ་ཟེར་གཙོ་བོ་དེ་ཁོང་ཚོ་དང་། གཙོ་བོ་དེ་ཁོ་འདི་ག་ཀུན་ར་ཤ་བ་ལ་ག་རེ་གསུངས་པ་རེད་ཟེར་ན། དེ་འདྲ་ཡིན་ན། ཁྱོད་རང་མི་དེ་ལ་ཁོང་ཁྲོ་ཟ་བའི་དུས་ཚོད་ཡོད་མ་རེད་ཟེར། ཡང་ག་རེ་ཟེར་ན། མི་དེ་ལ་ཁོང་ཁྲོ་ཟ་བའི་མ་རེད། མི་རིགས་དུས་ཚོད་ག་རེ་ཟེར་ན། མི་དེ་ཁོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་དབང་། ཁོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཁོང་ཁྲོ་དེ་གི་གཞན་དབང་དུ་བྱས་ཏེ་མི་ཁོ་རང་ཚུལ་གནས་ཆོག་ཅིག་རེད་མ་གཏོགས་ཅིག་ཁོང་ཁྲོ་མ་ཟ་བའི་སྐབས་དེ་ཁྱོད་རང་ཞུ་མི་འདུག་ཁོང་ཁྲོ་ཟ་བའི་སྐབས་ཁྱོད་རང་ཞུ་ཡོང་འདུག་དེ་འདྲ་ཡིན་ཙང་ཁྱོད་རང་ཁོང་ཁྲོ་སྐྱེ་ས་དེ་གནོད་པ་སྐྱེ་ས་དེ་བསོད་ནམས་ཁོ་ལ་དེ་མི་གི་ཆགས་དགོས་མ་རེད། དེ་གི་བཤད་པ། དེ་འདྲ་ཡིན་ཙང་ཁྱོད་རང་ག་ཅི་ནི་ཁྱོད་ཁོང་ཁྲོ་ཁོང་ཁྲོ་ཟ་གི་འདུག་རྒྱ་གར་ཁོང་ཁྲོ་ཟ་གི་འདུག་དེ་བ་ས་བ་ཁྱོད་རང་མི་ཁོང་ཁྲོ་ཟ་གི་འདུག་དེ་ཁྱོད་རང་བསམ་བློ་ཐོག་ནས་རྒྱུ་མཚན་ག་གི་མི་འདུག་དེ་བསམ་བློ་ཐོག་ནས་དཔེར་ན་དཔེ་མཚོན་ཅིག་ག་རེ་བཞག་དཔེ་མཚོན་ཅིག་ག་རེ་བཞག་པ་ཟེར་ན་དཔེར་ན་ང་ཚོ་མི་ཐུང་ཐུང་སྨྱོན་པ་ཡིན་ན། མི་ཐུང་ཐུང་ཅིག་གིས་ང་རང་ཚོ་གནོད་པ་ཅིག་བསྐྱལ་བ་དང་། མི་སྨྱོན་པ་གཅིག་གིས་སྨྱོན་པ་གཅིག་ལ་མི་བྱེད་དོ། མི་སྨྱོན་པ་གཅིག་གིས་སུ་གཅིག་ཞུས་སོང་ན་ཁོ་ལྟ་ཡི་མ་རེད། ཁོ་ར་དཔེ་ཤི་བ་མཐོང་མཐོང་མེད་ཅོག་རེད། ཤི་བ་རང་བཞིན་མ་ལེན་པར་ཁོ་སྨྱོན་པ་རེད། ཁོ་ཁ་ཡོད་མ་རེད་འདི་ཁོ་བསམ་བློ་ལ། མི་མཐོང་མཐོང་ཞིག་སོ་སོ་གི་སོ་སོ་ཚིག་རྐང་གཉིས་སོ་སོ་འདི་ཁོ་ཤི་ཤ་ཟ་བ། རྒྱུ་མཚན་ག་རེ་རེད། ཁོ་སྨྱོན་པ་རེད། སྨྱོན་པ་ཡིན་དུས་ཙང་ནས་ཁོ་རང་སེམས་ལ་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། འདི་ཁག་ཡོད་མ་རེད། འདི་བྱེད་ཀྱི་འདུག་ད་ང་ཚོ་ཁོང་ཁྲོ་གི་ཡོང་དུ་བྱེད་མི་དེ། ང་ཚོ་འཇིག་རྟེན་གྱི་ཁྲག་སྨྱོན་པ་དེ་མ་རེད། སྨྱོན་པ་གཞན་པ་ཆགས་འགྲོ་རེད་ཁོ་ཡིན། ཁོང་ཁྲོ་གི་ཡོང་དུ་བྱེད་འོང་དུས་སྐབས་སྨྱོན་པ་རང་རེད་བ། ད་ཁོ་སྟངས་འཛིན་བྱེད་ཐུབ་པ་མ་རེད། སྤྱིར་བཏང་མི་ཡག་པོ་ཅིག་ཡིན་ན་ཡང་མི་ཚད་ལྡན་ཅིག་ཡིན་ན་ཡང་ཁོང་ཁྲོ་ཟེར་ཡ་དེ་ཅིག་ཡོང་དུ་བྱེད་འོང་དུས་སྐབས་དྲག་རེད་བྱེད་ཡིན་པ། སེ་དགོས་ས་སེ་གཏོང་དགོས་ས་གཏོང་ཡོང་དང་ཁོང་ཁྲོ་གི་ཡོང་དུ་བྱེད་འོང་དུས་སྐབས་དེ་འདྲ་ཡིན་དུས་སྐབས་ཁྲོ་བའི་ཡོང་དུ་བྱེད་འོང་དུས་སྐབས་དེ་ཆགས་འགྲོ་རེད། ད་འོ་ན་ཁྱོད་རང་གི་དགྲ་ངོ་མ་དེ་ག་རེ་རེད་ཟེར་ན་ཁོང་ཁྲོ་དེ་རེད། ཁོང་ཁྲོ་དེ་སྨྱོན་པ་ཅིག་འཇིག་རེད། ཁོ་ནི་བྱ་བ་དང་འཇིག་རེད་གསུངས་པ་རེད། ཁོང་ཁྲོ་ཕ་ཤུ་གང་ཟག་གི་རྗེས་ཁོང་ཁྲོ་དེ་སྨྱོན་པ་ཅིག་འཇིག་རེད་འཇིག་རེད་གསུངས་པ་རེད། ཁོང་ཁྲོ་སྨྱོན་པ་ག་འདྲས་སྐྱེ་བ་རེད། མི་གིས་ཚིག་གཅིག་ཞུས་པ་ཡིན་ན་ཕར་ཡང་དུ་རྒྱ་གར་ལན་གཅིག་བཏོགས་པ་ཡིན་ན། ཁྱོད་རང་གི་དགྲ་ངོ་མ་ཡིན་ངེས་ཀྱི་ཕ་རོལ་པོའི་རྗེས་ཡིན་གྱི་ཁོང་ཁྲོ་དེ་ལ་ཕན་བཏགས་ཡོད་གནོད་བྱེད། ཕན་བཏགས་ཡོད་རེད་གསུངས་གནོད་བྱེད་ཡོད་མ་རེད། ཕན་ག་འདྲས་བཏགས་ཡོད་ཟེར་ན། ཚིག་སྙན་པ་ཅིག་བྱས་ནས་ཕར་ངོས་ལེན་ཅིག་གཏོང་འོང་དུས་སྐབས་ཕ་རོལ་པོའི་རྗེས་ལ་ངའི་ཁོང་ཁྲོ་ཤུགས་ཆེར་འགྲོ། ཤུགས་ཆེར་འགྲོ་དུས་ཕན་བཏགས་ཡོད། དེ་ངའི་མི་ཚེ་ལ་དཔེར་ན་ང་ཚོ་མེ་ལྟ་བུ་ཅིག་ཡིན་ན། མེ་ཆུང་ཆུང་འབར་བའི་ཉིན་གཅིག་ལ་པད་མ་ལ་ཅིག་བླུགས་བཞག་ནས་མེ་དེ་ཤུགས་ཆེར་བཏང་། ཤིང་ལ་བླུགས་བཞག་ནས་མེ་དེ་ཤུགས་ཆེར་བཏང་ན་མེ་དེ་ཕན་ཐོགས་ཡོད་ནས་དགྲ་ཤ་ཀྱང་ཕན་ཐོགས་ཡོད། དེ་ནང་བཞིན་གང་ཟག་ཕ་རོལ་གྱི་ལས་ཁོང་ཁྲོ་ཆུང་ཆུང་ཚད་དཔེར་ན་བརྒྱ་ཆ་50་ལྷག་ཅིག་ཚད་མ་པས་ནས་འཇོག་དེ་སོ་སོར་ཕར་ཉེ་རེ་ཅིག་འོང་དུས་ཀ་ཁོ་གི་ལས་ཁོང་ཁྲོ་དེ་ཆུང་ཆུང་པོ་ཡང་མང་ང་ཕྱིན་དུས་ཀ་ཁོ་རང་ལ་གནོད་པ་བྱེད་མཁན་གྱི་རྩ་བའི་གནོད་པ་ཤུགས་ཆེ་ཞིག་བཏང་ཡོད་མ་གཏོགས་གནོད་བྱེད་ཡོད་མ་རེད། ད་ང་ཚོ་ག་རེ་བྱེད་དགོས་ཟེར་ག་ལ་ཚིག་གང་ཟག་ཞུ་མཁན་ཚིག་དག་པ་ཞུ་མཁན་གང་ཟག་དེ་ལ་ཕར་བྱམས་པ་དང་བརྩེ་བ་བྱེད། ཡིན་གཅིག་གི་ལས་ཅིག་དགོས་པ་རེད། དེ་འདྲ་བྱས་པ་ཡིན་ན་མི་ཕ་རོལ་པོ་དེ་མི་ཡིན་དུས་ག་ལ་སྔོན་མ་ཁོས་ཁོང་ཁྲོ་ཤུགས་ཆེན་པོ་རྒྱག་བསྡད་ཡོད་ན་རྒྱག་དགོས་པ་ཁོ་ངོ་ཚ་དགོས་པ་རེད། ཚུར་ལན་ཅིག་དགོས་དུས་ཕར་ལན་མ་བྱེད་ཡང་མ་བྱེད་ཡོང་ན་དགོངས་དག་ཞུ་དུས་ག་ལ་ཕ་རོལ་པོ་དེ་ཡང་ངོ་ཚ་དགོས་པའི་ཆགས་དགོས་པ་ཁོ་རང་གི་ལས་ཁོང་ཁྲོ་མ་རྒྱག་དགོས་པ། རྒྱག་མི་ནུས་ས་ནས་ག་རེ་ཆགས་དགོས་རེད་ཟེར་ན། ཁོ་རང་གི་དངོས་གནས་དྲང་གནས་ཀྱི་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་ཡི་གདོང་པ་དེ་གནོད་པ་ཆགས་དགོས་ག་ཟེར་ན་ཁོང་ཁྲོ་ཡང་ཤུགས་ཆེན་པོ་ཆགས་དགོས་མ་ཆགས་ཡོད། དེ་དངོས་གནས་དྲང་བ་ང་ཚོ་ག་རེ་ཟེར་དགོས་རེད། ཀོ་ལེ་ཤང་ཀོ་ལེ་དང་པོ་ནི་མ་འཇིག་རྟེན་གསུངས་པ་རེད། ཚོ་ཚོ་དེ་དེ་ངུ་ཤོག་མང་པོ་དང་། ཚིག་ག་རེ་བེད་སྤྱོད་བཏང་ཡོད་ཟེར་ན། གནོད་པ་བྱེད་པའི་དགའ་སྟོན་དེ་དཔེར་ན་དེ་ལ་ཕན་པ་ཞིག་ཏུ་འདོགས་དགོས་ཅེས། ཚིག་གནོད་པ་ཅིག་བྱེད་འོང་དུས་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་དགོངས་གཞི་ལྟར་ག་རེ་ཚིག་གནོད་པ་ཅིག་ཕར་གནོད་ལན་ལོག་ཡ་བྱེད་པ། ཕར་གནོད་ལན་ལོག་པ་གནོད་ལན་ལོག་པ་ཡིན་ན་ང་ངས་ཚིག་གནོད་པ་བྱེད་འགྲོ་དེ་ངས་ཆགས་དགོས་རེད། རེད་བ། ཚིག་གནོད་པ་ཅིག་བྱེད་ཟེར་དུས་སྐབས་ཕར་གནོད་ལན་ཅིག་ལོག་པ་ཡིན། ཚིག་གནོད་པ་བྱས་ནས་ངེས་ངེས་ཀྱི་ཆགས་ཡོད་ན་གནོད་ལན་ཅིག་ལོག་ལན་ཅིག་ལོག་ཟེར་ན་ངེས་ངེས་ཀྱི་ཐོབ་ཡོད་ཀྱང་ངེས་ངེས་ཆགས་སུ་ལྟ་ཅི་ཞིག་ཡོད་པ། དེ་མ་ཡིན་པའི་ས་ནས་བྱས་ཙང་། བྱས་ཙང་ང་ཚོ་ག་ཚོད་རེད། སེམས་ལ་ཚོད་འཛིན་དང་ག་འདྲ་བྱེད་དགོས་རེད། འབྲེལ་བ་དང་ག་འདྲ་བཏང་དགོས་རེད། བྱས་ཙང་རྒྱུ་མཚན་དེ་འདྲ་བསམ་བཏང་བ་འདི་སྐབས་བདེན་པ་རེད་ཤག་སོ་སོ་སྐྱེ་བོ་ཆགས་ཡོད་པ། དེ་འདྲ་རེད་མ་གཏོགས་ཅིག་གིས་དེ་འདྲ་མ་ཡིན་ན་ནི་ད་ཁོང་ཁྲོ་ཟེར་གྱི་སྡུག་ཅག་པོ་ད་ཞེས་དོན་ཚན་གཅིག་གི་སོང་ན་མ་བཏང་བ་ཡིན་ན་དེ་ནི་སྡུག་ཅག་ཐོག་མ་རེད། མ་ཅག་ཐོག་མ་རེད། ད་བསྟན་སྲིད་ལ་ཆོས་བརྒྱུད་ཞུས་པ་ཡིན་ན་རེད་ཅིག་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་དང་ནི་ལྷག་པར་དུ་ནི་དགེ་བཤེས་ཟླ་བ་ཚེ་རིང་མཆོག་ནས་ནི་དེ་རིང་གི་དུས་ཚོད་ཐུང་ཐུང་ཞིག་ནང་ལ་རྒན་ལགས་ཀྱི་གཏམ་བཤད་ཟབ་ཞིང་རྒྱས་པ་སོ་སོ་ལ་ཡིན་ན་ཞིབ་ཆ་གང་མང་མང་ཞིག་རག་སོང་། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་རང་གི་དྲི་བ་དང་ཟེར་ན་ག་རེ་ལོ་ཆགས་བསྡད་ཡོད་ལབ་ན། ཨ་ནི་དེ་རིང་གི་བརྗོད་གཞི་འདི་ནང་ནས་ང་རང་ཚོ་གི་བོད་པ་གི་བཟང་སྤྱོད་ཞུ་བ་དེ་ལ། འོ་འདི་ནི་རྒན་ལགས་ཀྱིས་ཚད་ག་འདྲའི་ལོ་ཞིག་ལ་ངོས་འཛིན་གྱི་ཡོད། རྒྱུ་མཚན་ག་རེ་ཞིག་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་ང་རང་ཚོ་ད་ཅིག་བོད་པ་བཟང་སྤྱོད་ཀྱི་ཆ་ནས་མ་འདང་བ་དང་དེ་འདྲའི་གལ་མེད་ཅིག་དེ་འདྲའི་ཞུ་འདི་ཡོད་དེ། ཡིན་ན་ཡང་ད་ལྟའི་གི་སྤྱི་ཚོགས་འདི་ནང་ལ་ཅིག་བཟང་སྤྱོད་དང་འགལ་བའི་ནི་ལས་ཀ་མང་པོ་ཞིག་ཐོན་ཕྱིན་ནས་ཡོང་བསྡད་ཀྱི་འདུག་ད་སྔོན་མ་ཡིན་ན་ཅིག་ང་རང་ཚོ་ཅིག་བཟང་སྤྱོད་དངོས་གནས་ཡོད་ལབ་ནས་གོང་ས་མཆོག་གིས་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་རྒན་ལགས་ཀྱིས་ད་ལྟའི་གི་སྤྱི་ཚོགས་འདི་ནང་ལ་ཅིག་ང་རང་ཚོ་བོད་པ་གི་བཟང་སྤྱོད་འདི་ཚད་ག་འདྲའི་ལོ་ཞིག་ལ་འཇོག་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱིར་བཏང་གི་སྤྱི་ཆགས་ནི་ང་ཚོ་ག་རེ་ཟེར་དགོས་རེད། ལྟ་སྟངས་གཉིས་ཡོད་ཟེར། ལྟ་སྟངས་གཅིག་དེ་ག་རེ་ཟེར་ན། དྲང་པོ་བཤད་པ་ཡིན་ན། སོ་སོ་བོད་པ་ཡིན་པའི་ཚད་ཀྱང་མ་རེད། དཔེར་ན་ཆ་བཞག་ན་ཅིག་གོམས་གཤིས་ཀྱི་ཆ་ནས་ག་རེ་ཟེར་དགོས་རེད། མི་རིགས་གཞན་པ་དང་བསྡུར་བ་ཡིན་ན་སྤྱི་ཆགས་ཟེར་གྱི་ཡོད་མ་རེད། དངོས་གནས་ཅིག་བོད་པའི་སྐུ་ཆས་དེ་ཨ་ནི། ང་ཚོ་བོད་པའི་སྐུ་ཆས་དེ་སྤྱི་ཆགས་དེ་ཤེས་པ་འདི་ག་ལ་བོད་པའི་སྐུ་ཆས་དེ་ཁོང་ཚོ་ལས་ག་ཚོད་ཡག་པ་མེད་འདུག་བསམ་ཆགས་ཡོད་རེད། རྩ་ཆ་ཡིན་དེ་ང་ཚོ་དཔེ་གཏིང་ཟབ་དང་མང་པོ་ཞིག་ཐོབ་པ་དེ་སྤྱི་ཆགས་པ་ཆ་ཡིན། དཔེར་ན་ང་ཚོ་ཨ་ནི་ག་རེ་ཟེར་རེད་འདི་ཡོད་རེད་བ། དེ་ཆུང་དུས་ནས་ད་ཨ་མའི་མངལ་ནས་མར་སྐྱེས་དུས་ནས། ཐོག་ཅིག་ཁོར་ཡུག་མ་འདྲ་བ་ཞིག་ཡོད་ལ་དཔེར་ན་ཆ་བཞག་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ཆེད་དུ་བསྟེན་པ་ཞིག་ཟེར་ཡ་དེ་རིགས་ཀྱི་ཁ་འདོན་བྱེད་མཁན་ཞིག་གི་ཁོར་ཡུག་ཅིག་ནང་སྐྱེ་བ་རེད། མ་ཎི་འདི་གི་ཁོར་ཡུག་ཅིག་ནང་སྐྱེ་བ་ག་ལ། སེམས་ཅན་ལ་ཁྱད་པར་བྱེད་པའི་སྙིང་རྗེ་ཟེར་ཡ་དེ་སོང་དུས་དེ་ཁོར་ཡུག་ནང་གནས་པ་ག་ལ། འདི་གི་ག་ལ་ཅི་ཅི་ཆགས་པ་ཅི་ཅི་ཤེས་འདི་ག་ལ་དངོས་གནས་ག་རེ་ཟེར་དགོས་རེད། ལྟོ་ཟེར་འདི་ང་ཚོ་སོ་སོ་དཔེར་ན་ཆ་བཞག་བོད་པ་སོ་སོ་མི་རྐྱང་རྐྱང་མགོ་སྐོར་འདི་ཧ་གོ་ཐུབ་མི་འདུག་དཔེར་ན་ཆ་བཞག་མི་རིགས་གཞན་པ་ཁ་ཤས་བསྡུར་ནས་འདི་ཧ་གོ་ཐུབ་རེད། ད་ཁོང་ཚོ་གོ་ཤེས་གཤིས་ཀ་དེ་དཔེ་འདྲ་པོ་འདུག་སོ་སོ་འདྲ་པོ་ཅིག་བོད་པའི་གཤིས་ཀ་འདྲ་པོ་འདུག་སོ་སོ་ཚོད་ལྟ་བྱས་པ་ཡིན་མ་གཏོགས་ཚོད་ལྟ་མ་བྱས་པ་ཡིན་ན་ཨ་ནི་སོ་སོ་གནས་ས་གི་ཁོར་ཡུག་དེ་ཨ་ནི་ཡག་པོ་མཐོང་བ་དཀའ་ལས་ཁག་པོ་རེད་པ། དེ་རེད། དཔེར་ན་ཆ་བཞག་ང་ཚོ་འདི་ལྟར་ཞིག་མོག་མོག་ཟ་དེ་ངས་ཅིག་མོག་མོག་དེ་ཞིམ་པོ་འདྲ་པོ་ལྟ་སོ་སོ་མ། ཁ་ལག་ཞིམ་པ་ཅིག་འདུག་དགོས་པ། དེ་ནས་ཧ་གོ་ཐུབ་པ། དེ་སྤྱི་ཆགས་ནི་ང་ཚོ་ཅིག་ང་ཚོ་འདི་རེད་ཤག་བོད་པའི་གི་གཤིས་ཀ་དང་བོད་པའི་གི་ཀུན་སྤྱོད་འདྲ་པོ་དང་བོད་པའི་གི་ང་ཚོ་བཟང་སྤྱོད་འདྲ་པོ་དེ་ང་ཚོ་ན་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ངས་བཤད་ན་ཨ་ནི་ང་ཚོ་ཅིག་མི་རིགས་གཞན་པ་དང་བསྡུར་ན། ཅི་ཅི་ཟེར་གྱི་ཡོད་རེད་སོང་སོ་ཙམ་བྱས་ན་དེ་དང་པོ་ཞིག་རེད་ཅིག་གཉིས་པ་དེ་ག་རེ་ཟེར་ན། ད་ཁོ་ནི་སྔོན་མ་དང་མ་འདྲ་བ་ཅིག་ཡིན། བཟོ་བཅོས་ཉུང་དུ་འགྲོ་གི་ཡོད་པ་དེ་བརྒྱ་ཆ་100་རེད། བརྒྱ་ཆ་100་ཞིག་དེ་ང་ཚོ་བི་ཐོན་ཁོ་ཡོང་བ། དཔེར་ན་ཆ་བཞག་ན་ང་ཚོ་གཞན་པ་ལྟ་དགོས་མ་རེད། ཐག་རིང་པོ་ལ་ལྟ་དགོས་མ་རེད། དཔེར་ན་ཆ་བཞག་ན་བོད་པ་དང་པོ་དེ་ཕེབས་མཁན་ཡིན། བཙན་བྱོལ་ནང་བོད་པ་དང་པོ་ཕེབས་མཁན་ཡིན་བོད་པ་དང་། ད་ང་རང་གསུམ་པ་ཡིན་ན་ང་རང་གསུམ་པ་དང་གཉིས་པ་ལ་མ་བསྡུར་བའི་སྒང་ལ་རང་ང་ཚོ་ཀུན་སྤྱོད་ཆ་ནས་ནི་ཏོག་ཙམ་ཞིག་ཨ་ནི་ཁོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ག་ག་ས་ནས་ནི་སྐྱབས་མགོན་ཆེན་པོས་གསུངས་དང་། སྐྱབས་མགོན་ཆེན་པོས་དེ་བཀའ་སློབ་གནང་བ་རེད་ཟེར་འདུག་དཔེར་ན་གོམས་གཤིས་འདྲ་པོ་ཀུན་སྤྱོད་འདྲ་པོ་དེ་མ་བལྟས་ཟིན་ཅིག་ཉོབ་ཏུ་འགྲོ་གི་ཡོད་པ་དེ་བརྒྱ་ཆ་100་རེད་པ། ང་ཚོ་ག་བ་ག་ས་ནས་རེད། ཡིན་ན་ཡང་ད་དེ་ཉོབ་ཏུ་འགྲོ་གི་འདུག་ཟེར་བཞག་ཡོད་མ་རེད། ཁོ་ཐབས་ཤེས་ཤིག་བཏང་དགོས། དཔེར་ན་སྔོན་མ་དེ་བ་ཡིན་ན་དེ་འདྲ་ཟེར་གྱི་རེད་བ། ང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་ལ་དང་པོ་ནས་འདི་སྐབས་ལ་སྐྱབས་མགོན་ཆེན་པོས་འདི་སྐབས་ལ་མང་པོ་གནང་འདུག་བ། དཔེར་ན་ཅིག་ཚོང་རྒྱག་མཁན་ཚོང་པ་འདྲ་པོ་དེ་ཚོ་ཡིན་ན། དངོས་གནས་བརྒྱ་ཆ་ནས་བརྩིས་པ་ཡིན་ན་དཔེར་ན་བརྒྱ་ཆ་90་། ཁོ་ཡིད་ཆེས་ཆོག་ས་བློ་གཏད་ཆོག་ས། དེ་འདྲའི་ཆགས་ཐུབ་རེད་མ་གཏོགས་ཅིག་ཨ་ནི་དེའི་གི་དཔེ་ཅིག་ཚོང་འདྲ་པོ་ཅིག་ཡིན་ན་དེའི་མ་དཔེ་ཅིག་ནས་ཅིག་བཟོ་བའི་སེམས་འདྲ་པོ་ཅིག་ཧ་ལམ་མཐོང་ཡོང་མ་རེད་ཟེར་གི་བ། ད་དེ་རིང་སང་ཉིན་ན་ཁྱོད་ཚོ་གོ་དེ་གོ་རེད། ང་ཚོ་གོ་ཡོང་གི་ག་བ་ག་ས་ནས་ཅིག་ཅིག་གང་ཡག་པོ་ཟེར་ཡོང་བཟོ་འདྲ་པོ་ཏག་ཏག་ཅིག་ཁ་ལུ་རྒྱག་གི་ཟེར་ཡོང་བཟོ་འདྲ་པོ་དེ་འདྲས་མང་པོ་མང་པོ་དེ་དེ་གོ་ཡོང་བ། དཔེར་ན་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་ཡོད་རེད། སྤྱི་ཚོགས་འདི་བཤད་པ་ཡིན་ན་ཡག་པོ་ཡོད་རེད། དཔེར་ན་ང་བསྡད་ས་གྲོང་པ་འདི་ཁོར་ཡུག་འབྲས་སྤུངས། འབྲས་སྤུངས་དེ་ལ་ཆ་བཞག་པ་ཡིན་ན། འདི་ཕྱག་ལས་གནང་མི་ཆོས་པ་ལས་ཀ་བྱེད་མཁན་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་སྐུ་ཞབས་ཚོ་ལ་ཡིད་ཆེས་བྱེད་ཡག་ཚོ་ད་ག་ཙམ་རེད། དཔེ་ཧ་ཅང་གི་པེ་ཤག་གོང་མ་ཕན་ཆེན་པོ་ཞིག་ཡིན་ན་ཁོང་ཚོ་ཅང་ཤེས་མ་རེད་སོགས་ལ་ཅིག་ག་རེ་ཐོག་ལས་ཀ་ག་རེ་ཐོག་བྱས་པ་ཡིན་ན་ཅིག་ཁོང་པ་ཨ་བོ་སོང་ན་ཡིན་ན་འདྲ་མིན་ན་ལས་ཀའི་ཤེས་པ་གང་ཐོག་གང་བྱས་པ་ཡིན་ན་ཡང་ཅིག་ང་ཚོ་དེ་ཡིད་ཆེས་བྱེད་སྟངས་ཤོར་བ་དེ་དམིགས་བསལ་མ་འདྲ་བ་ཅིག་དེ་དམིགས་བསལ་མ་འདྲ་བ་ཅིག་དེ་ཡིན་ཙང་ཁོ་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་ངས་བྱས་ན་མི་རིགས་གཞན་པ་འདུག་དཔེར་ན་ང་ཚོ་ལྟ་རྒྱ་གར་ནང་དུ་དཔེར་ན་ཆ་བཞག་ན་ངའི་ཁྱོད་རང་ལ་ཁོ་ན་དེ་རིང་རྒྱ་གར་ནང་དུ་པེ་ཤག་ཁྲི་གཅིག་བྱས་སང་ཉིན་ང་ཚོས་སྐྱེལ་ཤོག་ཟེར་ནས་རྒྱ་གར་ག་ཚོད་ཅིག་རེད། རེད་བ། ད་དེ་འདྲ་ཞིག་བྱས་པ་ཡིན་ན་བོད་པ་ག་ཚོད་ཅིག་སྐྱེལ་གི་མ་རེད། རེད་བ། དེ་འདྲའི་ཐོག་ནས་ང་ཚོ་ཅིག་ཚོགས་འདུ་འདྲ་བོ་ཅིག་བྱས་པ་ཡིན་ན་ང་དེའི་ཐོག་དམིགས་བསལ་གྱི་འདུ་ཤེས་དེ་གལ་ཆེ་ཆེ་མ་རེད། ཡིན་ན་ཡང་སྤྱི་ཡོངས་ཆ་ནས་བྱས་ན་གནས་ས་དེ་ཇེ་ལེགས་ཡོད་མ་རེད། ཡིན་ན་ཡང་ཀུན་སྤྱོད་ཉོབ་ཏུ་འགྲོ་གི་ཡོད་པ་དེ་ངའི་གནས་ས་ཆགས་ཡོད། ཀུན་སྤྱོད་ཉོབ་ཏུ་འགྲོ་གི་ཡོད་པ་དེ་ག་ས་དེ་ངའི་གནས་ས་ཆགས་ཡོད། བོད་ནང་ཡིན་ན་འདྲ་བོད་ཕྱི་ལོགས་ཡིན་ན་འདྲ་ཀུན་སྤྱོད་ཉོབ་ཏུ་འགྲོ་གི་ཡོད་པ་དམིགས་བསལ་ང་ཚོ་ཅིག་དོ་སྣང་བྱེད་ས་ལས་ཀ་མི་ཞིག་ཆགས་ཡོད། ང་དེ་འདྲ་ཞིག་དམིགས་བསལ་ཞུ་ཡོད། ང་ཚོ་ཡང་ན་ངས་བཀའ་སློབ་གསར་རྒྱག་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་ངས་དྲི་བ་ཞིག་ཅིག་ཞུ་གི་གནང་ཞུ་ཡོད། དྲི་བ་དེ་ག་རེ་དང་འབྲེལ་བ་ཡིན་ཞུས་པ་ཡིན་ན་ད་ང་ཚོ་ཕྱི་རོལ་ལ་མ་བརྟེན་པའི་བཟང་སྤྱོད་ཞུས་པ་ཡིན་ན་ཡང་རེད། ད་ལྟ་གཙོ་བོ་ད་དེང་གི་གནས་སྟངས་རེད། ང་ཚོ་ཕལ་ཆེར་མང་ཆེ་གིས་ད་གོ་རྟོགས་རོགས་ཀྱིས་སླེབས་ཡོད་བསམ་གྱི་ཡོད། ཡིན་ན་ད་ངེད་ཀྱིས་བསམ་གྱི་འདུག་ན་དེའི་ཐད་ལ་ཐབས་ལམ་འདྲ་བོ་ཞིག་ཨེ་བྱས་ན་དུས་རྒྱུན་ཡང་ང་ཚོ་མཐུན་རྐྱེན་དང་འབྲེལ་བའི་སྒོ་ནས་ཨ་ནི་བཟང་ག་ཚོད་ཕྱི་རོལ་ལ་མ་བརྟེན་པའི་བཟང་སྤྱོད་ཞུས་པ་ཡིན་ན་དེ་དངོས་གནས་ང་ཚོ་གི་ཐབས་ལམ་མང་པོ་ཞིག་སྟོན་ཐུབ་འདུག་བསམ་གྱི་འདུག་ར། བྱམས་པ་བྱེད་དགོས་རེད། བརྩེ་བ་བྱེད་དགོས་རེད་ཞུས་པ། ཡིན་ན་ཡང་ཉེ་འབྲེལ་གྱི་དཀའ་ངལ་འདུག་དཔེ་བཞག་ན་ངས་ད་རིང་ཚོང་བརྒྱབ་པ་ཡིན་ན་ད་ངས་ཀྱིས་ད་ག་འདྲའི་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་ན་ཟེར། དཔེ་བཞག་ན་རྒྱུགས་སྤྲོད་འདྲ་པོ་བཏང་བ་ཡིན་ན་ཡང་ལས་ཀ་ག་རེ་འདུག་དཔེ་བཞག་ན་ངས་ཀྱིས་ཚོང་རྒྱག་པ་འགྲོ་གི་ཡོད་ན་ཨོ་ད་ད་རིང་ཞོགས་ཀས་ང་ཁྲིམས་ཆད་འདྲ་པོ་ཅིག་རྒྱག་ན་མ་གཏོགས་ད་ད་རིང་དཀོན་མཆོག་མཁྱེན་ལབ་པ་འདྲ་པོ་ཅིག་ན་ཡང་སོ་སོ་གི་རེ་བ་བཅོལ་ས་འདྲ་པོ་ཅིག་ལྷ་ལ་མང་པོ་བརྗོད་འགྲོ་ཅིང་། དེ་ཡེ་ཤུ་འགྲོ་གི་ཡིན་ན་ཁོ་རང་གིས་ད་མི་དཀོན་མཆོག་གིས་ད་རེས་ཐུགས་རྗེ་གཟིགས་ཀྱི་རེད་ལབ། ཁ་ཆེ་འགྲོ་གི་ཡིན་ན་ཨ་ལགས་ཀྱིས་ཅིག་བྱེད་ཀྱི་རེད་ལབ་ནས་འགྲོ་ཅིང་། ད་དེ་འགྲོ་བའི་གི་གནས་སྟངས་ཀྱི་ཐོག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐབས་ལམ་ག་འདྲས་འགྲོ་མཁན་ཡོད་རེད། དེ་མ་འདི་གི་ནང་བཞིན་འདི་གི་སྟེང་ལ་ད་སྔོན་ད་ག་ལབ་དགོས་རེད། མི་གི་ད་ག་རེ་ཟེར་ན་དུས་རབས་འདྲ་མི་འདུག་མི་དང་པོ་བྱུང་བ་ནས་བཟུང་སྟེ་དང་པོ་ཆོས་ལུགས་འདི་མཉམ་དུ་བྱུང་ཡོད་མ་རེད། རྒན་ལགས་ཀྱིས་དེ་ག་རེ་ཟེར་ན་བཟང་སྤྱོད་དང་མིའི་འཚོ་བ་ལ་ཡང་ཆུ་དང་ཉ་མོ་ནང་བཞིན་རེད། ཆོས་ལུགས་དང་བཟང་སྤྱོད་ལ་ཡང་དེ་བྱ་དང་ཆུ་ནང་བཞིན་རེད། ཡིན་ན་ཡང་ད་བཟང་སྤྱོད་དང་མིའི་འཚོ་བ་དེ་ཆུ་དང་ཉ་མོ་ནང་བཞིན་རེད་དེ། ཡིན་ན་ཡང་ད་ང་ཚོ་གི་སྔོན་ལ་མི་དང་མི་བྱུང་བ་རེད་མ་གཏོགས་སྔོན་ལ་ཆོས་ལུགས་བྱུང་ཡོད་མ་རེད། ཡིན་ན་ཡང་གནས་སྟངས་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ནས་ད་ཆོས་ལུགས་ཅིག་བྱུང་བ་ཡིན་དུས་ད་དེ་དུས་ཁོ་རང་ད་བཟང་སྤྱོད་དེ་མེད་པ་རེད་རེད་ཟེར། བཟང་སྤྱོད་ཡོད་པ་ཡིན་ན་ག་རེ་བྱས་ནས་ཆོས་ལུགས་ལ་བརྟེན་དགོས་པའི་གནས་སྟངས་ཐུག་པ་རེད་ཟེར། ད་ལྟ་ཡང་ང་ཚོ་གིས་ད་ངས་ཞུ་ཡ་གི་མདོ་དོན་ག་རེ་ཟེར་ན་སྐད་ཆ་རྡོག་རྡོག་རེ་ཞུ་བ་ཡིན་ན། ཆོས་ལུགས་ལ་མ་བརྟེན་པའི་སྒོ་ནས་ང་རང་ཚོ་ཉིན་རེ་གི་བྱ་བ་སྒྲུབ་པ་ལ་སེམས་ཤུགས་དང་སྙིང་སྟོབས་དང་ལྷག་བསམ་དང་དེ་ཚོ་ང་ཚོ་ག་འདྲ་ཞིག་སྤེལ་དགོས་ཀྱི་འདུག་ཟེར་བ་ན། ག་དུས་ནས་དཀོན་མཆོག་མཁྱེན་ད་རེ་བ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་མེད་པའི་ཐོག་ནས་ག་འདྲའི་ཐབས་ལམ་ག་འདྲ་ཞིག་ཡོད་ས་རེད། དེ་ཅིག་གསུང་རོགས་གནང་ཞེས་ཞུ་ཡ་རེད། བཀའ་དྲིན་ཆེ། དང་པོ་དང་པོ་ཁྱོད་རང་གསུངས་པ་ནང་བཞིན་རེད། ཆོས་ལུགས་ཡོད་མ་རེད། སྤྱིར་བཏང་གི་ཆོས་ལུགས་ཁོ་བྱུང་རིམ་འདྲ་བོ་དེ་ཡོད་རེད། དང་པོ་མིའི་འགྲོ་བ་ཆགས། མིའི་འགྲོ་བ་ཆགས་ཚར་གྱི་ཚར་ནས་ད། དང་པོ་དེ་ལ་ཡིན་ན་ཅི། དེ་ག་ཞིག་ཤེས་རབ་གནང་ཅིག་ཤེས་རབ་ཡོད་མ་རེད། དེ་ནི་ཕ་རོལ་ཕྱིན་ད་ང་ཚོ་དེ་རིང་སེམས་ཀྱི་ཤེས་རབ་མ་ཞིག་བྱས་པ་ཡིན་ན་ཀླད་པ་ཀླད་རྒྱ་ལ་ཕར་ཕྱིན། སོ་མ་ཐང་ལ་ཏང་ཐུང་ཆགས་ནས་ཚར་ནས། དེ་ནི་ད་རིགས་མང་པོ་ཞིག་ང་ཚོ་མི་ཡི་ལག་པ་མ་ཉག་ས་སླེབས་ཡོད་རེད་པ། དེ་སླེབས་འོང་གི་ཚར་ནས་ཨ་ནི་གཞི་ནས་ཡིན་ག་ཟེར་ཞིག་ང་ཚོ་དཔེར་ན་ཆ་བཞག་ན་ནམ་མཁའ་ལ་ཡར་བལྟས་འོང་ཚར་ལ་ཉི་མ་འདྲ་པོ་ཆགས་འོང་ཚར་ལ། ལུས་ཀྱི་ཕོག་པའི་དྲོན་པོ་ཡོད་པ། དང་པོ་ལ་དེ་ཚང་མ་ཤང་དེ་ཟླ་འོད་ལེན་པ་ཡིན་ན་མང་པ་ཆགས། ཟླ་འོད་ལེན་པ་དེ་འཕྲོག་པའི་ཚང་ཡིན་ན་ཁོ་མཐོང་ཐུབ་ཡ་དེ་ཆགས་མི་དགའ་ད། ཅིག་ཉི་མ་དང་ཟླ་བ་ཟེར་བའི་སོ་ཅིག་ཐག་མི་ཟེར་རོ། རང་ཉིད་ང་ཚོ་ཅིག་ས་དང་ད་ཆུ་དང་རྡོ་དང་ད་ནི་ཅིག་རྩི་ཤིང་ནགས་ཚལ་ལ་སོགས་པའི་རིགས་རེ་བ་བྱས་པ་ཅིག་གཙོ་བོ་དེ་ག་རེ་ག་རེ་ཐོག་ནས་འགོག་ཟེར་ཟེར་ན། མིང་གིས་སྒྲུབ་མ་ཐུབ་ཡ་ཅིག་ཁྱོད་ཚོ་ལ་ཡོད་མི་སྐབས་ཅིག་གཞན་པ་ཅིག་བཅར་དགོས་ཟེར་བའི་རིགས་ཅིག་ཐོག་ནས་ཆོས་ལུགས་བྱ་རྒྱུ་རེད་པ། ད་ངས་ད་ལྟ་ཞུ་བའི་གང་ཞུ་དགོས་ཟེར་ན། ཆོས་ལུགས་ཀྱི་གཟུགས་བྱད་ཟུང་འཇུག་མ་རེད་ཟེར། ཆོས་ལུགས་ཀྱི་འགྲེལ་བཤད་རྒྱག་མཁན་གཞི་རྩའི་གི་གནས་སྟངས་ནི་མི་སོ་སོ་ལ་ལྷན་སྐྱེས་སུ་ཡོད་རེད་ཟེར། ལྷན་སྐྱེས་སུ་ཡོད་དེ་ཉིད་ཀྱི་གཟུགས་བྱད་དང་ཅིག་ཚུལ་ཁྲིམས་དང་ཨ་ནི་གི་བདེ་སྤྱོད་ཆོས་བཞི་དང་དགེ་སྒྲུབ་དགེ་སྒྲུབ་བྱ་ཆོག་བྱས་ན་ཡག་པོ་ཡོང་བ་འདི་བྱས་ན་ཡག་པོ་ཡོད་རེད་ཟེར་ཡ་དེ་རང་ཆོས་ལྷན་སྐྱེས་ཡོད་རེད་ཟེར། ཡིན་ན་ད་དེ་ངོ་སྤྲོད་བྱེད་དགོས་པ། གསལ་བཏང་དགོས་པ། ཁ་གསལ་བཏང་དགོས་པ། དེ་ཁ་གསལ་བཏང་དུས་སྐབས་ལ་ཁོ་ཆོས་ལུགས་ཟེར་བྱུང་བ། དེ་འདི་ཁོ་འབྲི་སྟངས་དེ་འདི་རེད་ཟེར་ཡ་དེ་འགྲེལ་བཤད་དེ་ཁ་གསལ་བཏང་དུས་སྐབས་ལ་ཨ་ནི་འགྲེལ་བཤད་རྒྱག་མཁན་གྱི་གདན་ས་དང་ཅིག་ཆགས་པ། ང་ཚོ་བསམ་བློ་མིའི་འགྲེལ་བཤད་ཅིག་རྒྱག་ཁྱོད་རང་ཚོ་འདི་བདེན་པ་རེད་ཤག་ཟེར་ཡོང་དུས་སྐབས་ལ་དེ་ནི་ད་ལྟ་དེ་འགྲེལ་བཤད་དེ་ཁས་ལེན་བྱེད་མཁན་གྱི་མིའི་ཚོད་ལྟ་དང་ཅིག་ཆགས། ཨ་ནི་ཡང་འགྲེལ་བཤད་གཞན་པ་ཅིག་རྒྱག་གཞན་པ་ཅིག་རྒྱག་དུས་སྐབས་ལ་ཁོ་རང་ཚོ་གིས་གསུངས་པ་དེ་བདེན་པ་རེད་ཟེར་ཡོང་དུས་སྐབས་ལ་དེ་ཡང་བདེན་པའི་དང་ཁས་ལེན་མཁན་གྱི་ཅིག་མིའི་གདན་ས་དང་ཅིག་ཆགས། པ་ཅིག་དང་ཅིག་ཆགས། རེད་བ། ད་དེ་གཉིས་ཀྱི་སོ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 ་འགན་ཁུར་དང་ད་ནི་འགྲེལ་བཤད་རྒྱག་བསྡད་པ་དེ་གཉིས་ཀྱིས་ཨ་ནི་ཅིག་དང་པོ་འཛིན་དེ་གསེར་དང་དེ་ལྕགས་གསེར་དང་བྲག་གསེར་དང་དེ་འདྲའི་བྱེད་ཡོང་དུས་སྐབས་ལ་ཆོས་ལུགས་ཀྱི་བྱུང་བ་ཡག་གི་འགྲེལ་བཤད་རྒྱག་རེད། དེ་ཟེར་ཡོང་དུས་ངས་ད་ལྟ་ཞུ་ཡ་རེད། གཟུགས་བྱད་དེ་དང་པོ་བསྐྲུན་མ་རེད། ཆོས་ལུགས་ཀྱི་གཟུགས་བྱད་དེ་ཟུང་འཇུག་མ་རེད། གཟུགས་བྱད་དེ་གཞི་རྩའི་གི་ས་བོན་དེ་ཡོད་རེད། དེ་ཆོས་ལུགས་འགྲེལ་བཤད་རྒྱག་ནས་གསལ་གཏོང་དགོས་རེད་ཟེར། ད་དེ་ལ་ད་དེ་ཅིག་དངོས་གནས་བྱས་ན་གྲུབ་མཐའ་དེ་གའི་གཟུགས་བྱད་ལ་ཕར་བལྟས་ཡོད་པ། གཞི་རྩའི་དེ་གི་ས་བོན་ལ་འགན་ཁུར་ལ་ཅིག་མེད་པ་ཡིན་ན། ཨ་ནི་ཁོ་དེའི་འགྲེལ་བཤད་རྒྱག་གི་འགན་ཁུར་ཡོང་། ཡིན་ན་ད་འགྲེལ་བཤད་རྒྱག་གི་བརྒྱུད་རིམ་བཅས་ལ། ཨ་ནི་འགྲེལ་བཤད་ལོག་པ་རྒྱག་རྒྱུ། འགྲེལ་བཤད་ཡང་དག་པ་མ་ཡིན་པ་ནོར་དེ་འདི་འདྲ་ཡོད་རེད། ཡིན་ནའི་གཞི་རྩའི་ཐོག་ནས་ས་བོན་ལ་བརྟེན་ནས་ག་སོ། གཞི་རྩ་གི་གནས་སྟངས་ལ་བརྟེན་ནས་གཅིག་ཏུ་ཡོང་རྒྱུ་རེད་ཤག་ཟེར་ཏེ་ཞུ། དེ་ནས་དེ་དང་པོ་དེ། ཅང་གཉིས་པ་དེ་རེད། གཉིས་པ་དེ་ག་སོ། ང་ཚོ་འཚོ་བའི་ཆེད་དུ། ཨ་ནི་ཅིག་ཚོང་འདྲ་པོ་ཅིག་རྒྱག་རྒྱག་དུས་ས་ནས་ལོ་འགྲོ་ཡོན་དང་ལོ་འགའ་ལ་འགྲོ་ཡིན་བྱ་བ་འགྲོ་ཡོན་དེ་སོང་སྟངས་ཡོད་རེད། ད་ངའི་བསམ་པར་ད་ང་ཡང་དྲང་པོ་བཤད་ན་ཀུ་རེ་ཀུ་རེ་ཆགས་སོང་། དཔེ་ཆ་དྲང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 ་བཟོ་ལོག་མཁན་ཆགས་འགྲོ་ཡོད། རྟོག་གེ་ངོ་ཤེས་ཟིན་འདི་གོ་བ་ར་ཅོ་མ་དེ་ཆགས་འདི་ག་གཙོ་ཆེ་བ་དེ་ ལས་ཀ་གང་ཅི་ཅིག་བྱས་པ་ཡིན་ན་སོ་སོ་གི་ལས་ཀ་དེ། ལས་ཀ་དྲང་པོ་ཅིག་ཐོག་ནས་བྱེད་དགོས་མི་ང་ཞིག་དགོས་རེད་གསུངས་པ་དང་། ལས་ཀ་དྲང་བདེན་ཅིག་ཐོག་ནས་བྱེད་དགོས་ཡ། དེ་དང་པོ་རེད་དོ། དེ་ཡིན་ཕུགས་བརྟན་པོ་ཡོད་རེད། དཔེར་ན་ཚོང་འདྲ་པོ་ཅིག་རྒྱག་པ་ཡིན་ན། ཚོང་འདྲ་པོ་རྒྱག་པ་ཡིན་ན་ཡང་ཁེ་བཟང་འདྲ་པོ་རང་རང་དགོས་རེད་པ། དགོས་ཀྱི་ཡོད་རེད་དེ་ཡིན་ན་དེ་གཞི་བཞག་ས་འདྲ་པོ་དེ། དཔེར་ན་ཅ་ལག་འདྲ་པོ་ཅིག་བཏོན་པ་ཡིན་ན་འདྲ་དཔེ་དང་མ་ཏག་ཏག་ཁོ་རང་འདུ་ཤེས་བཞག་ཡོད་པ་ནང་བཞིན་གྱི་ནི་ཅ་ལག་དང་མ་བཏོན་ཡ་དང་། ད་ཡིན་ན་ཅིག་བཟང་ཆ་ཅིག་ཡོད་རེད། དེ་ནས་ཀྱི་ཏག་ཏག་དེ་ག་རེ་ཟེར་རེད་རྗེས་མ་ག་རེ་ཟེར་རེད། ཁུར་མི་ཤེས་ཀྱི་ལྕགས་རྩི་འདྲ་པོ་ཆགས་འདྲ་པོ་མ་ཡིན་པ་དངོས་གནས་གཞི་རྩ་ག་ས་འདྲ་པོ་ག་རེ་གཏོང་དགོས་ཟེར་ན། ང་ཚོ་དྲང་བདེན་ཅིག་དང་དྲང་བདེན་གྱི་གཞི་བཞག་དེ་བྱས་ཚར་ནས་སོ་སོར་སྔོན་ཆད་བེད་སྤྱོད་བཏང་དགོས་པ། སོ་སོར་ཀླད་པ་བེད་སྤྱོད་དང་ཀླད་པ་བཀྲུས་བྱས་དེ་ནས་ཁོར་བྱ་བ་ག་འདྲ་ཞིག་བྱེད་དགོས་རེད། བྱ་བ་ག་འདྲ་ཞིག་བྱེད་རྒྱུ་ཡོད་མ་རེད། བྱ་བ་འདི་བྱས་ན་ཡག་ག་ཡོད་རེད། བྱ་བ་འདི་བྱས་ན་ཡག་ག་ཡོད་མ་རེད་ཟེར་ཡ་གི་དེ་སོ་སོའི་ངོས་ནས་སྔོན་ཆད་བེད་སྤྱོད་བཏང་པ་ཡིན་ན། ཁྱོད་ཚོ་དེ་ཐོག་འགྲོ་ཐུབ་པ་ཡིན་ན་དེ་བལྟས་པ་ཡོད་སོང་། ཁ་ཏའི་ཆོས་ལ་པ་ན་ཞིག་ཚོགས་མང་པོ་ཡོད་དེ་ཅི་ཞག་དེ་ལྟ་བུ་བརྗོད་པ་ཅི་བྱས་ན་ཁྱེད་ཚོའི་སྐར་མ་ཁ་ཤས་ཡོད་དུ་སེམས་ལ་སེམས་ཅིག་ང་ཚོ་བློ་བདེ་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། ཡིན་ན་ངས་འདི་ཏག་ཏག་བརྒྱ་ཆ་90་དེ་རོགས་པ་ཞིག་ཁུར་སོང་མི་འདུག་ངས་ཀྱང་དཔེ་མཚོན་ཞུ། དཔེ་མཚོན་ལ་ཞུས་པ་ཡིན་ན། དཔེར་ན་ང་ཚོ་བོད་ནས་ཡོང་མཁན་གྱི་ང་དང་འདྲ་བ་ཡིན་མང་པོ་ཞིག་དང་། ཁོ་ཚོ་དཔེར་ན་སྨན་ཁང་འགྲོ་གི་དུས་སྐབས་ལ་དཔེར་ན་མི་གཅིག་ང་ཚོ་གཅིག་ཚེ་སྲོག་ལ་ཐུག་བྱས་ང་ཚོ་གཤག་བཅོས་བཏང་བ་མང་པོ་བྱས་པ། མོ་རྒྱབ་ཆོག་མོ་མོ་མོ། ང་ཡང་འདི་ཐེངས་མ་ཁ་ཤས་ཤིག་གསང་བའི་རྒྱབ་ཆོག་མ་རེད་མ་མོ་ག་ཅི་རྒྱབ་པ་མོ། མོ་མོ་ཁ་ཅིག་ཏིང་སོ་སོ་ལ་སོ་སོ་ལ་མོ་ཏག་ཏག་ཡག་པོ་མ་ཁྱོད་འདི་སྐབས་དཔེར་ན་མི་དེ། སྨན་ཁང་གཅིག་གི་གཤག་བཅོས་བཏང་དགོས་རེ་བ་ཡོད་དེ་མི་གཅིག་མོ་ནང་གཤག་བཅོས་མ་ཐུབ་ཟེར་ནས་པ་སང་མི་ཤི་འདུག་ག་ད་ཁོ། ཡང་མིན་ན་ཁོ་གར་སོང་ནས་དེ་གའི་རེ་བ་མེད་དེ་གའི་ཕྱི་ནང་གཤག་བཅོས་བཏང་བ་ཡིན་དཀའ་ངལ་ཅིག་བཟོ་རོགས། དེ་ཡིན་གནད་འགག་དེ་ག་རེ་ཟེར་ན་སྨན་ཁང་གཉིས་གསུམ་ནང་སྐད་ཆ་དྲིས། སྨན་ཁང་གཅིག་ལ་ཐག་མ་ཆོད་བྱས། སྨན་ཁང་ཚད་ལྡན་གཉིས་གསུམ་སྐད་ཆ་དྲིས། གཉིས་གསུམ་སྐད་ཆ་དྲིས་ནས་ཁོ་ལ་གཤག་བཅོས་བཏང་ནས་བརྒྱ་ཆ་60་70་གི་རེ་བ་ཡོད་རེད་ཟེར་གཅིག་གཅིག་ལ་སྐད་བཤད་པ་ཐག་ཆོད་འགྲོ་དེ་བལྟས་པ་ཡོད་རེད། འདི་བྱེད་དང་མ་བྱེད་ཟེར། ངས་འདི་ང་ཚོ་ཅིག་མོ་ཀྱང་ག་འདྲ་ཆགས་པ་འདི། དེ་གས་ཀྱི་ག་ཚོད་ནས་གནད་འགག་མོ་འདྲ་ཞིག་རྒྱག་པ་འདི་ག་བླ་མ་དང་ཅིག་ཅི་བྱེད་ཡག་པོ་ཡོད་ཟེར་མི་འདི་འདྲ་ཞིག་རྒྱག་པ་འདི་ག་ལ་གནད་འགག་ཅིག་ཟེར་ཕན་པོ་ཡོད་རེད། དེ་ན་དེ་ཁྱོད་བྱེད་པ་ངས་ཅིག་ཡག་པོ་ཡོད་མ་རེད་ཟེར་བ། ཁྱོད་ཀྱི་སོ་སོའི་ཀླད་པ་བེད་སྤྱོད་བཏང་ནས་ད་ང་ཚོ་ག་ཚོད་མི་ག་ཚོད་ཀླད་པ་བེད་སྤྱོད་བཏང་ས་མ་ཉག་ག་ཚོད་ཞུ་ཡ་ཡོད་པ། ད་ལྟ་ཚོ་མཉམ་ལས་ཡོད་པ་དང་པོ་ཞིག་མཉམ་ལས་པ། རེད་བ། མི་ཚོ་མི་འདུ་ཤེས་དང་སོ་སོའི་གཟུགས་པོ་དང་འབྲེལ་བ་གང་འགྲོ་ཡོད་མེད་དེ་གི་ནི། གཉིས་སུ་ཧ་གོ་ར་མཐོང་གཉིས་ཆགས་དགོས་བ། མཐོང་གཉིས་གཅིག་ཡིན་གཅིག་མིན་དེ་ལ་སྐད་ཆ་མ་འཕྲོད་པ་བྱས། ཨ་ནི་ང་ཚོ་ངོ་མ་ཞིག་ཀྱང་འདི་ལྟ་ཚུལ་མེད། ཚང་མ་ཡག་པོ་མ་རེད་ཟེར་གི་མེད་ལ། ཚང་མ་ཡག་པོ་མ་རེད་ཟེར་གི་མ་རེད། ཡིན་ན་ཡང་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཚོང་རྒྱག་གི་ཡིན་ན་ད་རང་རེད་ཁོ་ཚོང་རྒྱག་གི་ཡག་པོ་ཡོད་ས་རེད་བསམ་ན་མོ་རྒྱག་ནས་ཐག་བཅད་གི་ཟེར་ཡག་ཚོང་རྒྱག་གི་འདུག་བ། ལས་ཀ་ག་རེ་བྱས་པ་ཡིན་ན་མོ་ཞིག་རྒྱག་ནས་ཐག་བཅད་བཞག་ཟེར་ཡག་ཚོང་རྒྱག་བ། འདི་ཡག་པོ་ཡོད་མ་རེད། གཙོ་བོ་དེ་ཁྱོད་བདེ་པོ་ཡོད་ཡ་དེ་གནད་འགག་འཕྲལ་སེལ་ཅིག་ལ་ཅིག་བློ་བདེ་པོ་འདུག་ཡིད་ཚིམ་གྱི་བདེ་བ་ཐོབ་སོང་ན་མ་གཏོགས་ཁྱོད་ཕུགས་རྒྱང་རིང་པོ་ལ་སོ་སོའི་ལས་ཀ་དེ་ཕུགས་རིང་པོ་ཡོད་ཡ་དེ་དག་ཀླད་པ་ནང་བཞིན་ཡག་ཡོད་རེད། བརྟན་པོ་བཟོ་ཡག་ཡོད་རེད། སོ་སོའི་སེམས་ངོ་མ་བསམ་ཡོད་པ་ཡག་པོ་ཞིག་བྱེད་ཐུབ་ཡ་བརྩེ་བ་ཡོད་རེད་ཟེར་ནོ། ཉི་མ་གཅིག་གཉིས་ཟེར་ན་བྱ་དེ་མེད་པ་ཞིག་བྱས་པ་ཡིན་ན་ཡག་པོ་ཡོང་གི་ཟེར་བློ་བདེ་པོ་འགྲོ་རྒྱུ་ཡོང་གི་ཡོད་རེད། ཡིན་ཡང་ཁོ་ལ་ཁོ་རང་གི་གོང་གི་ཕྱི་ནས་ར་ཁོ་སི་ཡག་པོ་ཡོད་རེད། དེ་སྤྱང་པོ་ཞིག་གསུངས་སོང་། ན་སོང་ན་ཨུ་ཚུགས་རྒྱག་ནས་ཞབས་བརྟན་མ་འགྲོ་སྙམ་ཁུར་འཇུག་གི་ཡག་ཡོད་ཟེར་དོ། མི་གནས་ཚད་སྐད་ཆ་ཁོ་ནི་ཡིན། ང་ཚོ་ག་ཟེར་ན་དཔེ་ཆ་གི་གཞུང་ལུགས་ནང་ལ་ན་ཚ་གི་རིགས་གཅིག་ཤེས་དགོས་པ། རིགས་གཅིག་ང་ཚོ་གི་ལྷག་པར་དུ་ཆུང་ན་ཚ་ལས་ཤེས་དགོས་པ། རིགས་གཅིག་འགྱུར་བའི་ཐོག་ནས་ན་ཚ་ལས་ཤེས་དགོས་པ། རེད་བ། རིགས་ཀྱི་འཇུས་རིགས་ཀྱི་ལས་ཀྱི་ན་ཚ་ལས་ཡོད་རེད། དེ་འདྲ་ལས་འོང་གི་སྐབས་ལ་དཔེར་ན་ལས་དེ་ནི་བྱེ་བྲག་གི་ཡོད་མ་རེད། འབྱུང་ཆུང་བ་ནི་སྨན་པ་ཕན་ཐོགས་ཡོད་རེད། ད་ནི་རིགས་འགའ་ཞིག་ཅིག་ཅིག་ལྷག་ཏུ་ཏུ་སྨན་པ་བྱེད་ཡ་དེ་ནི་ག་སོང་ཅིག་བྱེད་པ་དེ་ཕན་ཡོད། དེ་རིགས་ཆེ་བ་དེ་སང་ཁོ་སྨན་ཁང་དུ་ཡག་རེད། ད་ང་སང་སྨན་ཁང་དུ་ཡག་རེད། ད་དེ་རིང་གི་ངའི་ཚོགས་ཆེན་གྱི་དུས་ཚོད་དུ་ཟིན་ནས་ཟིན་ནས་ཚང་མ་ཚོ་སྐར་མ་ལྔ་ཙམ་དུ་བྱས་ནས་ཕེབས་པ་ཕུལ་བྱས་ཡོད་པ་སང་ན་དེ་ཚོགས་ཆེན་པ་ཚོ་ཡང་དེ་ཉི་མ་ལ་སྐར་མ་ལྔ་ཙམ་ཞིག་བཏགས་ཡོད། སྐར་མ་ལྔ་དེ་ཡང་ཕུལ་ད་དུས་ཡུན་དེ་དུ་ཟིན་ནས་ཟིན་པ་ཡིན། ཨ་ནི་རྒན་ལགས་གཙོ་བོ་ད་ལྟ་ཆོས་ལུགས་རང་དབང་ལྡན་པའི་བཟང་སྤྱོད་ཀྱི་ཐ་སྙད་དེ་འདྲ་ནས་ལྷག་པར་དུ་དེའི་གལ་གནད་བྱུང་རིམ་དེ་ཚོ་དང་འབྲེལ་བའི་ཐོག་ནས་ཆོས་ལུགས་རང་དབང་ལྡན་པའི་བཟང་སྤྱོད་ཀྱི་འཇིག་རྟེན་སྤྱི་ཕྱོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ག་འདྲ་ཞིག་བཏང་ཐུབ་རེད་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་བཀའ་སློབ་གསུང་བཤད་རྒྱས་ཤིང་རྒྱས་པ་གནང་བ་དེ་ལ་སྙིང་ཐག་ནས་ཐུགས་རྗེ་ཆེ་ཞུ་བ་ཞིག་དང་ལྷག་པར་དུ་ད་ལྟ་ཚོགས་བཅར་བའི་བཀའ་འདྲི་ཁག་ལ་ཡང་རྒན་རིན་པོ་ཆེ་གིས་ལམ་སྟོན་གསལ་བཤད་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་རྣམ་ཚོས་ད་ལྟ་དགོངས་ཚུལ་དང་བཀའ་མོལ་ཡོང་ཅིག་ལྷག་བསྡད་ཡོད་ཟེར། དེ་ཡིན་དུས་ད་ནི་གསོལ་ཇའི་བར་གསེང་ནས་རྒན་ལགས་ཀྱིས་གསོལ་ཇའི་བར་གསེང་ཞུ་གི་རེད། རྣམ་པ་ཚོ་ཡང་སོ་སོའི་རྒན་ལགས་ཀྱང་སྙན་སེང་ཡོང་དུ་ཞུ་ཡས་ཀྱི་གོ་སྐབས་ཕུལ་གྱི། རྣམ་པ་ཚོ་ཚང་མ་མེད་པའི་ཐོག་ནས་གོ་སྐབས་ཕུལ་གྱི་རེ་བ་ཡོད། གསོལ་ཇའི་བར་གསེང་ཡོང་གནང་རོགས། ངས་ཐག་ཚིག་གཉིས་ཞུ། དེ་ནས་ད་ལྟ་ཤེས་རིག་མང་ཚོགས་ཀྱི་བཟོ་བཅོས་ཟེར་བའི་བརྗོད་གཞི་མང་ཆེ་བ་སྔོན་མ་ལ་ཡང་ཐེངས་ཁ་ཤས་འདུག་དེ་བཞིན་དུ་བརྗོད་གཞི་འདི་ཐོག་ཡིན་ན་ཡང་ད་ང་ཚོ་ཆུ་ཚོད་ཕྱེད་ཀའི་དུས་ཚོད་ནང་ལ་སྤྱིར་བཏང་ཡག་པོ་ཞིག་ཞུ་ཐུབ་ཀྱི་འདུག་ཡིན་ན་ཡང་དམིགས་བསལ་ཐོག་ལ་དམིགས་བསལ་འདི་ཐོག་ལ་ང་ག་སོང་རེད། ཨ་ནི་དེ་འདྲའི་ཆེད་དུ་ཇུས་གཏོགས་བྱེད་ཐུབ་ཀྱི་ངེས་མེད། དཔེར་ན་ཆ་བཞག་ན་དཔེ་མཚོན་འདྲ་བོ་ཅིག་བཤད་ཁ་ཤོར་སོང་དཔེ་སྲིད་ཡ་ཡོད་རེད་ད། ང་ཚོ་ཆེད་དུ་ཇུས་གཏོགས་བྱེད་མཁན་མེད་པ་ཡིན་ཙང་ནི། ད་ལྟ་ང་རང་གི་གོང་གནད་འགག་སྐོར་སུ་འདུག་སུ་སུ་འདྲ་བ་དེ་གའི་དེ་རང་སྲིད་འདྲ་བོ་ཅིག་ནས་ཅང་སོང་ཡིག་ཐོག་ལ་ནང་ཡོད་ཡིན་སོ་རེད་མེད་པ་ཅིག་བྱས་ན་ནི་ཕན་ཐོགས་ཅུང་ཟད་ཆགས་པ་རེད་སོ་སོ་དེ་རིགས་རེ་བ་ཡོད། དེ་ནས་མཐའ་མ་ཞུས་པ་ཅིག་ད་རྣམ་པ་ཚོ་ཚང་མས་ད་རེས་འདི་གི་དུས་ཚོད་རིང་པོ་རེད་པ། ཚོགས་འདུ་ཚོགས་པའི་དུས་ཚོད། ཨ་ནི་ཚང་མས་དཔེ་ག་སོང་པའི་ཚོགས་འདུ་གི་དགོངས་དོན་ནང་བཞིན་བྱས་ནས་དོན་སྙིང་ཐོབ་པ་ཅིག་བྱུང་ཡོད་པའི་རེ་བ་དང་། དེ་ནས་སྨོན་ལམ་ཡོད། གཉིས་པ་དེ་ལ་དངོས་གནས་དྲང་གནས་ཀྱི་ས་ཆ་ཐག་རིང་པོ་ནས་རི་གཅིག་ལ་ཕེབས་ཡོང་དུས་ང་རང་ཚོ་གཟབ་གཟབ་བྱེད་དགོས་ཅིག་ག་རེ་ཡོད་རེད་ཟེར་ན། ཐག་རིང་པོ་ནས་འདི་ཅིག་བཟང་རྗེས་མ་ཕར་སོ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 ་ལུང་པ་ནང་ལ་ལོག་འགྲོ་དུས་སྐབས་ལ་ཅིག་ད་རྡོག་རྡོག་ཁྱད་ཅིག་དགོས་རེད་པ། དེ་འདྲའི་རྩ་ནས་མེད་པ་འདི་ཆགས་ཡོད་པ་དེ་འདྲ་བྱས་ན་ཧ་ཅང་གི་འདི་རེད། ཡག་པོ་ཡག་པོ་ཆགས་པ་མ་རེད། འདིའི་ཐོག་ལ་ཐུགས་སྣང་གནང་བའི་ཆེད་དང་། གཞན་པ་གཅིག་དེ་ལ་ག་རེ་ཡོད་རེད་ཟེར་ན། ད་ཉིན་ཉིན་ལ་ཕེབས་མི་དེ་དངོས་གནས་ཅིག་མང་པོ་རེད། ད་ང་ཚོ་ཅིག་ག་རེ་ཐོག་ལ་ཡིན་ན་ཡང་གནད་ཡོད་མི་སྣ་ཆགས་ཀྱི་ཤ་སྟག་རེད། དེ་བྱེད་དུས་ཙམ་གྱིས་ངའི་མཐའ་མའི་རེ་བ་དེ་སོ་སོ་གི་ད་ལྟ་དགུང་ལོ་གཞོན་པའི་ཁ་ཅིག་དེ་ལ་དུས་ཚོད་ཆུད་ཟོས་མ་གཏོང་བ་བྱས་ནས་བློ་སྦྱོང་ཐོག་ནས་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་དཔེ་ག་ཚོད་རེད། ཚོར་བ་དྲག་པོའི་ཐོག་ནས་ཞུས་པའི་དངོས་གནས་དྲང་གནས་བློ་སྦྱོང་ཐོག་ཤུགས་རྒྱག་དགོས་ཡ། ཤེས་ཡོན་ཐོག་ཤུགས་རྒྱག་དགོས་ཡ། ཨ་ནི་དེ་དང་མཉམ་དུ་སོ་སོ་ག་ཚོད་རེད། མི་བཟང་པོ་ཅིག་ཆགས་ཡ་ཡིན། ཨ་ནི་མཐའ་གཅིག་ཏུ་འབད་བརྩོན་བྱེད་དགོས་ཡ། མི་བཟང་པོ་ཆགས་ཟེར་ཡ་དེ་ཉི་མ་གཅིག་ནང་འབྲེལ་བ་ཡོད་མ་རེད། འབྲེལ་བ་ཡོད་མ་རེད། སོ་སོ་གི་ནི་ད་ནི་ཡང་ལོ་ཤུགས་གཅིག་ནས་ཤེས་རབ་ནས་སོ་སོའི་བསམ་བློ་འཁྱེར་སོ་ལས་ཀྱི་ཀུན་སྤྱོད་དེ་འདྲའི་ཐོག་ནས་རིམ་པས་རིམ་པས་འགྱུར་བ་དང་ཡང་འགྲོ་དགོས་ཞེས་མ་གཏོགས་ཟེར་གི་ཁོ་ཐོབ་ཐག་ལ་ནི་མི་ངན་པ་ཅིག་ཨ་ནི་ཞག་པོ་གཅིག་གཉིས་ཀྱི་ལས་ཡང་ལངས་བཟང་པོ་ཆགས་པ་དེ་ཡོད་མ་རེད། ཡིན་མིན་འདི་ཙམ་གྱི་དངོས་གནས་མགོ་མ་གཉིས་ཤིག་ཏུ་གཅིག་ཏུ་ཤེས་ཡོན་ཐོག་ཤུགས་རྒྱག་དགོས་གཅིག་དང་། གཞན་པ་གཅིག་གི་དངོས་གནས་གཅིག་ག་ཚོད་རེད། མི་ཀུན་སྤྱོད་ཡག་པོ་ཞིག་བཟང་པོ་ཞིག་བྱེད་དགོས། མཐའ་མའི་རེ་བ་ཡོད་ཅིག་ཚང་མ་ཐུགས་རྗེ་ཆེ་ཞུ། རྣམ་པ་ཐུགས་རྗེ་ཆེ། ང་ཚོ་ལོ་13པའི་བོད་རིགས་མཐོ་སློབ་ཀྱི་གོ་སྒྲིག་ཚོགས་ཆུང་གི་ངོས་ནས་རྒྱལ་ཡོངས་ཆེད་ལ་ཐོག་མའི་ལས་འགུལ་ཞུ་རྒྱུ་ཞུ་ཐུབ་ཡིན་ལ།